ཤག་ཚོགས་འདུ་ཁང་རེད། སོག་པོ་དང་ལ་ མགྱོགས་ཡིད་ལོ་ཤེས་རྣམ་རིག་ཤིང་རྟའི་ཆོས་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་ཉིད་འདི་དོན་ཉིད་རྟོགས་གསེར་མཚོ། ཆེད་དུ་རྣམ་རིག་གྲུབ་མཐའ་གསལ་བྱེད་པ། ཀུན་མཁྱེན་གཉིས་པ་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡི། དོན་གཅིག་ཚད་མེད་མཁའ་ཁྱབ་ལེགས་ཤིང་། རྣམ་དཔྱོད་བློ་མིག་འབྱེད་མཛད་ཚད་མ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས། བློ་གསལ་ཟབ་རྒྱས་ལམ་རིགས་ལམ་ནས། གཉིས་ལྡན་རྨད་བྱུང་ཆོས་ཚིག་འདོམས་མཁས། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན། ཡོད་མེད་མཐའ་བྲལ་དབུ་མའི་ཟེར་ཅན། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ། ཡུམ་དོན་ཆེན་ལ་རྒྱལ་བའི་ལུང་བསྟན་དང་། མི་ཕམ་མགོན་པོའི་མན་ངག་ཇི་བཞིན། ཡུམ་གསུམ་ཤེས་བྱའི་གཞུང་མཆོག་གསལ་མཛད། སློབ་དཔོན་སེང་གེ་བཟང་པོར་གསོལ་བ། འདུལ་བ་འབུམ་སྡེ་དགོངས་དོན་ལས་བདུན། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར། མ་ནོར་ལེགས་འདོམས་དོན་གྱི་མཆོག་གྱུར། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། ལ་སོགས་ཡོན་ཏན་ནོར་བུའི་མཛོད་ལ། འདོད་ཆེན་དྲི་མེད་རིན་དུ་སྤེལ་བའི། རྒྱ་ཆེན་གཞུང་དོན་ལེགས་བྲིས་བདུད་རྩི། ཤཱཀྱ་འོད་ཀྱི་ཞབས་ལ་ཕྱག་འཚལ། ཐོས་བསམ་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་ལེགས་མཛད། གངས་ལྗོངས་ཐུབ་བསྟན་སྤེལ་བའི་རིན་པོ་ཆེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་དག་འཛམ་གླིང་རྒྱན་གྱུར་མཁྱེན་པའི། ངོ་མཚར་ལེགས་བཤད་འབྱུང་གནས་ཇོ་ནང་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ཞི་བའི་གནས་ཚུལ་དེ་ཉིད་སྟོན་ཞིང་། བདེན་བཞིའི་གོ་བ་མཇུག་ཏུ་ཤེས་ཤིང་། ཚད་མས་དྲངས་པའི་སྐྱབས་སུ་བསྟེན་པས། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། དོན་དུ་ངེས་ཤེས་ཐར་པ་དོན་གཉེར། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད། ཕྱོགས་མཐར་གཏུགས་པའི་སྙིང་རྗེ་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་ལ་སོགས་བདེན་པའི་དོན། ལེགས་རྟོགས་ཤེས་དང་གྲུབ་པའི་ལུང་རྟོགས། འཛིན་ཞེན་བོད་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། དུས་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་དོན་དུ་ལོ་ཚོགས་ཡོངས་སྤངས། དམ་པའི་དགེ་སྒྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར། དེ་དོན་མདོ་སྔགས་ཡོངས་རྫོགས་ས་ལམ། དེ་ཉིད་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར། རྣམ་དཀར་ཅི་བསགས་འགྲོ་བའི་དོན་དུ་ཤོག། དེ་རིང་འདི་ག་གདན་ས་ཆེན་པོ་ དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་ལོ་ངོ་600་འཁོར་བའི་རྗེས་དྲན་མཛད་སྒོ་དང་། འཇམ་མགོན་རྒྱལ་བའི་ཐུགས་སྲས་རྒྱལ་ཚབ་དར་མ་རིན་ཆེན་མཆོག་དགའ་ལྡན་གསེར་ཁྲིར་ཕེབས་ནས་ལོ་ངོ་600་འཁོར་བ། རང་ཅག་བོད་མི་རྣམས་ཀྱི་ལྷ་སྐལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་ལྡན་སྨོན་ལམ་ཆེན་མོར་གདན་ས་གསུམ་གྱི་མཁས་མང་དགུ་ཚིགས་སྐར་ཚོགས་མངོན་པར་བཀྲ་བའི་དབུས་སུ་དགེ་བཤེས་ལྷ་རམས་པའི་མཚན་རྟགས་འབུལ་བཞེས་མཛད་དེ་ལོ་ངོ་60་ཧྲིལ་པོ་འཁོར་བའི་དྲུག་ལྡན་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་ཞུ་སླད། དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་གོ་སྒྲིག་འོག་བློ་གསལ་གླིང་གཙུག་ལག་ཁང་དུ་དབུ་མ་བཞི་བརྒྱ་པའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེ་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོ་བཅུའི་འདབ་མ་སྙིང་གར་བཏུད་དེ་གུས་ཕྱག་གྲངས་མེད་དང་བཅས་འཚམས་འདྲི་ཞུ་རྒྱུ། དེ་བཞིན་སྐྱབས་རྗེ་དགའ་ལྡན་ཁྲི་གདན་ཟུར་རྣམ་པ་གཉིས་མཆོག་དང་། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་གཉིས། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དཔལ་ལྡན་འབྲས་སྤུངས་ཁྲི་པ་མཆོག་དཔལ་ལྡན་བློ་གླིང་མཁན་རིན་པོ་ཆེ་དབུས་པའི་མཁན་ལས་ཟུར་རྣམ་པ། རྒྱལ་སྲས་བླ་སྤྲུལ་རྣམ་པ། སྐྱབས་གནས་དགེ་འདུན་པ་རྣམ་པ། སྐུ་མགྲོན་རྣམ་པ་བཅས་ལྷན་རྒྱས་ལ་འཚམས་འདྲི་ཞུ་རྒྱུ་ཡིན། Today, at this great conference on Acharya Aryadeva's 400 Verses Treatise, marking the triple commemorations of the 600th anniversary of Lama Je Tsongkhapa's Parinirvana, the 600th anniversary of Je Tsongkhapa's closest disciple, Gyaltsab Darma Rinchen's enthronement as the Ganden Tripa, and the 660th commemoration of His Holiness the 14th Dalai Lama's conferment of the prestigious Geshe Lharampa degree at the convocation among the learned scholars of the three universities at the Lhasa Great Moenlam Festival. I, on behalf of Drepung Loseling Ling Monastery, have the honor and privilege to pay homage and greetings to His Holiness the 14th Dalai Lama. I also convey greetings to His Eminence the Ganden Tri Rinpoche and Trizur Rinpoche, His Eminence the Sharpa Choje and Jangzi Choje Rinpoches, His Eminence Ling Choktrul Rinpoche, His Eminence Drepung Tripa Rinpoche, the Venerable Abbot of Drepung Loseling Monastery, abbots and ex-abbots, tulkus, esteemed guests, the Sangha and ladies and gentlemen who have gathered here today for this great occasion. དྲུག་པའི་མཛད་རིམ་ཁག་སྔ་དྲོ་ཆུ་ཚོད་9་པ་ནས་10་དང་ཕྱེད་ཀའི་བར། The following is the morning session program from 9 a.m. to 10:30 a.m. མཛད་རིམ་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་མ་བཞི་བརྒྱ་པའི་བགྲོ་གླེང་ཚོགས་མགོན་དུ་གདན་འདྲེན་ཞུ་རྒྱུ། Ceremonial reception of His Holiness the Dalai Lama. མཛད་རིམ་གཉིས་པ། དབུ་མཛད་ཆེན་མོ་དགེ་བཤེས་གཙུག་ལག་རྒྱ་མཚོ་མཆོག་ནས་པཎ་གྲུབ་བཅུ་བདུན་གྱི་གསོལ་འདེབས་དབུ་བསྐུལ་གནང་རྒྱུ། Offering of prayers to the 17 great pundits of Nalanda, led by དགེ་བཤེས་གཙུག་ལག་རྒྱ་མཚོ, the chant master of Drepung Loseling Monastery. མཛད་རིམ་དང་པོ་གཉིས་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་བགྲོ་གླེང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། Now I'd like to invite Geshe Lobsang Samten, the abbot of Drepung Loseling Monastery, to give the brief introduction speech. Thank you. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་རྟེན་འབྲེལ་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། དེ་རིང་ཕྱི་ལོ་2019་ཕྱི་ཟླ་12པའི་ཚེས་17། འདི་ག་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཟུགས་སྐུའི་བཀོད་པ་གཞན་དོན་དུ་གཤེགས་ཚུལ་བསྟན་ནས་ལོ་ངོ་600་འཁོར་བ་དང་། འཇམ་མགོན་རྒྱལ་བའི་ཐུགས་སྲས་རྒྱལ་སྲས་དར་མ་རིན་ཆེན་མཆོག་དགའ་ལྡན་གསེར་ཁྲིར་ཕེབས་ནས་ལོ་ངོ་600་འཁོར་བ། རང་ཅག་རྣམས་ལ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ། བསིལ་ལྡན་ཁ་བ་རི་པའི་མེ་ཏོག་གང་ལ་བབས་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་དབང་ཕྱུག་གསུམ་ལྡན་ངུར་སྨྲིག་གར་གྱིས་རྣམ་པར་རོལ་བ། དོན་གྱི་སླད་དུ་མཚན་ནས་སྨོས་ན། བདག་སོགས་རྣམས་ཀྱིས་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་ལྷ་ལྡན་སྨོན་ལམ་ཆེན་མོར། གདན་གསུམ་མཁས་མང་འདུས་པ་རྒྱ་མཚོའི་དབུས་སུ། དགེ་བཤེས་ལྷ་རམས་པའི་རྨད་བྱུང་མཚན་གནས་བཞེས་ཏེ། ལོ་ངོ་60་འཁོར་བའི་དུས་དྲན་གསུམ་ལྷན་དུ་སྲུང་བརྩི་ཞུ་བའི་དབུ་མ་བཞི་བརྒྱ་པའི་བགྲོ་གླེང་འདིར། ཐུགས་དགྱེས་བརྩེ་ཆེན་པོས་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པའི་འཇིག་རྟེན་ཞི་བདེའི་དེད་དཔོན། རང་ཅག་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དང་ཐོག་གུས་པས་མགོན་པོ་གང་ཉིད་སྐུ་ངལ་འཛེམས་མེད་ཐོག་དེ་རིང་འདི་གར་བགྲོ་གླེང་འདིར་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ལ་དགའ་བ་བརྗོད་ལས་འདས་པའི་སེམས་ཚོར་གྱི་ངང་ནས་ལག་གཉིས་ཐལ་མོ་སྦྱར་ནས། དད་ལྡན་སེར་སྐྱ་ཡོངས་དང་ལྷག་པར་དུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱི་ཚབ་ཞུས་ནས། ཐུགས་རྗེ་བཀའ་དྲིན་དུ་བླ་མེད་དུ་ཆེ་ཆེ་ཆེ་ཞུ་རྒྱུ་དང་། གཞན་ཡང་དེ་རིང་འདི་གར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། གདན་ས་ཁག་གི་མཁན་ལས་ཟུར་རྣམ་པ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གིས་དབུས་པའི་རྒྱལ་སྲས་བླ་སྤྲུལ་ཁག་རྣམ་པ། བཀའ་དྲིན་ཅན་གྱི་གནས་བརྟན་བགྲེས་སོང་རྣམ་པ། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་འདུས་ཚོགས་དམངས་དང་བཅས་པ། ད་རིང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་རྣམ་པ། མདོར་ན་བགྲོ་གླེང་འདིར་ཕེབས་པའི་དད་ལྡན་སེར་སྐྱ་ཕོ་མོ་ཡོངས་ལ་མཛའ་བརྩེ་ཆེན་པོས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གུས་པས་དེ་རིང་གི་བགྲོ་གླེང་འདིར་ངོ་སྤྲོད་མདོར་བསྡུས་ཙམ་ཞུས་ཡོད། དེ་ཡང་འདི་ལོ་ནི་ཚངས་པའི་དགོངས་པ་མངའ་གསོལ་ལྟར། རྒྱལ་སྤྱིའི་ཙོང་ཁ་པའི་ལོ་ཞེས། ལོ་འདི་ཡི་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་སྣ་མང་ཞིག་ས་གནས་གང་སར་མ་བསྐུལ་དང་དུ་བླངས་ནས་གནང་མུས་ལྟར། དེ་རིང་འདི་གར་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་རབ་འབྱམས་གཞུང་ལུགས་སྐོར་ལ་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ། མདོར་ན་རྗེ་བླ་མ་རང་ཉིད་ཀྱིས་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཞེས་ཇི་སྐད་གསུངས་པ་ལྟར། ཉམས་བཞེས་བླ་ན་མེད་པའི་རྒྱལ་བ་ཤཱཀྱ་ཐུབ་པའི་གསུང་ལས་སྐད་ཅིག་ཀྱང་གཡོ་བ་མེད་པ་ཁྱད་པར་དུ་འཕགས་པའི་ལྟ་སྒོམ་སྤྱོད་གསུམ་གྱི་མཛད་བཟང་རྟེན་འབྲེལ་གསོས་སུ་སྨིན་པར་མཛད་ནས། མཐར་བར་དོ་ལོངས་སྤྱོད་ཡོངས་སུ་རྫོགས་པའི་སྒྱུ་མའི་སྐུ་བརྙེས་པར་མཛད་དེ། བགྲང་བྱ་600་འཁོར་བའི་རྗེས་དྲན་གྱི་ལོ་དུས་ཁྱད་པར་ཅན་ཞིག་ཡིན་ལ། དེ་བཞིན་དུ། འཇམ་མགོན་རྒྱལ་བའི་ཐུགས་སྲས་རྒྱལ་ཚབ་དར་མ་རིན་ཆེན་མཆོག་གིས་རྗེ་བླ་མའི་རྣམ་ཐར་བདག་གིར་བཞེས་ནས། ལུང་རྟོགས་ཀྱི་བསྟན་པའི་རྒྱལ་མཚན་མཐོན་པོར་བསྒྲེངས་ཏེ། མཁས་གྲུབ་དབུ་མར་བརྙེས་ཤིང་འཇམ་མགོན་བླ་མའི་རིང་ལུགས་ཀྱི་དྲི་མ་མེད་པར་འཛིན་ཅིང་སྤེལ་བ་ལ་འགྲན་པའི་མཐའ་དང་བྲལ་བ། རྒྱལ་བའི་བསྟན་པ་ལ་མཛད་རྗེས་རྨད་དུ་བྱུང་བ་འཇོག་གནང་མཛད་པར་བརྟེན། རྗེ་བླ་མ་རང་ཉིད་ཀྱི་དགོངས་པ་གཞན་དོན་དུ་གཤེགས་ཁར། དབུ་པཎ་སོགས་གནང་སྟེ། རྒྱལ་ཚབ་ཏུ་དོན་གྱིས་བསྐོ་བར་མཛད་པ་བཞིན། མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པའི་རྗེ་ཡི་དངོས་སློབ་གཞན་ཐམས་ཅད་ཀྱིས་མགྲིན་གཅིག་ཏུ་གསོལ་བ་བཏབ་སྟེ། འཇམ་མགོན་བླ་མའི་རྒྱལ་ཚབ་ཏུ་མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་ནས་བགྲང་བྱ་600་འཁོར་བ་དང་། ཆུང་གཞོན་ནུའི་ཉིན་ནས་སྐྱེ་བོ་ཕལ་པའི་སྤྱོད་པ་ལས་རིང་དུ་འདས་ཏེ། གངས་ཅན་བོད་ཀྱི་བསྟན་སྲིད་ཧ་ཅང་ཉག་ཕྲ་ཆེ་བའི་དུས་སྐབས་འདིར་ཞུམ་པ་མེད་པའི་ཐུགས་སྟོབས་དང་ལྷག་ཏུ་བསྐྱེད་དེ། ལུགས་གཉིས་ཀྱི་མཛད་འགན་ལྗིད་པོ་བདེ་བར་བཞེས་པའི་བཀའ་དྲིན་བསྐྱངས་པ་ནས་བཟུང་ད་བར་བོད་འབངས་ཡོངས་ལ་ཆོས་སྲིད་གང་གི་ཐད་ནས་གང་ལས་ཀྱང་ལྷག་པར་བཀའ་དྲིན་བརྗོད་པར་དཀའ་བའི་སེམས་དཔའ་ཆེན་པོ། བྱམས་པ་དང་སྙིང་རྗེའི་བདག་ཉིད། ནང་ཆོས་ཀྱི་སྙིང་པོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་སུ་སྡོམ་ཚིག་གིས་བཀོད་ནས་ཉིད་ཀྱི་ཐུགས་ཉམས་སུ་བཞེས་ཤིང་ཐུགས་བརྩེ་བས་གཞན་ལས་སྨྲ་བ་ལ་ཐོགས་པ་མི་མངའ་བ། གཞིས་བྱེས་གཉིས་ཀྱི་འཕྲལ་ཕུགས་ཀྱི་བདེ་སྡུག་ལ་གཞིགས་ཏེ་ བཙན་བྱོལ་དུ་བོད་མིའི་གཞིས་སྒར་ལོགས་སུ་བཏོན་གནང་མཛད་ཅིང་། སྒྲིག་འཛུགས་སྲ་བརྟན་བསྐྲུན་པར་མཛད་ནས་སློབ་གྲྭ་དང་དགོན་སྡེ་གསར་དུ་བསྒྱུར་གནང་མཛད་པ་མ་ཟད། འཚེ་བ་མེད་པའི་འཐབ་རྩོད་ཀྱི་ངང་ལས་གཉིས་སྨན་དབུ་མའི་ལམ་གྱི་སྲོལ་བཟང་བཏོད་ཅིང་། ཡང་དག་དམངས་གཙོའི་ལམ་གྱི་ལམ་སྲོལ་གཙོ་བོར་མཛད་པའི་མཛད་པ་བླ་ན་མེད་པ་དབུ་ཁྲིད་དང་། འཇིག་རྟེན་ཞི་བའི་དེད་དཔོན་ཆེན་པོ། ནང་ཚན་ཟུང་འབྲེལ་གྱི་ལམ་ནས་ཤེས་ནས་དད་པ་བརྟན་པོ་ཚུགས་པར་མཛད་པ་བཀུར་བར་མཛད་ཅིང་། ཆོས་ལུགས་ལ་མ་བརྟེན་པར་བཟང་སྤྱོད་ཀྱི་ལམ་སྟོན་བཟང་པོས་འཛམ་གླིང་ཡུལ་གྲུ་ཀུན་ལ་ཕན་བདེའི་རྩ་བ་འཛུགས་པར་མཛད་པ་པོ། ཀུན་གྱིས་གུས་ཤིང་བཀུར་བའི་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ། དེང་འདིར་རླབས་ཆེན་གྱི་མཛད་ཁུར་བཞི་ཡི་རྟེན་འབྲེལ་མཛད་པ་སྐྱོང་བ་ལ་སྐུ་ངལ་འཛེམ་པ་མེད་པ་མི་མངའ་བ། རང་ཅག་བོད་འབངས་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་དུ་གྱུར་པ། འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཆོས་སྲིད་ཀྱི་མཛད་འབྲེལ་ཇི་ལྟར་ཆེ་ཡང་། གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་བ་ལ་སྐད་ཅིག་ཀྱང་འཐུས་ཤོར་མེད་པར་མཛད་པའི་འབྲས་རྟགས་སུ། ལྷ་ལྡན་སྨོན་ལམ་ཆེན་མོར་བསྟན་སྲུང་མཁས་མང་འདུས་པ་རྒྱ་མཚོའི་དབུས་སུ་དགེ་བཤེས་ལྷ་རམས་པའི་དམ་འཇོག་ལེགས་པར་གནང་སྟེ་སྙན་པའི་གྲགས་པ་ཁྱབ་པར་མཛད་ནས་ལོ་ངོ་60་འཁོར་བའི་བཀའ་དྲིན་རྗེས་དྲན། དུས་ཚིགས་ཆེན་པོ་གསུམ་འཛོམས་པའི་སྲུང་བརྩི་སོན་པའི་སླད་དུ། ལོ་འདིར་གྲྭ་ཚང་འདི་ཉིད་ཀྱིས་རྗེ་བླ་མའི་ལེགས་བཤད་ཆེན་པོ་ལྔ་ཡི་ནང་ཚན། དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་རྒྱས་པ་ཞིག་དང་། ཕར་ཕྱིན་དོགས་གཅོད་ཉི་མ་གཉིས། དབུ་མ་དོགས་གཅོད་ཉི་མ་གཉིས། མཛོད་དོགས་གཅོད་ཉི་མ་གཉིས། འདུལ་བ་དོགས་གཅོད་ཉི་མ་གཉིས། གསང་སྔགས་ཀྱི་བགྲོ་གླེང་གཅིག་དང་། གསང་སྔགས་ཀྱི་དོགས་གཅོད་ཉིན་གཅིག་རྣམ་འགྲེལ་གྱི་དོགས་གཅོད་ཉིན་གཉིས། ཕར་ཕྱིན་ཚེམ་བུའི་དམ་བཅའ་གཅིག་དང་། དབུ་མ་ཚེམ་བུའི་དམ་བཅའ་གཅིག་རིམ་པར་འཚོགས་ཤིང་། མི་རིང་བར་རྣམ་འགྲེལ་ཚེམ་བུའི་དམ་བཅའ་ཀྱང་འཚོགས་འཆར་ལགས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོས་དུས་ནས་དུས་སུ་ཐུགས་བརྩེ་ཡི་ལམ་སྟོན་ཕེབས་དོན་ལྟར། གདན་ས་དང་བཤད་གྲྭ་གང་དུ་རིས་མེད་ཀྱི་གཞུང་ལ་སྦྱོང་གལ་ཆེ་བ་དང་། སྒོས་སུ་རྒྱ་གར་པཎ་གྲུབ་རྣམས་ཀྱི་གཞུང་རང་གི་ཐོག་ལ་གཟིགས་རྟོག་མཛད་གལ་ཆེ་བའི་བཀའ་སློབ་ལམ་སྟོན་ཡང་ཕེབས་པ་ལྟར། སྔ་རྗེས་སུ་གྲྭ་ཚང་འདི་ཉིད་ཀྱིས་རྒྱུད་བླ་མ་དང་མདོ་སྡེ་རྒྱན་གྱི་དམིགས་བསལ་གྱི་བགྲོ་གླེང་ཆེན་པོ་གཉིས་འཚོགས་ཤིང་། ད་ལྟའི་ཡང་སློབ་གཉེར་བ་རང་གི་ཁོངས་ནས་དབུ་མ་བཞི་བརྒྱ་པའི་བགྲོ་གླེང་འདི་ཉིད་མཛད་འཆར་ཞུས་པ་ཡིན། གཅིག་ནས་གོང་ཞུས་ཀྱི་བཀའ་དྲིན་རྗེས་དྲན་གྱི་དུས་ཚིགས་ཆེན་པོ་གསུམ་གྱི་སྲུང་བརྩི་ཡི་མཚོན་དོན་ཙམ་མ་ཟད། གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་བརྩེ་ཡི་ལམ་སྟོན་ཆ་ཤས་བཀའ་བཞིན་སྒྲུབ་པའི་མཆོད་པའི་གཉེར་ཐུབ་པ་ཞིག་བྱུང་ན་སྙམ་པའི་ལྷག་བསམ་དང་རེ་འདུན་གྱིས་བསྐུལ་ཏེ་གོ་སྒྲིག་ཞུས་པ་ཞིག་ཡིན། བསམ་ཡུལ་ལས་འདས་པར་བགྲོ་གླེང་འདིར་༸གོང་ས་མཆོག་སྐུ་དངོས་སུ་ཚོགས་མགོན་དུ་ཆིབས་བསྒྱུར་སྐལ་བཟང་བྱུང་བ་ནི། མགོན་པོ་གང་ཉིད་ཀྱི་ཐུགས་བརྩེ་བཀའ་དྲིན་ཉག་གཅིག་སེམས་ཤིང་གུས་ཕྱག་བློ་གསལ་གླིང་གི་མཁན་བླ་འདུས་མང་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སླར་ཡང་མགོན་པོ་གང་ཉིད་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་དོན། འདི་ལྟར་བགྱིས་པའི་བསོད་ནམས་ཀྱི་ཕུང་པོ་ཅི་མཆིས་པ་ཐམས་ཅད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་རླབས་ཆེན་གྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཅིང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་འཆར་ཏེ། གྲུ་འཛིན་གཉིས་པའི་མདུན་ཐང་དུ་མི་འཇིགས་སེང་གེའི་ཁྲི་ལ་ཞལ་མཇལ་གསུང་ཐོས་ཡོང་བའི་རྒྱུ་རུ་བསྔོ་བ་དང་། བདག་ཅག་གཞིས་བྱེས་བོད་འབངས་ཡོངས་མགོན་པོ་གང་ཉིད་ཀྱི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པར་ཐུགས་བརྩེ་ཆེན་པོས་རྗེས་སུ་འཛིན་པ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། མཛད་རིམ་བཞི་པ། འབྲས་བློ་གླིང་དགེ་བཤེས་ཡེ་ཤེས་ཐབས་མཁས་མཆོག་ནས་བགྲོ་གླེང་གཙོ་སྐྱོང་མཛད་རྒྱུ། Now I'd like to invite དགེ་བཤེས་ཡེ་ཤེས་ཐབས་མཁས་to request to act as the moderator of the conference. འགྲོ་བ་ཀུན་གྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྐུ་གསུམ་གུས་པ་ཆེན་པོས་གུས་ཕྱག་ཞུ་བ་དང་ཆབས་ཅིག་དེ་རིང་གི་གཟིགས་རྒྱབ་པའི་བགྲོ་གླེང་དངོས་གཞི་དེ་དབུ་འཛུགས་ཡིན། དེ་འདི་ལ་ཡང་གསུང་བཤད་གནང་མཁན་དགེ་བཤེས་རྣམ་པ་བཞི་ཡོད་རེད། འགྲིག་འདུག་གཅིག་པ་མ་རེད། མ་འགྲིག་པ། དེ་ནས་གསུང་བཤད་གནང་ཡས་དུས་ཚོད་དེ་ལ་ཡང་སྐར་མ་15་15་འདུག་གསུང་བཤད་གནང་ཡས་དེ་ལ་ཡང་དུས་ཚོད་སྐར་མ་10་བྱས། ཨ་ནི་དེའི་དྲི་བ་དྲིས་ལན་དེ་ལ་ཡང་སྐར་མ་5་བྱས། འོ་དེའི་ནང་ལ་ཡང་གསུང་བཤད་གནང་གྲུབ་པ་དགོས་ཀྱི་འདུག་ཨ་ནི་གསུང་བཤད་གནང་ཡས་ཀྱི་གསུང་བཤད་དེ་རྩོམ་ཤོག་རིང་པོ་ཡོད་ན་སྐར་མ་10འི་ནང་རྫོགས་དགོས་དུས་ཆ་ཚང་གནང་མ་ཐུབ་ན་གནད་འགག་ཆེ་ཆེ་དེ་གསུང་བཤད་གནང་གི་གནང་གི་གནང་ན། ཡང་མེད་ན་གསུང་བཤད་ཁོ་རང་སྒྲོག་སྦྱང་གནང་མ་དགོས་པ་བྱས། ཨ་ནི་དོན་དག་དེ་རྡོག་རྡོག་བྱས་ཚུར་གསུངས་ནས་གང་ལྟར་སྐར་མ་10འི་ནང་ཁུལ་ཡག་ཚུར་གསུང་བཤད་གནང་ཡ་དེ་རྫོགས་པ་ཅིག་དང་། ཨ་ནི་དྲི་བ་གནང་མཁན་ཚོ་གི་དྲི་བ་དེ་གསལ་པོ་ཅིག་དོགས་འདྲི་པོ་ཅིག་གནང་རོགས་གནང་། དྲི་བ་གཅིག་གནང་ཚར་ནས་ལྗགས་ལན་གནང་མཁན་གྱིས་ལྗགས་ལན་ལན་གཅིག་གནང་གི་རེད། དེ་གནང་ཚར་སོང་ན་ད་གས་འགྲིག་པ་བྱས་མ་གཏོགས་ཡང་དེ་ལ་ཡང་བསྐྱར་དྲི་བ་ཞུས་བྱས་ན་ཨ་ནི་ཡང་དུས་ཚོད་རིང་པོ་ཞེ་པོ་ཞིག་འགོར་བྱས་དེ་ཡོང་ཡ་ཡོད་མ་རེད། ད་ག་ཆ་བཞག་ཅིག་དེ་གནང་རོགས་གནང་། འོ་དེ་ཡིན་དུས་གསུང་བཤད་དང་པོ་གནང་མཁན་དེ་འདི་རེད་ཤག་ལྷ་རམས་པ་གཉིས་པ་ཚེ་རིང་དོན་གྲུབ་ལགས་རེད་ཤག་བཞི་བརྒྱ་པའི་རབ་བྱེད་དང་པོའི་སྐོར་ལ་ཡང་གསུང་བཤད་གནང་གི་རེད། གསུང་བཤད་དབུ་འཛུགས་གནང་རོགས་གནང་། བགྲོ་གླེང་འདིའི་ཚོགས་མགོན་དུ་ཕེབས་པའི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། རང་ཅག་བོད་མི་རྣམས་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་གྲངས་མེད་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་སྡེ་ཟུར་རྣམ་པ་གཉིས་དང་མཚུངས་མེད་ཀྱི་ཤར་ཕྱོགས་ཆོས་ཀྱི་རྣམ་པ་གཉིས། གཞན་ཡང་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་གླིང་རིན་པོ་ཆེ་གཙོས་བྱས་པའི་རྒྱལ་སྤྱིའི་བླ་སྤྲུལ་ཁག་བཀའ་རམས་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་གཞན་ཡང་ཆོས་གྲོགས་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ངས་རྩོམ་ཤོག་ཏུ་སྒྲོག་སྦྱང་བྱེད་ཆོག་པའི་གནང་བ་ཡོད་པ་ཞུས། ད་ནི་ངེད་ཀྱི་རྩོམ་ཤོག་ཏུ་དུས་སུ་སྒྲོག་སྦྱང་མ་བྱས་པའི་སྔོན་ལ་གསལ་བཤད་འདྲ་དུས་སུ་བྱས་ན་བསམས་སོང་། ད་ནི་ང་བཞི་བརྒྱ་པའི་གི་ལེའུ་དང་པོ་གི་རྩོམ་ཤོག་དེ་སྒྲོག་ཡིན། དེ་ལ་ཡང་ད་ང་རང་འདྲ་བོ་བཤད་ན་ཨ་ནི་སྦྱངས་པའི་ཡོན་ཏན་དང་སྐྱེས་སྟོབས་ཀྱི་ཤེས་རབ་གང་ཡང་ཡོད་མ་རེད། ཡིན་ནའང་སྐྱབས་རྗེ་མཁན་རིན་པོ་ཆེ་གིས་ནི་རྩོམ་ཤོག་འབྲི་དགོས་རེད་ཟེར་ནས་བཀའ་ཕབ་པ་ཞིག་བཀའ་མ་བསྡུ་བའི་ཚུལ་དུ་ལ་ནི་མདོར་བསྡུས་འདྲ་བོ་ཅིག་འབྲི་ཁ་བྱས་ཡིན། ཡིན་ནའང་ད་དེའི་ནང་ལ་ནོར་བ་དང་འཁྲུལ་བ་འདྲ་བོ་ཅིག་ང་རང་བཤད་ཉེས་བྱས་འདྲ་བོ་མང་པོ་ཡོད་པ་ཡིན་ཙང་ཨ་ནི། ཆོས་གྲོགས་ཚང་མ་ལ་ཨ་ནི་ལགས་སོ། ད་ལྟ་ངས་འདི་བཞི་བརྒྱ་པའི་ཨ་ནི་རྩོམ་ཤོག་དེ་ཡང་ཨ་ནི་ང་རང་རང་འབྲི་ཐུབ་པ་ཞིག་ད་ཡོད་མ་རེད་དེ། ཡིན་ན་ཡང་སྐྱབས་རྗེ་མཁན་རིན་པོ་ཆེ་གིས་ནི་རྩོམ་ཤོག་འབྲི་དགོས་རེད་གསུངས་པ་ནང་བཞིན་གི་ང་རང་འདྲ་ཡིན་ན་བཀའ་མ་བསྡུ་བའི་ཚུལ་དུ་འབྲི་ཁ་བྱས་ཡ་ཡིན། ཡིན་ན་ཡང་ད་ང་གི་འདི་གི་རྩོམ་ཤོག་དེ་ནང་ལ་ཨ་ནི་ནོར་བ་དང་འཁྲུལ་བ་འདྲ་བོ་དང་ཨ་ནི་འབྲི་ཉེས་བྱས་ཡ་ཨ་ནི་ཡི་གེ་དག་ཆ་མེད་པ་དེ་ནི་གི་ཆ་ནས་ནོར་བ་འཁྲུལ་བ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཚང་མ་ལ་དང་པོ་ནས་དགོངས་སེལ་བྱ་ཡ་ཡིན་ཟེར་ཡ་ཡིན། ད་ད་ལྟ་རྩོམ་ཤོག་གི་འདི་མགོ་ནས་མར་མཆོད་བརྗོད་དུ་ཅིག་ངས་རྟེན་འབྲེལ་གྱི་ཚུལ་དུ་ཅིག་ཀློག་པ་ཡིན། རྟེན་འབྱུང་རིགས་པའི་གནས་རྣམས་གཟིགས་པ་ལས། བདུད་བཞིའི་འཇིགས་པ་མ་ལུས་དྲུངས་ཕྱུང་སྟེ། སྙིང་རྗེའི་གཟིགས་ཀྱིས་འགྲོ་ལ་དོན་མཛད་པའི། སྟོབས་མཆོག་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བྱས། རྒྱལ་ཁྲིམས་རླུང་གིས་བསྔགས་པའི་ཀླུ་སྒྲུབ་དང་། དེ་ཡི་ཐུགས་སྲས་རྒྱལ་སྲས་འཕགས་པ་ལ། ཟླ་བའི་ཞབས་དང་སྤར་ལྡན་ཞི་བ་ལྷ། ཟབ་མོ་ལྟ་བའི་བརྒྱུད་པ་རྣམས་ལ་འདུད་ཟེར། ཟབ་མོ་ལྟ་བའི་བརྒྱུད་པ་དེ་ཚོ་ཡིན། སྟོང་ཉིད་སྙིང་རྗེའི་བློ་བཟང་སྟོན་མཛད་པའི། སྔོན་བྱོན་མཁས་ཀུན་འགྲན་པར་མི་བཟོད་པའི། ཆོས་དང་ཆོས་མིན་སྨྲ་བ་ཀུན་གྱིས་ཀྱང་། གཙུག་ཏུ་བཀུར་བ་གངས་ཅན་མགོན་ལ་འདུད། འོ། དེ་མཆོད་བརྗོད་ཚུལ་དུ་ཀློག་ཡིན། ད་ང་བཞི་བརྒྱ་པའི་གི་འདི་བགྲོ་གླེང་གི་ལེའུ་དང་པོ་ཡ་ཡིན་ཙང་བཞི་བརྒྱ་པའི་ལེའུ་16་བདག་ཉིད་ཅན་དེའི་ནང་ནས་ང་ལེའུ་དང་པོ་དེ་འཁེལ་བསྡད་ཡོད་རེད། ལེའུ་དང་པོ་དེ་ལ་བྱས་ན་ང་རང་འདྲ་མི་རྩོམ་ཤོག་འབྲི་བ་དེ་ས་བཅད་འདྲ་བོ་དང་པོ་ས་བཅད་གསུམ་གྱི་སྒོ་ནས་མར་བགོ་བཞག་ཡོད། དང་པོ་ས་བཅད་གསུམ་དེ་ག་རེ་ཟེར་ན་སྐྱེ་བའི་དུས་དང་རབ་བྱེད་དང་པོ་གི་གཞུང་གི་བསྟན་ཚུལ། དེ་ལ་རྟོགས་པ་སླ་བ་ཟེར་ནས་ང་རང་གི་རྟོགས་པ་འདྲ་བོ་དེ་ཚོ་འབྲི་ཁ་བྱས་ཡོད། དང་པོ་རབ་བྱེད་དང་པོ་དབུ་མ་བཞི་བརྒྱ་པ་གི་རྩོམ་པ་པོ་ད་འཕགས་པ་ལྷ་ཡིན་ཙང་འཕགས་པ་ལྷ་བྱས། ཨ་ནི་བསྟན་བཅོས་དབུ་མ་བཞི་བརྒྱ་པ་དེ་ལ་ཡང་མཚན་འདྲ་བོ་དང་གཉིས་སླེབས་འདུག་བཞི་བརྒྱ་པ་ཟེར་བ་དང་བརྒྱ་པ་ཟེར་བ་གཉིས་སླེབས་འདུག་མཚན་དེ་ལ་ཡང་། ཨ་ནི་བཞི་བརྒྱ་པ་ཟེར་བ་གྲངས་ཀྱི་ཆ་ནས་བཏགས་པ་དང་ཨ་ནི་བརྒྱ་པ་ཞེས་པ་དང་ཨ་ནི་བྱེད་ལས་ཀྱི་ཆ་ནས་བཏགས་མཁན་འདྲ་བོ་ཞིག་འདུག་ཨ་ནི་ག་འདྲ་འདྲ་བོ་གྲངས་ཀྱི་ཆ་ནས་བཏགས་ལ་ཟེར་ན། དབུ་མ་བཞི་བརྒྱ་པ་ཟེར་ཡ་དེ་ལ་ཨ་ནི་ལེའུ་16་ཡོད་པ་ཡིན་ཙང་ལེའུ་16་དེ་ཤོ་ལོ་ཀ་400། ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་400་བྱས། ལེའུ་རེ་ལ་ཤོ་ལོ་ཀ་25་རེ་ཡོད་ཡིན་ཙང་ཨ་ནི་ཤོ་ལོ་ཀ་ཆ་ནས་ཨ་ནི་400་པ་ཟེར་བཏགས་ས་གཅིག་དང་། བརྒྱ་པ་ཞེས་པ་དང་བརྒྱ་མཚོན་པའི་ལུང་རྟོགས་གྲངས་ལས་འདས་པ་ཅིག་གསལ་བར་བྱེད་པའི་ཆ་ནས་སྤྱི་ལེ་གི་ཆ་ནས་བརྒྱ་པ་ཟེར་ཅིག་དེ་ནས་ཅིག་འདུག་ཨ་ནི་ད་གཞུང་གི་བསྟན་ཚུལ་འདྲ་བོ་དེ་ག་རེ་རེད་ཟེར་ན། མ་གཞུང་400་པའི་གི་ལེའུ་17་གི་མ་བསྟན་ཚུལ་འདྲ་བོ་ག་རེ་རེད་འདུག་ཟེར་ན། ལེའུ་དང་པོ་བཞི་དེ་གི་ལེའུ་དང་པོ་གཉིས་པ་གསུམ་པ་བཞི་དེ་གི་ག་རེ་བསྟན་འདུག་ཟེར་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་དེ་མ་གཏན་ལ་ཕབ་མཁན་འདྲ་བོ་ཅིག་འདུག་ང་རང་ལ་གོ་ས་འདྲ། ཨ་ནི་རབ་བྱེད་ལྔ་པ་དེ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་དེ་སྟེ། དྲུག་པ་དེ་གི་ཉོན་མོངས་སྐྱེ་ཚུལ། བདུན་པ་དེ་གི་ཉོན་མོངས་མངོན་གྱུར་བ་འགོག་ཚུལ། བརྒྱད་པ་དེ་གི་གནས་ལུགས་མ་ཤེས་ན་ཚུལ་མིན་ཡིད་བྱེད་ཀྱི་ཉོན་མོངས་པ་དང་སྡུག་བསྔལ་སྐྱེ་བའི་གནས་ལུགས་ཤེས་པ་ལ་འབད་དགོས་རེད་ཟེར་བ་འདི་ལེའུ་བརྒྱད་པ་དེ། དེ་མན་ཆད་ལེའུ་བརྒྱད་དེ་གི་གནས་ལུགས་ད་སྟོང་པ་ཉིད་ཟེར་ན་གནས་ལུགས་ཟེར་ན་འོ་ད་དེ་ལ་ཕབ་འོ་དོ། ད་གཉིས་པ་སྐབས་སུ་བབ་པའི་རབ་བྱེད་དང་པོ་གི་གཞུང་གི་བསྟན་ཚུལ་དེ་ག་རེ། བརྗོད་བྱ་གཙོ་བོ་འདྲ་བོ་ག་རེ་བསྟན་འདུག་ཟེར་ན། ཨ་ནི་རྟག་འཛིན་གྱི་གཉེན་པོ་མི་རྟག་པ་སྒོམ་དགོས་པ་དང་། དེའོ་གཙོ་བོ་འཆི་བ་མི་རྟག་པ་ཟེར་ཡ་ཅིག་ཡོད་རེད། འཆི་བ་མི་རྟག་པ་སྒོམ་ནས་ཨ་ནི་རྟག་འཛིན་གྱི་གཉེན་པོ་མི་རྟག་པ་སྒོམ་ཚུལ་མ་བསྟན་ཡོད་དོ། དེ་བལྟས་ཡ་དེ་ད་ལྟ་400་པའི་རྣམ་བཤད་ལེགས་བཤད་སྙིང་པོ་ལ་རྒྱལ་ཚབ་ཅིག་གི་400་པའི་འགྲེལ་པ་ཅིག་འདུག་བ། དེ་ནང་ལ་ཨ་ནི་ཕུང་པོ་ལྔ་རྒྱུ་དང་རྐྱེན་ལ་རག་ནས་སྐྱེ་བའི་མི་རྟག་པ་ཡིན་ལ། དེའོ་མི་རྟག་པ་སྒོམ་ཚུལ་ནི་རྒྱས་པར་བསྟན་ལ། བསྟན་པའི་སྒོ་ནས་རྟག་འཛིན་ཕྱིན་ཅི་མ་ལོག་པ་སྤོང་དགོས་པར་བསྟན་པ་བཞི་གསུངས། ད་མ་ལེའུ་དང་པོ་རབ་བྱེད་དང་པོ་དེ་མ་གནད་མེད་དུ་ཕབ་བྱས་ན་ག་རེ་འདི་སོབ་དེ་འདི་མཁན་འདྲ་བོ་ཅིག་དེ། དེ་རབ་བྱེད་དང་པོ་འཆི་བ་མེད་པའི་གོ་འཕང་འཆི་བ་མེད་པའི་གོ་འཕང་ཞིག་ཡོད་རེད་ཟེར་ཡ་དོ། ཨ་ནི་འཆི་བ་མེད་པའི་གོ་འཕང་མ་ཐོབ་ན་ཐམས་ཅད་ཀྱི་ཨ་ནི་འཆི་བ་མི་རྟག་པ་དྲན་དགོས་རེད་ཟེར། དེ་དགོས་པའི་གཏན་ཚིགས་ཏིག་སོབ་དེ་མ་འདི་མཁན་འདྲ་བོ་ཅིག་འདུག་ད་ལེའུ་དང་པོ་དེ་གི་རྡོག་རྡོག་འདྲ་བོ་བྱས་ན། འཆི་བ་ཡོད་ཨ་ནི། འཆི་བ་མེད་པའི་གོ་འཕང་ཡོད་རེད། འཆི་བ་མེད་པའི་གོ་འཕང་ཨ་ནི་མ་ཐོབ་ན་ཐམས་ཅད་ཀྱི་འཆི་བ་མི་རྟག་པ་དྲན་དགོས་རེད། ཨ་ནི་དེ་བསྟན་པ་དེ་ལ་དགོས་པ་གསུམ་ཟེར་ནས་ངས་དེ་གནད་འདི་ན་དེ་སོགས་དེ་འདི་སྐད་འདྲ་བོ་ཅིག་འདུག་ད་དང་པོ་འཆི་བ་མེད་པའི་གོ་འཕང་ཡོད་ཟེར་ན་རྩ་བ་ལས་གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་ཡི། ཡུལ་ངན་རྣམ་པ་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་ནས་400་པའི་གི་རྩ་བ་ཁོ་རང་གི་ནང་ལ། དེ་འགྲེལ་པ་འདྲ་བོ་ག་རེ་རེད་འདུག་ཟེར་ན་གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད་ཟེར་ན། ད་ལྟ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་ཚོ་ལ་འཆི་བ་མེད་པའི་གོ་འཕང་ཐོབ་ཡོད་རེད། ཨ་ནི་དེ་ཚོ་ལ་འཆི་བདག་གི་འཇིགས་པ་ཡོད་མ་རེད། འཆི་བདག་གི་འཇིགས་པ་ཨ་ནི་རྩ་བ་ནས་གྲོང་ཆོད་ཚར་རེད་ཟེར། དང་པོ་ཚིག་ཁོ་གཉིས་དེ་གི་དེ་བསྟན་མཁན་འདྲ་བོ་ཅིག་ཡུལ་ངན་རྣམ་ཞིག་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་ན། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ད་ལྟ་འཆི་བ་མེད་པའི་གོ་འཕང་ཐོབ་ཡོད་མ་རེད། ཁྱོད་ཚོ་འཆི་བ་མེད་པའི་གོ་འཕང་མ་ཐོབ་ཡིན་ཙང་འཆི་བ་མེད་པའི་གོ་འཕང་གི་ཐོབ་ཡོད་མཁན་ནང་བཞིན་གྱི་གཉིད་ལོག་ནས་བསྡད་བསྡད་ན་འགྲིག་ཡོད་མ་རེད། དེ་ལས་མ་རུངས་པ་ག་རེ་ཡོད་རེད་ཟེར་འགྲོ། དེ་ལས་སྡུག་པ་ཞིག་ཡོད་མ་རེད། དེ་ནི་བྱས་ཡོད་མ་རེད། འཆི་བ་མེད་པའི་གོ་འཕང་མ་ཐོབ་ཡིན་ཙང་འཆི་བ་མི་རྟག་པ་སྒོམ་དགོས་རེད་ཟེར་རྩ་བ་དེ་གི་དེ་བསྟན་གི་དེ་བསྟན་གི་འདུག་ད་ང་རྡོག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 ་དེ་སྐར་མ་10་མེད་ཡ་ཡིན་ཙང་ང་འདི་ནང་མ་ཏོག་ཙམ་ཏོག་ཙམ་འདྲ་བོ་མཐའ་ལ་ངར་གི་རྟོགས་བརྗོད་འདྲ་བོ་ཞིག་ཡོད། ངས་དེ་དེ་མ་བྱེད་ཤེས་ན་སོ་སོ། ད་གང་གིས་འཆི་བདག་སྤྱོད་པ་400་པའི་རྒྱ་ཆེར་འགྲེལ་ལས་དེ་ལ་སོང་ད་ལྟ་འགྲེལ་པ་དེ་རེད། ད་ལྟ་གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད་ཟེར་ཡ་དེ་ག་གང་གིས་འཆི་བདག་སྤྱོད་པ་ནི་400་པའི་རྒྱ་ཆེར་འགྲེལ་ལས། དེ་ལ་སངས་རྒྱས་བཅོམ་ལྡན་འདས་ནི་འཆི་བདག་གི་བདུད་ཕམ་པར་མཛད་པ་ལ་འཆི་བདག་གི་བསྙེངས་པ་མི་མངའ་ཞིང་དེ་ལས་བརྟན་པ་ལས་སྐྱེ་བའི་འཇིག་རྟེན་ལས་འདས་པའི་ལམ་གྱི་འོད་ཀྱིས་སེམས་རྒྱུད་སྦྱོར་བྱས་ཤིང་། ངེས་པར་འབྱུང་བའི་དགའ་བཞི་ཡོངས་སུ་ཟད་པ་རྣམས་ལ་ཡང་འཆི་བདག་གི་འཇིགས་པ་མེད་པར་དུ་རྒྱུད་བླ་མ་ལས་འཕགས་པ་རྣམས་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩ་ནས་སྤངས། ཞེས་གསུངས་པ་དང་སངས་རྒྱས་དང་དགྲ་བཅོམ་པ་ས་ཐོབ་པའི་སེམས་དཔའ་རྣམས་ལ་ནི་སྐབས་འདིར་བཤད་པའི་འཆི་བདག་གི་འཆི་བ་ལས་ཐར་བ་རེད། སྐབས་འདིར་འཆི་བདག་གི་འཇིགས་པ་ཡོད་མ་རེད། དགྲ་བཅོམ་པ་དང་ས་ཐོབ་པའི་བྱང་ཆུབ་སེམས་དཔའ་དང་ཨ་ནི་སངས་རྒྱས་དེ་ཚོ་ལ་སྐབས་འདིར་འཆི་བདག་བཤད་ཡ་གི་འཆི་བདག་དེ་ཡོད་མ་རེད། འཆི་བདག་གི་འཇིགས་པ་ལས་ཐར་ཚར་རེད་ཟེར། གཉིས་པ་འཆི་བ་མེད་པའི་གོ་འཕང་མ་ཐོབ་ན་ངེས་པར་འཆི་བ་དྲན་དགོས་ལ། ཚུལ་དེ་ལ་ཕྲ་བའི་མི་རྟག་པ་གསུམ་བསྟན་ལ། དང་པོ་རགས་པའི་མི་རྟག་པ་སྒོ་ནས་བསམ་ཚུལ་ན་ལས་ཉོན་གྱི་གཞན་དབང་དུ་སྐྱེ་བའི་སྐྱེ་བོ་རྣམས་ངེས་པར་འཆི་བ་རེད། འཆི་བ་ཉིད་ཀྱི་སྐྱེ་བ་ཉིད་འཆི་བའི་རྒྱུ་ཡིན་པས་གསོན་པོ་རྣམས་འཆི་བཞིན་པ་མཚུངས་པའི་ཕྱིར་ཟེར། ད་ང་འདི་ནི་མི་འགྲེལ་པ་འདྲ་བོ་ཏོག་ཙམ་རྒྱབ་ཁ་བྱས་ཡོད། ད་དེ་མི་དགོས་ཅི་བྱས་ནས་ང་ཤོག་གྲངས་བཞི་པ་ནས་མར་ཆ་བཞག་ན། ཤོག་གྲངས་བཞི་པ་གི་མ་གི་དེ་ནི་ང་རང་རྟོགས་པ་ཞིག་ང་ཐུབ་ཏུ་བྱས་ན་སོ་སོ་ང་རང་རྟོགས་པ་སོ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 ་ལ་དྲི་བ་དྲི་སོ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 ་ལ་རྟོགས་པ་གོ་བ་ཞིག་ཡིན། བསམ་པ་དེ་ལ་རྟོགས་པ་སྐྱེ་བ་དང་ས་བཅད་བསམ་པ་དེ་རེད། བསམ་པ་དེ་ལ་རྟོགས་པ་སྐྱེ་བ་ནི་འཆི་བ་མེད་པའི་གོ་འཕང་ཡོད་པ་ལ་འདི་ལྟར་རྟོགས་ཏེ། སོ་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 ལ་རྟོགས་པ་ང་འདི་ནི་ཞིག་ཡོད་ཟེར་ང་རང་རྟོགས་པ་ལོག་པ་ཡིན། གལ་ཏེ་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ས་ཐོབ་པ་དང་སངས་རྒྱས་རྣམས་ལ་སྐྱེ་རྒ་ན་འཆི་སྤངས་ན། ནམ་ཡང་དེ་རྣམས་མེད་པར་འགྱུར་ར་ཟེར། ནམ་ཡང་དེ་རྣམས་ཟེར་དེ་ལ་ཡི་གེ་ཏོག་ཙམ་ཆད་འདུག་དེ་ནི་སྐྱེ་རྒ་ན་འཆི་རྣམས་མེད་པར་འགྱུར་ར་ཟེར་ར་དེ་རེད། དགྲ་བཅོམ་པ་དང་ས་ཐོབ་པའི་སེམས་དཔའ་དེ་ནམ་ཡང་གཞོན་ནུ་ཡིན་པ་ལོ་སྟོང་མང་པོ་འདས་ཟིན་པའི་མི་གཅིག་ཀྱང་ད་ལྟ་འཛམ་བུ་གླིང་དུ་ཐོབ་རྒྱུ་མེད་པ་གང་ཡིན་ནམ་ཟེར། ད་ལྟ་འཆི་བ་མེད་པའི་གོ་འཕང་ཡོད་རེད་གསུངས་ཡོད་རེད། ཡོད་རེད་གསུངས་པ་ཡིན་ན་འཆི་བ་མེད་པའི་གོ་འཕང་ཐོབ་མཁན་དེ་སུ་རེད་འདུག་ཟེར་ན་དགྲ་བཅོམ་པ་དང་ས་ཐོབ་པའི་བྱང་ཆུབ་སེམས་དཔའ་སངས་རྒྱས་ཚོ་རེད། འཆི་བ་མེད་པའི་གོ་འཕང་ཐོབ་ཡོད་རེད་ཟེར་བ་ར། ཡོད་པ་ཡིན་ན་འཆི་བ་མེད་པའི་གོ་འཕང་ཐོབ་ཟེར་དུས་ཚོད་ལ་ལོ་སྟོང་ཕྲག་མང་པོ། ད་ལྟ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ད་ལྟ་བའི་ལོ་2500་ཙམ་ཡོད་རེད། ད་ལྟ་བཞུགས་ཡོད་ན་དགུང་ལོ་ཆུང་ཆུང་བྱས་ནས་བཞུགས་ཡོད་ར། དེ་ནས་བཞུགས་ཡོད་པ་ཡིན་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཐུབ་པ་མེད་ག་རེ་རེད་ཟེར། མི་གི་ང་ཚོ་ཐུབ་པ་མེད་ནི་ག་རེ་རེད་ན་ཡིན་ཟེར། ང་རང་དྲི་བ་སློང་བ་ཡིན། ང་རང་སོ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 ་ལ་དྲི་བ་ཅིག་བཀོད་པ་ཡིན། གཞོན་ནུ་ཡིན་པའི་ལོ་སྟོང་མང་པོ་འདས་ཟིན་གྱི་མི་གཅིག་གིས་ད་ལྟ་འཛམ་བུ་གླིང་དུ་མཐོང་རྒྱུ་མེད་པ་གང་ཡིན་ནམ། མི་ཡི་རྟེན་ལ་དགྲ་བཅོམ་པ་དང་ས་ཐོབ་པའི་བྱང་ཆུབ་སེམས་དཔའ་མེད་པ་ནི་ག་ལ་ཡིན། ང་ཚོ་མི་ཡི་རྟེན་ལ་དགྲ་བཅོམ་པ་དང་ས་ཐོབ་པའི་བྱང་ཆུབ་སེམས་དཔའ་འཆི་མེད་གོ་འཕང་ཐོབ་མཁན་མི་ཡིན་མཁན་ཞིག་ཡོད་རེད་བ། དེ་མེད་ཡག་དང་ཡིན་གྱི་མ་རེད། གཅིག་གིས་བྱས། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་སྤྲུལ་སྐུ་གི་མཛད་པ་མི་ལ་བལྟས་ཀྱང་། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ནི་སྤྲུལ་སྐུ་གི་མཛད་པ་དེ་ང་ཚོ་མི་ལ་བལྟས་རེད། མི་ལ་བལྟས་ཀྱང་དགུང་ལོ་80་ལས་མ་བཞུགས་པར་མྱ་ངན་ལས་འདས་པ་རེད། དེས་མ་ཟད་རྒ་བ་དང་ན་བ་ཡོད་པའི་ཚུལ་བལྟས་པ་རེད། ང་ཚོ་ན་བ་ཡོད་པ་དང་ཚ་བ་ཡོད་པའི་ཚུལ་བལྟས་ནས་དེ་བལྟས། ན་བ་ཡོད་པའི་ཚུལ་བལྟས་དེ་ག་རེ་ཡིན་ན། རྒྱུ་མཚན། ང་ཚོ་མི་གི་ཐད་ལ་སྤྲུལ་སྐུ་གི་མཛད་པ་མཛད། ཨ་ནི་དགུང་ལོ་80་ལས་མ་བཞུགས་ནས་མྱ་ངན་ལས་འདས་པའི་ཚུལ་བལྟས། ཨ་ནི་ན་བ་དང་རྒ་བ་ཡོད་པའི་ཚུལ་བལྟས་དེ་ག་རེ་རེད་ཟེར་དྲི་བ་གཅིག་ཡིན། ད་དེ་ལ་སྤྱི་ཐོག་ནས་ལན་འདི་འདྲ་ཞིག་རྒྱག་འདུག་སོ་སོ་གོ་ད་མང་ཆེ་ང་རང་གོ་ཚད་ཀྱི་ལན་ཞིག་རྒྱག་ཡིན། དེ་ལ་དེ་ནི་བཅོམ་ལྡན་འདས་ཀྱིས་གདུལ་བྱ་རྟག་འཛིན་ཅན་རྣམས་ལ་ཆོས་ལ་བསྐུལ་བའི་ཆེད་དུ་ན་བ་དང་རྒ་བའི་འཆི་བའི་ཚུལ་མཛད་པ་ཡིན་གྱི། དངོས་ཡོད་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་རྒ་ན་འཆི་ཡོད་པ་མ་ཡིན་ནོ་ཞེས་ལན་འདེབས་མོད་ཀྱང་། དེ་ནས་ཀྱི་ལན་འདེབས་མཁན་འདུག་དེ་ནས་ཀྱི་ཁ་ཅིག་གིས་ད་དེ་ནས་དྲི་བ་ཅིག་གོ་སོང་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་ན་བ་དང་རྒ་བ་དང་ཨ་ནི་འཆི་བའི་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ན་ཡོད་མ་རེད། ཨ་ནི་མྱ་ངན་ལས་འདས་ཡོད་མ་རེད་ཟེར། དེ་ནི་རེད། འོ་དེ་གཅིག་ཡིན། དེ་རིགས་ལས་བརྒྱབ་ན། སེམས་ཅན་རྣམས་ཀྱི་ན་བ་དེ་ལས་དང་གནས་དང་མི་འགྲོ་བའི་སེམས་དེ། དེ་ནས་ཀྱི་ལབ་ན་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་གི་སངས་རྒྱས་བཅོམ་ལྡན་གྱི་མཛད་པ་དེ་ནས་ཀྱི་མཛད་རེད་ཟེར་ན། དེ་ལས་དང་ངག་གནས་ལ་འགྲོ་བ་ཅིག་སེམས་ལ་བབ་མོ་ཅིག་མི་འདུག་ཟེར། ང་རང་ལ་ཨ་ནི་སེམས་ལ་བབ་ཅིག་མི་འདུག་ཟེར། ག་རེ་བྱས་ནས་ཟེར་ན། སེམས་ཅན་རྣམས་ཀྱི་ན་བ་དང་རྒ་བ་འཆི་བ་རྣམས་རོ་ཐོག་ཏུ་འབབ་པ་དང་གཞན་ལ་གྲུབ་པ་དངོས་སུ་གྱིས་གྲུབ་སྟེ་གྲངས་ལས་འདས་པ་དེ་རྣམས་ཀྱི་ཆོས་བྱེད་འདོད་ཀྱི་འདུན་པ་འདྲེན་མ་ནུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་ཚུལ་གྱིས་མཛད་པ་ལ་ཆོས་ལ་བསྐུལ་ཨེ་ཐུབ། ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་སོ་སོ་གི་ཁྱིམ་མཚེས་ཟེར། སོ་སོ་གི་ནང་མི་ཟེར། སོ་སོ་གྲོགས་པོ་ཟེར། ན་བ་དང་འཆི་བ་དང་དངོས་སུ་གྱིས་གྲུབ་བསྡད་ར་ཟེར། དངོས་སུ་གྱིས་གྲུབ། སོ་སོ་ན་ཚ་འདུག་གཞན་ལ་ན་ཚ་དང་འཆི་བ་དང་དངོས་སུ་གྱིས་གྲུབ་པ་འདུག་ཟེར། དེའི་གྲུབ་པ་དེ་གི་འཆི་བ་མེད་པའི་གོ་འཕང་ལ། འགྲོ་ཐུབ་ཅིག་ད་འགྲིག་སོང་། ད་ལྟ་གསུང་བཤད་གནང་མཁན་ཚོ་གིས་རྡོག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 ་གསུང་བཤད་ག་ནས་དུས་ཚོད་མེད་དུས་གསལ་པོ་ཅིག་གསུང་ཐུབ་ས་མ་རེད་བ། ད་དྲི་བ་གནང་རོགས་གནང་། འོ་དྲི་བ་གནང་ཡ་དེ་ལས་སྐར་མ་5་ཅིག་ཡོད་རེད་བ། དྲི་བ་གནང་རོགས་གནང་། དྲི་བ་གནང་མཁན་གྱིས་དྲི་བ་གཅིག་མ་གཏོགས་ཡང་གནང་མི་དགོས། དྲི་བ་གནང་མཁན་གཞན་དག་ཡོང་གི་རེད་བ། དྲི་བ་མང་པོ་དེབ་ཅིག་ལ་མ་གནང་རོགས་གནང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ལྟ་བགྲོ་གླེང་དང་པོ་གནང་མཁན་རྒན་ཚེ་རིང་དོན་གྲུབ་ལ་དྲི་བ་བྱས་དང་། གཙང་ཤོག་དང་འབྲེལ་དགོས་ན་དྲི་བ་ཡིན། ད་ལྟ་གཙང་ཤོག་གྲངས་བྱས་ན་གསུམ་པ་རེད་ཤག་ཨ་ནི་གཉིས་པ་འཆི་མེད་ཀྱི་གོ་འཕང་མ་ཐོབ་ནས་ངེས་པར་འཆི་བ་འཆི་བ་བསམ། ཨ་ནི་རྗེས་སུ་དྲན་དགོས་ལ། དེ་བས་ཚུལ་ལ་རགས་པ་དང་། ཨ་ནི་ཕྲ་བའི་མི་རྟག་པ་བསམ་པ་སོགས་བསྟན་ལ། དང་པོ་རགས་པའི་མི་རྟག་པའི་སྒོ་ནས་བསམ་ཚུལ་ནི། ལས་ཉོན་གྱི་གཞན་དབང་དུ་བྱས་པའི་སྐྱེ་བ་རྣམས་ནི་ངེས་པར་འཆི་བ་ཡིན་ཏེ། སྐྱེ་བ་ཉིད་འཆི་བའི་རྒྱུ་ཡིན་པས་སོ། འོ་དེ་འདྲ་ཞིག་བཀོད་བཞག་ད་ལྟ་རགས་པའི་མི་རྟག་པའི་བསམ་ཚུལ་དེ་ལས་ཉོན་གྱི་གཞན་དབང་དུ་བྱས་པའི་སྐྱེ་བ་རྣམས་འཆི་བ་བསམ་དགོས། དེ་འདྲ་ཞིག་གསུངས་ཏེ་བཞག་ཨ་ནི་ལས་ཉོན་གྱི་གཞན་དབང་དུ་བྱས་པའི་སྐྱེ་བ་རྣམས་འཆི་བ་བསམ་ཡ་དེ། ཨ་ནི་ང་རང་དྲན་ཚོད་བྱས་ན་སྡུག་བསྔལ་བ་བསམ་ཚུལ་དེ་ལ་བཞག་དགོས་འདུག་སྡུག་བསྔལ་བ་བསམ་ཚུལ་དེ་ལ་བསམ་པ་ལ་དང་པོ་ཨ་ནི་མི་རྟག་པ་སྔོན་དུ་བསམ་པ་འགྲོ་དགོས་པ་དེ། དེ་ཕྱིར་མི་རྟག་ལན་བདུན་སྡུག་བསྔལ་ལས་བདག་མེད་གསུངས། འོ་དེ་འདྲ་ཞིག་བཞག་སྟེ་བཞག་ཨ་ནི་རྒན་གྱིས་ད་ལྟ་ནི་རགས་པའི་མི་རྟག་པའི་བསམ་ཚུལ་ཁོ་རང་ལས་ཉོན་གཞན་དབང་བྱས་པའི་སྐྱེ་བ་རྣམས་འཆི་བ་དང་འཆི་བ་བསམ་དགོས་རེད། ད་ལས་ཉོན་གྱི་གཞན་དབང་དུ་བྱས་པ་དང་ལས་ཉོན་གྱི་འདུས་བྱས་པ་དང་དེ་བསམ་ཚུལ་དེ། ཨ་ནི་ལས་ཉོན་གྱི་འཆི་བ་བསམ་ཚུལ་དེ་སྡུག་བསྔལ་བ་བསམ་ཚུལ་ལ་བཞག་དགོས་འདུག་ཨ་ནི་ད་ལྟ་རྒན་གྱིས་ཨ་ནི་འཆི་བ་རགས་པའི་མི་རྟག་པ་བསམ་ཚུལ་ལ་བཞག་ཞིག་དེ་ག་འདྲ་ཡིན་ན། ཨོ་ལགས་སོ། ད་ནི་རྒན་གྱིས་ད་ལྟ་མི་རྟག་དེ་བཞིན་རྣམ་འགྲེལ་གྱི་ཚིག་དེ་རེད་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་བདག་མེད་སོགས། བདག་མེད་རྟོགས་ན་ད་མི་རྟག་པ་རྟོགས་པ་སྔོན་དུ་འགྲོ་དགོས་པ་འདྲ་བོ་དེ། ད་ནི་ང་འདི་ནས་དྲི་བ་དེ་དེ་མ་རེད། ད་ལྟ་ང་འདི་ནས་དྲི་བ་དེ་ག་རེ་ཟེར་ན། གཉིས་པ་ཕྱི་མའི་གི་གོང་བུ་མ་ཐོབ་ན་ངེས་པར་འཆི་བ་རྗེས་སུ་དྲན་དགོས། དེའི་ཚེ་ལ་རགས་པ་དང་མི་རྟག་པ། རགས་པའི་མི་རྟག་པ་ཕྲ་བའི་མི་རྟག་པ་བསམ་དགོས་རེད་ཟེར། ད་ནི་དེ་བསམ་པ་ལ་དང་པོ་ཨ་ནི་རགས་པའི་མི་རྟག་པ་བསམ་ཚར་ཚེ་ལས་ཉོན་གྱི་གཞན་དབང་གིས་སྐྱེ་བ་དང་། ད་ལྟ་ང་ཚོ་ནམ་རྒྱུན་སྲོལ་རྒྱུན་བཟོས་པ་དེ། བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞིའི་སྒོ་ནས་དེ་འདྲ་བོ་ཅིག་ངས་འདིར་བྲིས་ཡོད་རེད། ད་ལྟ་ལོག་འཚོ་རྣམ་གསུམ་ནང་བཅུག་ཡོད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་ཚེ་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ཟེར། འོ་དེ་ཚིག་དེ་གི་གཞི་བཟུང་བསྡད་ཡོད་རེད། ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་གི་ཨ་ནི་ང་ཚོ་མི་ལུས་རིན་པོ་ཆེ་ཅིག་ཐོབ་བསྡད་ཡོད་རེད། དེ་ཡོད་ཐོབ་ན་ཡང་། དེ་རིང་གི་ཐོབ་སོང་ཟེར་བསྡད་བསྡད་ཡོད་མ་རེད། དེ་ཐོབ་དཀའ་རེད། དེ་ཡོད་འཇིག་སླ་རེད། མི་རྟག་པ་དང་བཤད་ཡོད་རེད། དེ་མི་དེ་མི་རྟག་པ་དང་བཤད་ཡོད་རེད། ད་འང་མི་རྟག་ཁྱོད་ཐོབ། ཨ་ནི་དཀའ་པོ་ཅིག་ཁྱོད་ཐོབ་ཡོད་རེད། དེ་འཇིག་སླ་པོ་ཞེ་པོ་ཅིག་རེད། སྐད་ཅིག་མ་མི་རྟག་པ་རེད་ཟེར་བ་རེད། དེ་བསམ་བློ་ཚོ་རེད། ཨ་ནི་ད་འཇིག་སོང་ན་ག་རེ་ཟེར་ན། ཨ་ནི་ལས་འབྲས་ནི་མི་བསླུ་བ་རེད། ལས་འབྲས་མི་བསླུ་བ་ཡིན་ཙང་ལས་དགེ་སྡིག་གཉིས་ཀྱི། ཨ་ནི་ལས་དཀར་ནག་གཉིས་ཀྱི་ག་རེ་འགྲོ་རེད་ཟེར་ན། འཁོར་བ་ལ་སྐྱེ་བ་ལ། ད་འཁོར་བ་ལ་སྐྱེ། འཁོར་བ་ལ་སྐྱེ་ན་ག་རེ་ཡོད་ཟེར་ན། ཨ་ནི་སྡུག་བསྔལ་མྱོང་གི་རེད་ཟེར་ནས། འོ་དེ་ཞིབ་ཏུ་བཤད་འོ། ང་དེའི་ནང་བཞིན་བསམ་ཚུལ་དེ་བཤད་རེད། ད་ལྟ་རྒན་གྱི་དྲི་བ་དེ་དེ་བཞིན་མི་རྟག་ལ་དེ་ཚད་མས་རྟོགས་པའི་རིམ་པ་དེ་རེད། ཚད་མས་གྲུབ་པའི་རིམ་པ། ད་ལྟ་ངས་འདི་ད་ལྟ་བློ་ལྡོག་རྣམ་བཞི་སྐོར་འདྲ་བོ་དེ་ཡིན། ངོ་དྲི་བ་གནང་མཁན་གཅིག་མ་གཏོགས་མེད་པ་རེད། ད་ཕལ་ཆེར་འགྲིག་སོང་། ད་ནི་གཉིས་པ་དེ་གསུང་བཤད་གནང་མཁན་དེ་ལྷ་རམས་པ་གཉིས་པ་བསྟན་པ་དར་རྒྱས་ལགས་གསུང་བཤད་གནང་རོགས་གནང་། འོ་ད་གསུང་བཤད་དེ་བསྡུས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 ་བྱས། ནི་ཞལ་པར་དེ་བས་ཞལ་ཐག་ཉེ་པོ་རང་གནང་རྒྱུ་མི་འདུག་ནི་གསལ་ར་གོ་ས་རེད་མ་སོང་། ད་དེ་ལ་བཞི་བརྒྱ་པའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་བྱེད་པ་པོ། བདག་གི་སྐྱབས་གནས་ཀུན་འདུས་ཀྱི་བླ་མ་རིན་པོ་ཆེ། དོན་གྱི་སླད་དུ་མཚན་ནས་སྨོས་ན། གངས་ཅན་ལྷ་གཅིག་ཕྱག་ན་པད་དཀར་འཆང་བ། ཟབ་བརླིང་ཞི་ལྡན་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་འཇང་གི་རྒྱལ་དབང་པོ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་ཡབ་རྗེ་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་གདན་ཟུར་རྣམ་པ་གཉིས། མཚུངས་མེད་ཤཱཀྱ་འཆང་ཆོས་རྗེ་རྣམ་པ་གཉིས་ཀྱིས་དབུས་པའི་ད་རྒྱལ་བའི་དགེ་འདུན་གྱི་སྡེ་དང་། མདོར་ན་ད་འདིར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་བགྲོ་གླེང་འདིའི་ཐོག་ཏུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སེར་སྐྱ་ཕོ་མོ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་འདྲ་སོང་ཙང་ད་དུས་ཚོད་ཐུང་ཐུང་སོང་ཙང་ད་དེ་ནས་མ་རབ་བསྡུས་རབ་བསྡུས་ཅིག་ཞུ་ཡ་ཡིན། ད་འདི་ལ་དང་པོ་ངས་ཞུ་ཡ་དེ་རབ་བྱེད་གཉིས་པ་དེ་རེད། ད་སྤྱིར་བཏང་དེ་ནས་ཅི་བཤད་སོང་དེ་མདོར་བསྡུས་ཅིག་ཞུས་ནས་དེ་ནས་མ་རབ་བྱེད་གཉིས་པ་དེ་འགྲོ་ཡ་ཡིན། དེ་ལ་ག་རེ་ཟེར་ན་ད་སློབ་དཔོན་འཕགས་པ་ལྷས་དབུ་མ་བཞི་བརྒྱ་པ་དེ་ནས་ཐེག་པ་ཆེན་པོའི་རིགས་ཅན་དོན་གཉེར། ཐེག་པ་ཆེན་པོའི་རིགས་ཅན་སངས་རྒྱས་ཐོབ་པར་འདོད་པ་རྣམས་ཀྱིས་རྣལ་འབྱོར་སྤྱོད་པ་ཉམས་སུ་ལེན་པའི་ལམ་གྱི་རིམ་པ། ད་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་བ་ལ་དང་པོ་ད་ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ། ཨ་ནི་གཙང་བདེ་རྟག་བདག་ཏུ་འཛིན་པ་བཞི་སྤོང་བའི་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་བ་སྔོན་དུ་འགྲོ་དགོས་པའི་ཚུལ་དེ་འདུག་སེ་བསྟན་པ་རེད་ཤག་ཨ་ནི་དེ་འདྲ་སོང་ད་འདིར་ད་རབ་བྱེད་དང་པོ་བཞི་པོ་འདི་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་ལེགས་པར་སྦྱངས་ནས་ག་རེ་ཟེར་ན་ད་གདུལ་བྱ་འཁོར་བ་ལ་སྐྱོ་བ་སྐྱེ་ལེགས་པར་སྦྱངས་ནས་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་འདི་ཐེག་ཆེན་སེམས་བསྐྱེད་སྐྱེ་དགོས་པ་དེ་ཨ་ནི་ཤུགས་ལ་བསྟན་པ་ཞིག་འདུག་སེ་ལབ་ཀྱི་འདུག་དེ་ཞུ་ཡ་བྱས། ད་ང་རང་གི་སྐབས་སུ་བབ་པ་རབ་བྱེད་གཉིས་པ་སྡུག་བསྔལ་བདེ་བར་འཛིན་པ། སྡུག་བསྔལ་བདེ་བར་འཛིན་པ་ཕྱིན་ཅི་ལོག་གི་སྡུག་བསྔལ་བདེ་བར་འཛིན་པ་ཕྱིན་ཅི་ལོག་གི་སྙིང་པོ་བསྟན་པ། འདི་རེད་ཤག་ད་འདི་སྤྱིར་བཏང་སྡུག་བསྔལ་བདེ་བར་འཛིན་པ་ཟེར་མཁན་དེ་ད་ལྟ་ཟག་བཅས་ཀྱི་ཚོར་བ་ད་གསུམ་ལས་ད་སྡུག་བསྔལ་དེ་བདེ་བར་འཛིན་པ་ཕལ་ཆེར་ཡོང་བཞིན་ཡོད་མ་རེད། ནས་ཟག་བཅས་ཀྱི་ཚོར་བ་ད་ག་རེ་ཟེར་ན། འགྱུར་བའི་སྡུག་བསྔལ། ད་འགྱུར་བའི་སྡུག་བསྔལ་དེ་བདེ་བར་འཛིན་པ་དེ་སྤྱིར་བཏང་ཕྱིན་ཅི་ལོག་ཏུ་ཆགས་ཡོད་མིན་ན་སྤྱིར་བཏང་ཧ་གོ། གཙོ་བོ་དེ་ད་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ད་ག་རེ་ཟེར་ན་བདེ་བར་འཛིན་པ་ཕྱིན་ཅི་ལོག་གི་སྙིང་པོ་བསྟན་པ་ཟེར་འདུག་སེ་མེད་འགྲོ་བསམ་དྲན་འདུག་ད་དེ་འདྲ་སོང་ཙང་ད་རབ་བྱེད་གཉིས་པ་དེའི་རྩ་གཞུང་གི་བསྟན་དོན། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་བདེ་བ་རང་མཚན་པའམ་ངོ་བོ་ཉིད་ཀྱི་བདེ་བ་འཛིན་པའི་ཕྱིན་ཅི་ལོག་སྤོང་བའི་ཐབས་སུ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ངོ་བོ་ཉིད་ཀྱི་བདེ་བ་ལས་ལྡོག་པའི་ད་ངོ་བོ་ཉིད་ཀྱི་སྡུག་བསྔལ་གྱི་ངང་ཚུལ་ལམ་སྡུག་བསྔལ་རང་མཚན་པའི་ངང་ཚུལ་དུ་ད་བསམ་པའི་སྒོ་ནས་ད་ཕྱིན་ཅི་ལོག་སྤོང་བའི་ཐབས་རྨད་དུ་བྱུང་བ་བསྟན་པ་དེ་འདྲ་ཞིག་རེད་ཤག་དེ་འདྲ་སོང་ད་ད་དེའི་དོན་ལ་ཅུང་ཟད་དཔྱད་ན་ཟེར་དུས། རབ་བྱེད་གཉིས་པ་དེ་ད་དོན་ཚན་འདྲ་པོ་བཞིའི་སྒོ་ནས་འདུག་སེ་མར་བྱས་ཡོད། ས་བཅད་ཟེར་ན་རེད། དོན་ཚན་འདི་ག་རེ་ཟེར་ན་དོན་ཚན་དང་པོ་དེ་ལ་ནས་ལུས་ལ་དགྲ་ལྟར་ལྟ་བར་གསུངས་པའི་ལུས་ཀྱི་ངོས་འཛིན་དང་ལུས་གཞན་ལ་དགྲ་ལྟར་ལྟ་ཚུལ་ཡོད་མེད་བསམ་པ་གཅིག་བྱས། ད་དོན་ཚན་གཉིས་པ་ལྟ་བུ་དེ་ལུས་ལ་དགྲ་ལྟར་ལྟ་བའི་རྒྱུ་མཚན་དང་དགོས་དམིགས་བསམ་པ་ཟེར་དུ་ཡིན། གསུམ་པ་དེ་ལ་ཚུལ་ཇི་ལྟར་ལུས་ལ་དགྲ་ལྟར་ལྟ་ཚུལ་བསམ་པ། ད་དོན་ཚན་བཞི་པ་དེ་སྙིང་པོ་བསྡུས་ཏེ་བསམ་པ་དང་བཅས་སུ་ད་འདུག་སེ་ཡིན། ད་དེ་ནས་མར་དོན་ཚན་དང་པོ་དེ་ལ་ལུས་ལ་དགྲ་ལྟར་ལྟ་བར་གསུངས་པའི་ལུས་ཀྱི་ངོས་འཛིན་ཟེར་མཁན་དེ་ལ་སྤྱི་དང་སྒོས་འདྲ་པོ་གཉིས་བྱས་ནས། ད་སྤྱི་དེ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཐམས་ཅད་ལ་ཨ་ནི་དགྲ་ལྟར་ལྟ་བ་དེ་གསུངས་ཡོང་འདུག་གང་ཟེར་ན་རབ་བྱེད་འདིའི་མཐའི་ཚིགས་སུ་བཅད་པ་25་པ་དེ་ནང་ལོགས་ཡ། མི་རྟག་ལ་ནི་ངེས་པར་གནོད། གང་ལ་གནོད་ཡོད་དེ་དེ་མིན། དེ་བཞིན་མི་རྟག་གང་ཡིན་པ། ཐམས་ཅད་སྡུག་བསྔལ་ཞེས་བྱར་འགྱུར་ཟེར། འོ་ད་དེའི་ཐོག་ནས་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཐམས་ཅད་ལ་ནི་སྡུག་བསྔལ་རང་བཞིན་ཅན་དུ་གསུང་གི་འདུག་དེ་འདྲ་སོང་ཙང་ད་ག་རེ་ཟེར་ན་ཁོ་མི་རྟག་པ་དེ་ཐམས་ཅད་ཁོ་ན་སྡུག་བསྔལ་ཡིན་པ་དེ་སྡུག་བསྔལ་ཡིན་ཏེ། ད་སྡུག་བསྔལ་གྱི་ད་ག་རེ་ཟེར་བ་རེད། ད་ཟག་བཅས་ཀྱི་སྤྱིར་བཏང་ཁྱབ་ཆེ་བ་འདྲ་པོ་བྱ་བ་ཡིན་ན་ད་སྡུག་བསྔལ་བདེན་པ་དང་ད་སྡུག་བསྔལ་དེ་ད་ལྟ་སྡུག་བསྔལ་ཟེར་སྡུག་བསྔལ་དེ་གཅིག་པ་འདྲ་པོ་ཞིག་ལ་ཡོང་གི་འདུག་འདུག་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་ན་དེ་ཡིན་པའི་རྒྱུ་མཚན་ལ་སྤྱིར་བཏང་དཔལ་ལྡན་ཟླ་བས་ཁོང་རང་གི་དེ་ཚིགས་བཅད་འདིའི་ཐོག་ལ། གང་ཕྱིར་འདུས་བྱས་གང་དེ་ཀུན། མི་རྟག་ལ་ནི་ངེས་པར་གནོད། མི་རྟག་ཉིད་ཀྱིས་དེ་གནོད་པ། དེ་ཕྱིར་བྱས་པ་ཐམས་ཅད་ནི། སྡུག་བསྔལ་འབའ་ཞིག་ཁོ་ནར་འགྱུར་འདུག་གསུངས་བཞག་འདི་འདྲ་སོང་ཙང་ད་རྒྱལ་ཚབ་ཀྱི་གསུང་ནང་ལོགས་ལ་ཡ་འགྲེལ་པ་ལེགས་བཤད་སྙིང་པོ་ནང་ལོགས་ཡ་དེ་དང་མཐུན་པ་ཞིག་ཐོན་འདུག་དེ་འདྲ་སོང་ཙང་ད་སྤྱིར་ལུས་ལ་དགྲ་ལྟར་ལྟ་བར་གསུངས་པའི་ལུས་འདི་ལ་ད་ཟག་བཅས་ཀྱི་ལུས་ཐམས་ཅད་དེ་འདུག་སེ་ལབ་འདུག་ད་སྒོས་སུ་ད་ལྟ་རབ་བྱེད་འདིའི་ནང་ལ་ལུས་ལ་དགྲ་ལྟར་ལྟ་དགོས་པ་ཟེར་ན་ལུས་འདི་ད་ང་རང་ཚོའི་ད་ལྟ་རྟེན་ལ་གནས་བཞིན་པའི་ཤ་རུས་འདུས་བྱས་ཀྱི་ཕུང་པོ་དེ་ད་འདི་ཡིན་པ་དེ་གསལ་པོ་ཞིག་ཐོན་འདུག་དེ་ག་རེ་ཟེར་ན་ད་འདི་ནས་མར་རྩ་བ་བྱས་ན་མི་རྣམས་སྡུག་བསྔལ་ལུས་ཉིད་ལ་ཞེས་པ་ནས་ད་དེ་ཤོ་ལོ་ཀ་གསུམ་ཅིག་བཀོད་ཡོད། ད་འདི་ནང་ལ་ཡ་དེ་གསལ་པོ་ཞིག་ཐོན་འདུག་ད་ག་རེ་ཟེར་ན་ཟག་པ་དང་བཅས་པའི་ལུས་འདི་ནང་གི་གནོད་པ་ནད་རིགས་404་དང་། ཕྱིའི་གནོད་པ་སེམས་ཅན་མ་ཡིན་པ་དབྱིག་དང་བུང་བ་ལ་སོགས་པ་བརླག་ཏུ་ནུས་པའི་སྡུག་བསྔལ་གྱི་འབྱུང་ཁུངས་སུ་གྱུར་པའི་སེམས་ཅན་ཤ་ཁྲག་ཅན་དང་སྦྲང་བུ་མཆུ་རིངས་དང་། དེ་ནས་སྡིག་སྦྲུལ་ལ་སོགས་པའི་ནི་རེག་པའི་རྒྱུ་ཅན་གྱི་སྡུག་བསྔལ་དག་བྱུང་སྟེ། དེའི་ཕྱིར་སྡུག་བསྔལ་དུ་མ་འབྱུང་བའི་ཕྱིར་དང་བརླག་ཏུ་ནུས་པའི་ཕྱིར། ད་སྤྱིར་བཏང་ང་རང་ཚོ་ད་ཤ་རུས་འདུས་བྱས་ཀྱི་ཕུང་པོ་དེ་ལ་དགྲ་ལྟར་ལྟ་དགོས་པ་འདུག་སེ་གསུང་གི་འདུག་ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་མྱོང་ཡ་གྲུབ་ར་ད་ཤ་རུས་འདུས་བྱས་ཀྱི་ཕུང་པོ་དེ་ད་སྐྱེས་ཙམ་ཉིད་ནས་ད་ཁོ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་འདྲ་པོ་ཅིག་ཁོ་འགོ་བཙུགས་ཡ་དེ། སྡུག་བསྔལ་ཐམས་ཅད་འགོ་བཙུགས་པ་འདྲ་པོ་ཅིག་ད་ཤ་རུས་འདུས་བྱས་ཕུང་པོ་དེ་ལེན་པ་རང་ནས་ད་ང་རང་ཚོ་ད་སྐྱེ་རྒ་ན་འཆི་ཟེར་མཁན་ད་ཆ་ཚང་དེ་འགོ་བཙུགས་ཡ་དེ་དེ་ནས་བཙུགས་ཡོང་ཙང་ད་དེ་དགྲ་ལྟར་ལྟ་དགོས་པ་དེ་གསུངས་འདུག་དེ་འདྲ་སོང་ད་སྤྱིར་བཏང་དུག་དང་མཚོན་དང་ནད་ཟེར་མཁན་དེ་ཚོ་སྤྱིར་བཏང་གཞན་ལུས་གཞན་ད་ཤ་རུས་འདུས་བྱས་ཕུང་པོ་ལས་ལུས་གཞན་པ་དེ་ཚོ་ལ་དེ་ཙམ་གྱི་ཁོ་འབྲེལ་བ་སླེབས་མེད་ཙང་སྤྱིར་བཏང་ཤ་རུས་འདུས་བྱས་ཕུང་པོ་དེ་ཨ་ནི་ཁོ་འབེན་བྱ་བ་ནང་བཞིན་གྱི་དེའི་སྟེང་ལ་ཡ་དེ་ནི་སྡུག་བསྔལ་དུག་དང་མཚོན་ལ་ག་རེ་ཡིན་ནའི་དེ་གནོད་པ་དེ་དེའི་སྒང་ནས་ཡོང་ཡོང་དུས་ཙ་ནས་ཨ་ནི་ལུས་དང་དགྲ་ལྟར་ལྟ་བ་གསུངས་ཡོད་ཙང་ད་གང་ལྟར་ལུས་དེ་རྟེན་གྱི་གང་ཟག་འདི་ལ་གནོད་པའི་བདག་ཉིད་ཅན་དུ་གྱུར་ནས་ད་དེ་འདྲ་ཡིན་ས་རེད། ཨ་ནི་སྤྱིར་བཏང་ཁོ་གསོན་པའི་རྐྱེན་ཉུང་བ་ཨ་ནི་འཆི་བའི་རྐྱེན་མང་བ་དེ་འདྲ་སོང་ད་ཁོ་ང་རང་ཚོ་ནམ་རྒྱུན་ད་མྱོང་བ་རང་གིས་གྲུབ་པ་ད་མཐུན་པའི་རྐྱེན་ཡིན་ནའི་ཁོ་འཆི་རྐྱེན་དུ་འགྲོ་ཡ། ཨ་ནི་ག་རེ་ཟེར་ན་སྡུག་བསྔལ་གྱི་རྒྱུར་འགྲོ་ཡ། དེ་འདྲ་སོང་ད་ཤ་རུས་འདུས་བྱས་ཀྱི་ཕུང་པོ་དེ་ལ་ཨ་ནི་གཙོ་བོ་དེ་དགྲ་ལྟར་ལྟ་དགོས་པ་ཟེར་འདུག་སེ་གསུང་གི་འདུག་དེ་ནས་གང་ལྟར་ད་ལུས་འདི་སྒོས་སུ་ད་ཤ་རུས་འདུས་བྱས་ཀྱི་ཕུང་པོ་འདི་ལས་དགྲ་ལྟར་ལྟ་དགོས་པ་དེ་འོ་འདུག་སེ་གསལ་པོ་བྱས་ནས་ཐོན་གྱི་འདུག་ད་ལུས་གཞན་ལ་ད་དགྲ་ལྟར་ལྟ་དགོས་པ་ཟེར་མཁན་དེ་ད་ལུས་གཞན་ད་འདོད་པའི་ཤ་རུས་ཕུང་པོ་འདི་ལས་གཞན་པའི་ལུས་དང་ད་གཟུགས་ཁམས་པ་དང་གཟུགས་མེད་ཀྱི་ད་མིང་བཞི་ཕུང་པོ་ལྟ་བུ་དེ་ཚོ་ལས་ནས་དགྲ་ལྟར་ལྟ་དགོས་པ་ཟེར་འདུག་སེ་ཐོན་གྱི་འདུག་དེ་འདྲ་ཞིག་ཞུ་ཡ་ཡིན། ད་དེ་ནས་དོན་ཚན་གཉིས་པ་འདི་ལ་ལུས་ལ་དགྲ་ལྟར་ལྟ་དགོས་པའི་རྒྱུ་མཚན་དང་དགོས་དམིགས་བསམ་པ་ཟེར་མཁན་དེ་ད་འདི་ནས་མར་ག་རེ་ཟེར་ན། སོ་སོའི་སྐྱེ་བོའི་སྡུག་བསྔལ་ནི་ཟེར་མཁན་དེ་ནས་མར་ད་ཤོ་ལོ་ཀ་གཉིས་ཙམ་ཞིག་བཀོད་ཡོད། དེ་ནས་འདིའི་ནང་ལ་ཡ་རྒྱལ་ཚབ་ཆོས་རྗེ་དང་དཔལ་ལྡན་ཟླ་བའི་གཞུང་གི་ནང་ལོགས་ལ་ཡ་ཨ་ནི་ད་རྒྱུ་མཚན་དང་དགོས་དམིགས་དེ་ལ་ སོ་སོའི་སྐྱེ་བོ་རྣམས་ཀྱི་ལུས། ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་ཡང་གཏི་མུག་དབང་གིས་མེ་ཏོག་བཞིན། བདེ་བར་བཟུང་ནས་འཁོར་བ་ལ་བཀོད་པའི་སྟོན་པས་བྱིས་པ་སོ་སོའི་སྐྱེ་བོ་ཁྱོད། སྡུག་བསྔལ་བདེ་བར་བཟུང་ནས། ཆགས་པ་དང་བྲལ་བའི་ཐབས་མེད་པས་ཐར་པའི་གོ་འཕང་མེད་དོ། ཞེས། སོ་སོའི་སྐྱེ་བོ་རྣམས་ལ་བསྟན་པར་བྱ་དགོས་སོ། ད་འདུག་སེ་གསུངས་འདུག་ད་སྤྱིར་བཏང་འདི་སྒང་ལ། གཏི་མུག་ཀུན་གྱི་ཐ་མར་གསུངས་ཟེར་གཏི་མུག་འདི་སྤྱིར་བཏང་གཏི་མུག་འདི་ཁ་ཐུག་ལ་བྱ་བ་ཡིན་ན། ཨ་ནི་སྡུག་བསྔལ་བདེ་བར་འཛིན་པ་དེ་བཞག་དགོས་ངེས་འདྲ་ཅིག་འདུག་དེ་ཡིན་ནའི་འདི་གཏི་མུག་བདེན་འཛིན་ལ་བཞག་ནས་ཨ་ནི་འགྲིག་མེད་འགྲོ་བསམ་བསམ་འདྲ་ཅིག་ག་རེ་ཟེར་ན། ད་གཏི་མུག་དབང་གིས་མི་ཤེས་པས། མི་ཤེས་ཤིང་སྡུག་བསྔལ་ལ་བདེ་བར་འཛིན་པ་དེ་ཡོང་གི་ཡོད་རེད་གསུངས་དུས་ཙ་ནས་སྤྱིར་བཏང་ང་ཚོ་རྣམ་འགྲེལ་ལེའུ་2པའི་ནང་ལོགས་ལ་ཡ། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་བདག་ཏུ་ཞེན་གྱུར་ཅིང་། ཞེན་པས་དེ་ལ་སྲེད་གྱུར། སྲེད་པས་སྐྱོན་རྣམས་འདྲིས་པར་བྱེད་གསུངས་ཡ་དང་། ཨ་ནི་བདག་ཡོད་རྣམས་ནི་གཞན་དུ་ཤེས། བདག་གཞན་མཛའ་ལས་འཛིན་དག་དང་། དེ་དག་དང་ནི་ཡོངས་འབྲེལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར་རོ་གསུངས་ཡ་དེ་དག་གང་ལྟར་བདག་འཛིན་དེའི་དབང་གིས་ཨ་ནི་གཙང་བདེ་རྟག་བདག་ཏུ་འཛིན་པ་བཞི་ལ་སོགས་པ་ད་ཉེས་པ་དེ་དག་ཡོང་གི་ཡོད་ཙང་ཨ་ནི་དེ་དག་མ་སྤངས་པ་ཡིན་ན་ད་འཁོར་བ་ལས་གྲོལ་བའི་ཨ་ནི་ཐབས་ཡོད་མ་རེད་གསུངས། ཐུགས་གསུངས་དུས་ཙ་ནས་ག་རེ་ཟེར་ན་གཏི་མུག་བདེན་འཛིན་ཁོ་རང་ལ་སྦྱར་ནས་འགྲིག་མི་འདུག་བསམ་བསམ་ཞིག་འདུག་འདུག་དེ་ནས་ག་རེ་ཟེར་ན། དེ་མ་ཡིན་པར་ད་མདོའི་ནང་ལ་ཡང་སྟོན་པའི་ཆོས་མངོན་པའི་བསྟན་བཅོས་ལས། ཨ་ནི་ད་སྡུག་བསྔལ་ག་རེ་ཟེར་ན་ཕུང་པོ་ལྔ་ལ་སོགས་པ་སྡུག་བསྔལ་གསུངས་འདུག་ཟེར། ད་དེའི་ནང་ལ་ཚིག་དྲང་ཡག་དེ་འགྲེལ་པ་ལེགས་བཤད་སྙིང་པོའི་ནང་ལ་ཡ། ཨ་ནི་མཛོད་རྩ་བའི་ཚིག་གི་ད་ལྟ་སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། ལྟ་གནས་སྲིད་པ་དེ་དག་ཡིན་ཟེར་ཡང་དང་། དེ་ནས་སྡུག་བསྔལ་གཉིས་སུ་ལྡན་པའི་ཕྱིར། ཅི་རིགས་མ་ལུས་སྡུག་བསྔལ་ལོ། དེ་ནས་ཡིད་འོང་ཡིད་དུ་མི་འོང་དང་། དེ་ལས་གཞན་ཟག་བཅས་རྣམ་གཉིས་ཟེར་འོ་འདུག་སེ་དྲངས་གནང་ཤག་དེ་དག་ད་མདོ་ཚིག་ཡིན་པ་དེ་འགྲེལ་པ་ལེགས་བཤད་སྙིང་པོ་ནང་ལོགས་ལ་ཡ། དེ་ནས་དེ་དག་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་ལས་བྱུང་ཡང་དེ་དག་མདོ་ཚིག་ཏུ་མངོན་ཏེ་འདུག་སེ་གསུངས་འདུག་ད་སྤྱིར་གང་ལྟར་གཙོ་བོ་དེ་ད་ལྟ་འདིའི་ནང་ལོགས་ལ་ཡ། རབ་བྱེད་དང་པོ་བཞི་དེ་གཙོ་བོ་དེ་དེ་གསུངས་ཡོང་དུས་ཙ་ནས། གདུལ་བྱ་སྣོད་རུང་དུ་བྱེད་པ་དང་གཞན་རྣམས་གདུལ་བྱའི་རྒྱུད་སྦྱོང་བ་ཡིན་གསུངས་དུས་ཙ་ནས་ད་གཙོ་བོ་དེ་ཁོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་གཙོ་བོ་ཞིག་བསྟན་ཡོང་ཡོད་ས་རེད། ཐུགས་ཞུ་ཡིན། ད་དོན་ཚན་གསུམ་པ་ད་དེའི་ནང་ལ་ཡ། ཚུལ་ཇི་ལྟར་ལུས་ལ་དགྲ་དང་ལྟ་བ་བསམ་པ་དང་། བསམ་པ་ལ་ད་གཞུང་དེ་ནས་ཇི་ལྟར་བསམ་པ་དང་། གཞུང་གཞན་ནས་ཇི་ལྟར་བྱུང་བ་གཉིས་ད་འདུག་སེ་ཡོད། ད་དང་པོ་དེ་ལ་རབ་བྱེད་དེ། རབ་བྱེད་གཉིས་པ་དེ་ནང་དོན་ནང་ཇི་ལྟར་བྱུང་བ་བསམ་པ་ཟེར་ན་དེ་ད་དོན་ཚན་བདུན་གྱི་སྒོ་ནས་ད་འདི་འགྲེལ་པ་ལེགས་བཤད་སྙིང་པོའི་ས་བཅད་དང་བསྟུན་ནས་འདུག་སེ་ད་རབ་བྱེད་གཉིས་པ་དེ་ད་རྩོམ་ཤོག་ཡིན་ཙང་ད་དེ་ནས་མ་ག་ཟེར་ན་རྩ་བ་ག་ཚོད་འགྲོ་མ་འགྲོ་འདྲ་པོ་ཞིག་ད་འདུག་སེ་བཀོད་བཞག་ཡོད། དེ་སོང་ཙང་ད་འགྲེལ་པ་ལེགས་བཤད་སྙིང་པོ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་ཙང་ནས་དེ་ལོགས་སུ་ཞིག་གང་ཞུ་མེད་ཞུ་ཡ་ཡིན། ད་དེ་ནས་ད་ལུས་གཞན་ལ་དགྲ་དང་ལྟ་ཚུལ་ཡོད་མེད། ག་ཟེར་ན་ལུས་ལ་དགྲ་དང་ལྟ་ཚུལ་གཞུང་གཞན་ནས་ཇི་ལྟར་བྱུང་བ་ཟེར་མཁན་དེ་ལ་ད་ནམ་རྒྱུན་གྱི་གསུང་ཡ་དེ། ད་དྲི་བ་གནང་རོགས་གནང་། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ལྷག་བཅས་གྲངས་མེད་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་ངའི་དྲི་བ་དེ་བཞི་བརྒྱ་པའི་རབ་བྱེད་གཉིས་པའི་གི་རྩོམ་ཤོག་ནང་ས་ཨ་ནི། བཞི་བརྒྱ་པའི་རྩ་བ་རང་ལས་མི་རྟག་པ་ལ་ངེས་པ་ནི། གང་ལ་གནས་དེ་ལྡན་མིན། དེ་ཕྱིར་མི་རྟག་གང་ཡིན་པ། ཨ་ནི་ཐམས་ཅད་སྡུག་བསྔལ་ཞེས་བྱར་འགྱུར། ཞེས་སོགས་ཀྱི་སྐབས་སུ། ཨ་ནི་ཟག་བཅས་ཀྱི་ཨ་ནི་རྣམ་སྨིན་གྱི་ཕུང་པོ་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་གསུངས་བཞག་འདུག་བ། ད་དེ་ངོ་བོ་ཉིད་ཀྱི་སྡུག་བསྔལ་གྱི་རང་བཞིན་ཟེར་བ་དེ་ཨ་ནི་སྡུག་བསྔལ་གསུམ་པོའི་ནང་ནས་ཨ་ནི་སྡུག་བསྔལ་ག་རེའི་ངོ་བོ་ལ་གསུང་གི་རེད་ཟེར་གྱི་དང་། ད་སྡུག་བསྔལ་གསུམ་པ་ཁྱད་པར་ཕྱེ་ཡོད་དེ། ཨ་ནི་མཁས་པ་འགའ་ཞིག་གིས་ཨ་ནི་སྡུག་བསྔལ་སྡུག་བསྔལ་ལ་སོགས་པ་དེ་ཚོ་ཨ་ནི་ཚོར་བ་སྡུག་བསྔལ་ཉིད་ལ་བཞག་གི་འདུག་བ། ད་ལམ་རིམ་ཆེན་པོའི་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་མ་གི་སྡུག་བསྔལ་གསུམ་གྱི་མ་ཁྱད་པར་ཕྱེ་ཡོད་དེ། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་ཚོར་བ་ཁོ་ན་ལ་བཞག་པ་མ་ཡིན་པར་ཚོར་བ་དེ་དག་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་དང་། དེ་དག་གང་ལ་བརྟེན་ནས་སྐྱེས་པའི་དམིགས་པའི་ཡུལ་དང་བཅས་པ་ཨ་ནི་ད་སྡུག་བསྔལ་གྱི་རང་བཞིན་བཞག་འདུག་གལ་སྲིད་དེ་ལྟར་བཞག་པ་ཡིན་ན་སྡུག་བསྔལ་གསུམ་གྱི་ཁྱབ་ཆེ་ཆུང་ཨ་ནི་ཁྱད་པར་རང་དེ་ག་རེའི་སྒོ་ནས་འབྱེད་དགོས་རེད་ཟེར་ད་དྲི་བ་དེ་འདྲ་ཞིག་ཡིན། ལགས་སོ། ད་ལྟ་སྡུག་བསྔལ་གསུམ་དེ་ད་ལྟ་ག་རེ་ཟེར་ན། སྡུག་བསྔལ་དེ་ཟག་བཅས་ཐམས་ཅད་ལ་སྡུག་བསྔལ་གསུང་ཡ་དེ་སྤྱིར་བཏང་། ད་སྡུག་བསྔལ་བདེན་པ་དང་དོན་གཅིག་པའི་སྡུག་བསྔལ་ལ་ཕལ་ཆེར་ཁྱབ་ཆེ་བ་བྱས་ན། སྡུག་བསྔལ་བདེན་པ་ཡིན་ན་ཕལ་ཆེར་སྡུག་བསྔལ་ཡིན་པས་ཁྱབ་ཟེར། ད་སྡུག་བསྔལ་དེ་གཙོ་བོ་དེ་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྒང་ནས་བཞག་མི་འགྲོ་བསམ་སོང་། ད་ ད་རེད། སྤྱིར་བཏང་སྡུག་བསྔལ་གསུམ་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་རྟགས་གསལ་བཏང་ཡོང་དུས་ང་ཚོ་འགལ་བ་ཡིན་ལབ་དགོས་ར། ཡིན་ནའི་ད་ངེས་འབྱུང་སྐྱེ་ཡག་གི་ཐབས་སུ་གསུངས་ཡོང་དུས་ཙ་ནས་དེ་དག་ལ་འགལ་བ་མེད་ཟེར་བཤད་ནས་འགྲིག་མི་འགྲོ་བསམ་བསམ་འདུག་ག་རེ་ཟེར་ན་ད་ལྟ་སྤྱིར་བཏང་ཚོར་བ་སྡུག་བསྔལ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་ཟེར་མཁན་དེ་པཎ་ཆེན་ཐམས་ཅད་མཁྱེན་པའི་གསུང་ནང་ལ་ར། ད་རྗེ་རིན་པོ་ཆེ་གིས་ད་དེ་སྡུག་བསྔལ་དེ་ལ་ཚོར་བ་སྡུག་བསྔལ་ཡུལ་དང་བཅས་པ་ད་སྡུག་བསྔལ་གསུངས་ཡོད་རེད། དེ་འདྲ་སོང་ཙང་སྤྱིར་བཏང་ད་སྡུག་བསྔལ་དེ་གསུམ་དེ་ཁྱད་པར་ག་རེ་སྒོ་ནས་ཕྱེ་བ་རེད་ཟེར་ན། སྤྱིར་བཏང་ཁྱབ་ཆེ་ཆུང་སྒོ་ནས་བཤད་ཡོད་ཀྱི་རེད་དྲན་འདུག་ག་རེ་ཟེར་ན་ཚོར་བ་སྡུག་བསྔལ་དེ་ཁྱབ་ཆུང་བ་བྱས། དེ་ནས་ཚོར་བ་ག་རེ་ཟེར་ན་འགྱུར་བའི་སྡུག་བསྔལ་དེ་ཁྱབ་ག་རེ་ཟེར་ན་འབྲིང་དུ་འདྲ་བ་བྱས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁྱབ་ཆེ་ཤོས་འདྲ་བ་ཅིག་རེད། ག་རེ་ཟེར་ན་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དེ་འདོད་པ་ལ་མ་གཏོགས་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གཟུགས་ཁམས་ལ་ཡོད་རེད། སྡུག་བསྔལ་ག་རེ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ཁམས་གསུམ་ཀ་ལ་ཡོད་མཁན་ཅིག་རེད། སྤྱིར་བཏང་དེ་ཡང་གཅིག་རེད་དེ། ཡང་ཁྱབ་ཟེར་མཁན་ཁྱབ་པ་འདུ་བྱེད་ཀྱི་དེ་སྡུག་བསྔལ་དེ་ཁྱབ་ཡ་ལ་སྡུག་བསྔལ་གཞན་གཉིས་ཀྱི་རྟེན་བྱེད་པ་ནས་གོ་ཁྱབ་ཟེར་མཁན་ཅིག་འདུག་སྤྱིར་བཏང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གང་ལ་གཙོ་བོ་དེ་ང་རང་འདྲ་པོ་ཅིག་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གཙོ་བོ་དེ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་འདི་ཡིན་པ་འདྲ་པོ་ཅིག་མཐོང་གི་འདུག་ཨ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ང་རང་མི་ནམ་རྒྱུན་ཡིན་ནའི་ད་མི་ཚང་མ་ལ་དེ་ལ་ཆགས་པ་ཡོད་འདྲ་པོ་ཅིག་གང་ལྟར་ཁོ་ལ་ག་རེ་ཟེར་ན་བདེ་བ་འདྲ་པོ་ཅིག་ལྟ་མཁན་འདྲ་པོ་ཅིག་ཡོད་མཁན་འདྲ་པོ་ཅིག་ད་སྐྱིད་པོ་མ་བྱུང་ནས་སྡུག་པོ་མ་བྱུང་ན་ཟེར་ཅིག་ཡོད་ར། དེ་འདྲའི་འདྲ་པོ་ཅིག་ཁོ་ནས་ཆགས་བསྡད་མཁན་འདྲ་པོ་ཅིག་དང་། སྤྱིར་བཏང་ང་ཚོ་འཁོར་བ་ཟེར་མཁན་དེ་ཡིན་ནའི་དེ་མཐར་གཏུགས་ན་ཕ་གིའི་ཁྱབ་པ་ཚོ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ཡིན་པ་འདྲ་པོ་ཅིག་ང་རང་གི་བློ་ལ་འཆར་དུས་ཙ་ནས། སྤྱིར་བཏང་ནམ་རྒྱུན་ཞི་བ་ཟེར་དུས་ཙ་ནས་དེ་བཞག་ཡོང་གི་ཡོད་ར། སྲིད་རྩེ་ནས་མནར་མེད་བར་དུ་འཁོར་བའི་རྒྱུན་གྱི་ཆ་གསུངས་ཡོད་རེད་དེ། ཁོ་ཕ་གིའི་ཚད་ནས་ཅིག་སོ་སོའི་ལུས་སྟེང་དུ་ཕར་བཞག་ན་དེ་ནས་དེ་བཞག་ཡ་མ་རག་ངས་སུ་འདྲ་ཅིག་འདུག་བ། སོང་ཙང་ང་རང་བསམ་ལ་དེ་ཚོར་བ་བཏང་སྙོམས་དེ་གཙོ་བོ་དེ་ག་རེ་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བྱས། ད་འདི་འཁོར་བ་ལ་བཞག་ན་དེ་བཞག་དགོས་ངེས་འདྲ་པོ་ཅིག་སོ་སོའི་ལུས་སྟེང་དུ་ཁོ་རང་རྒྱུད་སྟེང་དུ་བཞག་ཡོང་དུས་དེའི་སྟེང་ལ་ད་ཆགས་པ་དེ་ལ་དེ་ནས་དེ་ལ་བརྟེན་ནས་འཁོར་འགྲོ་ངེས་འདྲ་པོ་ཅིག་མཐོང་འདུག་དེ་འདྲ་སོང་ཙང་དེ་འདྲ་འདྲ་པོ་ཅིག་མཐོང་འདུག་ཞུ་ཡ་ཡིན། ད་དེ་ཏོག་ཙམ་འབྲེལ་བ་མེད་མཁན་འདྲ་ཆགས་སོང་། དེ་དགོངས་དག་ཞུ། ད་ལྷ་རམས་པ་གཉིས་པ། ལྷ་རམས་པ་གཉིས་པ་དཔལ་ལྡན་ལགས་ནས་གསུང་བཤད་གནང་རོགས་གནང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གྲངས་མེད་སྒོ་ནས་དེ་རིང་འདིར་བཞུགས་པའི་བགྲོ་གླེང་དུ་ཕེབས་པའི་དགའ་ལྡན་ཁྲི་རབས་པའི་མཆོག་གཙོས་པའི་འདུས་མང་ཡོངས་དང་སེར་སྐྱ་ཕོ་མོ་ཡོངས་ལ་ཐོག་མར་ཨ་ནི་འཚམས་འདྲི་ཨ་ནི་ཞུ་བ་དང་སྦྲགས། དེ་རིང་ངས་བཞི་བརྒྱ་པའི་བགྲོ་གླེང་དེ་རབ་བྱེད་གསུམ་པ་དེའི་ཐོག་ལ་ཡ་ཅིག་ཆུང་ཆུང་བཤད་ཀྱི་ཡིན། ད་རབ་བྱེད་གསུམ་པ་དེ་གཙོ་བོ་ཨ་ནི་རྩོལ་བ་ཕྱིན་ཅི་ལོག་སྤོང་བ་ཟེར་དེ། ཨ་ནི་རྩོལ་བ་ཕྱིན་ཅི་ལོག་བསྟེན་པ་ཟེར་དེ་རེད། དེ་ལ་ཡང་གཙོ་བོ་ད་ངས་བཞི་བརྒྱ་བྱས་པ་ཡིན་ན་དེ་རྩོད་ཆོས་ཀྱི་ནང་ལ་ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པའི་གི་ཨ་ནི་བཞི་བརྒྱ་པའི་འགྲེལ་བ་གི་ས་བཅད་གྲུབ་སྟངས་བྱས་ནས་མར་ཅིག་རྡོག་རྡོག་བྱས་ནས་མར་ཅིག་འགྲོ་གི་ཡིན། ད་སྤྱིར་བཏང་གི་རྩོལ་བ་ཕྱིན་ཅི་ལོག་སྤོང་བ་དེ་ལ་ལེའུ་དང་པོ་ས་བཅད་གཙོ་བོ་ས་བཅད་གཉིས་བྱས་ན་ལེའུའི་གཞི་བཤད་པ་དང་ལེའུའི་མཚན་བསྟན་པ་གཉིས་བྱས། དང་པོ་དེ་ལ་ས་བཅད་ད་ཆེན་པོ་བྱས་ན་ས་བཅད་ལྔ་འདྲ་གཅིག་བྱས། ས་བཅད་དང་པོ་དེ་ལ་ཡིད་ཀྱི་གདུང་བ་སྐྱེས་པའི་རང་ཚངས་པའི་བདེ་བ་མྱོང་བ་དགག་པ་ཟེར། ད་དེ་ལ་གཙོ་བོ་འདི་བྱས་པ་ཡིན་ན་དེའི་ས་བཅད་དེ་ལ་ཨ་ནི་བཞི་བརྒྱ་པའི་ད་ནི་རབ་བྱེད་གསུམ་པའི་གི་ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་ཕལ་ཆེར་གཉིས་འདྲ་ཅིག་འགྲོ་གི་འདུག་དེ་ལ་ཡང་ཡིད་དགག་པ་དང་ཡིད་བྱེད་དགག་པ་ཟེར་ཡ་དེ་ཕལ་ཆེར་གཉིས་ཤིག་ཆོག་ཟེར་སོ་འདྲ་ཅིག་འདུག་ཨ་ནི་དང་པོ་དེ་ཡིད་དགག་པ་དེ་ལ་ག་རེ་ཟེར་ན་སྤྱིར་བཏང་ང་ཚོས་ཐོག་མ་ལ་ཨ་ནི་འདི་ལ་ཡིད་འདོད་པ་དགག་པ་དེ་རེད། འདོད་པ་དེ་ལ་ཡང་སྤྱིར་བཏང་ང་ཚོས་ཡིད་ལ་ག་ཚད་འདོད་པ་སྐྱེས་པ་ཡིན་ན་ལ་ཡང་ཨ་ནི་ག་ལེ་ག་ལེ་ཨ་ནི་འདོད་པ་དེ་མར་ཆུང་རུ་འགྲོ་གི་ཟེར་ཡ་དེ་ལས་ཡ་གཅིག་རྒྱ་དེ་ལ་དཔེ་དང་བཅས་པ་བྱས་ནས་ཨ་ནི་དེ་འདྲའི་ཅིག་འགྲོ་མཁན་འདྲ་ཅིག་རེད་ཤག་ཨ་ནི། དཔེར་ན་ང་ཚོ་དང་པོ་ན་ཚས་ཞན་པའི་སྐབས་སུ་ལ་འདོད་པ་འདྲ་ཟེར་ག་ཚོད་སྐྱེས་པ་ཡིན་ནོ་རྒན་གོག་ག་ལེ་ག་ལེ་ག་ལེ་མར་ཨ་ནི་རྒན་གོག་ཆགས་དུས་ལ་ཨ་ནི་འདོད་པ་ཟེར་མར་ཆུང་རུ་ཆུང་རུ་འགྲོ་བ་ཟེར་ཡ་ཅིག་ཨ་ནི་ད་ཁ་ཅིག་གི་ཟུར་མ་དེ་དོགས་སློང་འདྲ་ཅིག་དེ་འདྲ་འདྲ་ཅིག་ཡིན་མཁན་འདྲ་ཅིག་འདུག་དེ་ལ་ཡོང་གི་མ་རེད། ག་རེ་ཟེར་ན་འདོད་ཆགས་ཟེར་ཡ་དེ་ག་ཚོད་ལ་སྐྱེས་ཀྱང་ཁོ་རང་ཨ་ནི་མུ་མཐུད་པ་ཡོད་མ་རེད། ཁོ་མཐའ་ཡོད་མ་རེད། ཨ་ནི་ཁོ་ལ་མཐའ་མ་དེ་ལ་ཁོ་རང་ད་ཚོད་སྐྱེས་དེ་ལ་མཐའ་མ་ལ་མཐའ་ལ་ཨ་ནི་འདོད་ཆགས་དང་བྲལ་བའི་གི་འབྲས་བུ་ཟེར་ཡ་དེ་ཨ་ནི་ཁྱེད་རང་གི་སྔ་ལ་འདོད་པ་མང་པོ་སྐྱེས་དང་མཐའ་མ་ལ་ཨ་ནི་འདོད་ཆགས་དང་བྲལ་ཟེར་ཡ་དེ་ཨ་ནི་ད་ ད་དེ་རིང་བཤད་པ་དེ་ངལ་བ་འབྲས་མེད་རེད་ཟེར། དཔེར་ན་སྨན་པ་ངན་པ་ཅིག་གིས་སྨན་པ་མི་ཤེས་མཚན་ཉིད་སྨན་པའི་ནད་མཚན་ཉིད་མི་ཤེས་མཁན་ཅིག་གིས་ནད་པ་ལ་སྨན་བཅོས་བྱེད་པའི་ཆེད་དུ་གསོ་དཔྱད་ག་ཚོད་བྱས་པ་ཡིན་ནའང་ལ་ཡང་ནད་པ་དང་མཐར་ཨ་ནི་བདེ་བ་དེ་ལ་ཐར་ཐབས་མེད་པ་ནང་བཞིན་གྱིས་ཨ་ནི་ང་ཚོ་དང་པོ་ལ་འདོད་པ་ལ་མང་པོ་ཅིག་མཐར་ཨ་ནི་ག་ལེ་ག་ལེ་མར་ཆག་འགྲོ་ཟེར་ཡ་དེ་ཨ་ནི་དོན་མེད་པ་ཅིག་རེད་ཟེར་ཡ་ཅིག་དེ་འདོད་པའི་ཡུལ་གྱི་ཐོག་ནས་དགག་ཡ་འདྲ་གཅིག་འདྲ་ཅིག་རེད་བྱས། ཨ་ནི་གཉིས་པ་དེ་ཨ་ནི་ཡུལ་ལ་དེ་འདྲ་ཡིན་ན་ལ་ཡང་ཡིད་དཔྱོད་ཁོ་རང་འདོད་པ་དེ་ཨ་ནི། དཔེར་ན་ཨ་ནི་ཇི་ལྟར་ན་ཆུ་དྭངས་ཀྱི་ངང་པར་གྱུར་པ་ན་སྐམ་པོ་དང་བྲལ་བ་བཞིན་ཟེར་གྱི་ཨ་ནི་དཔེ་དེ་འདྲ་བཞག་ཅིང་དེ་ལ་ཡང་དེ་འདྲ་བཞག་གི་མ་རེད། ག་རེ་ཟེར་ན་རྩ་བ་བྱས་ན་ལ་ས་ལ་དཔེར་ན་ས་ཟ་མཁན་གྱི་ཨ་ནི་གསོན་པོ་དེ་སང་ལ་ཡང་ས་ལ་ཟ་བ་ནང་བཞིན་གྱི་ཁོ་རང་དེ་གར་ག་ཚོད་སྲེད་པ་ཡིན་ནའང་འདོད་ཆགས་དེ་ཁོ་རང་ས་ལ་སྲེད་པའི་འདོད་ཆགས་དེ་ཨ་ནི་ཡང་ནས་ཡང་དུ་འཕེལ་ཡ་ཅིག་རེད་མ་གཏོགས་ཨ་ནི་ག་ལེ་ག་ལེ་ཨ་ནི་འདོད་ཆགས་དེ་མར་ཉུང་རུ་འགྲོ་བ་དང་དེ་འདྲ་ཅིག་ཡོད་མ་རེད་ཟེར། འོ་དང་པོ་ཅིག་ནི་ཨ་ནི་ད། འོ་དེ་ནས་ཅིག་ཡུལ་དང་ཡིད་དཔྱོད་གཉིས་དགག་པ་བྱས། སྤྱིར་བཏང་གི་ད་ནང་འདིའི་སྐབས་སུ་ལ་ཡུལ་དེ་ལ་བཞག་ཡ་དེ་ལ་མཁས་པ་འགའ་ཞིག་གིས་ཡུལ་ཨ་ནི་སྤྱིར་བཏང་གི་ང་ཚོ་འདོད་པར་ཨ་ནི་བུད་མེད་ལ་བཞག་མཁན་གཅིག་འདུག་ཡིན་ནའང་ད་མང་པོ་ཅིག་གི་འགྲེལ་བ་མང་པོ་ཅིག་ནང་ལ་ཨ་ནི་ཡུལ་དེ་ལ་འདོད་ཡུལ་ལྔ་ཀ་ལ་བཞག་ན་མི་འགྲིག་པ་མེད་མཁན་རེད། ད་ནང་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་དཔལ་ལྡན་ཟླ་འོད་ཀྱི་ད་བཞི་བརྒྱ་པའི་འགྲེལ་བ་ཆ་ཚང་ནང་ལ་འདོད་ཡུལ་ལྔ་ཀ་ལ་བཞག་མཁན་འདྲ་ཅིག་འདུག་དང་པོ་ན་མདོ་སྟོད་ཀྱི་ཡུལ་ཁ་ཐུག་ལ། དེ་ད་ས་བཅད་དང་པོ་དེ་བྱས། ཨ་ནི་ས་བཅད་གཉིས་པ་དེ་ལ་ལུས་གཙང་བར་བྱེད་པ་མི་རིགས་པའི་རྒྱུ་མཚན་རྒྱས་པར་བཤད་པ་ཟེར། ད་གཙང་བ་འདྲ་དེ་ད་ན་དེ་ནང་ལུས་རྒྱས་པར་བཤད་པ་དེ་ལ་ཆགས་འགྲོ་གི་འདུག་དེ་ལ་ཡང་ད་མདོ་སྡེ་པ་ཅིག་ནི་ད་ན་དེ་ནང་ལ་ད་ན་ས་རབ་བྱེད་གསུམ་པའི་གི་ས་ཤོ་ལོ་ཀ་25་དེ་ནང་གཉིས་ཀ་ཕལ་ཆེར་ཤོ་ལོ་ཀ་20་ཕལ་ཆེར་ས་བཅད་དེ་ནང་དུ་འདུས་འགྲོ་གི་འདུག་ད་འདི་ནང་ལ་ཡང་གཙོ་བོ་ད་འདི་རྒྱས་པ་ལ་རྒྱས་བཤད་སྐབས་སུ་ལ་གཙོ་བོ་ཨ་ནི་བུད་མེད་ཀྱི་ཐོག་ནས་བུད་མེད་ཀྱི་ལུས་ལ་ཨ་ནི་མི་གཙང་བ་ལྟ་བ་དེ་བུད་མེད་ཀྱི་ལུས་གཙང་བ་མ་ཡིན་པ་མི་གཙང་བ་ལྟ་བ་འོ་དེ་གི་གཙོ་བོ་བྱས་ནས་མར་ཡོང་གི་འདུག་དེ་ལ་ཡང་དང་པོ་ཨ་ནི་བུད་མེད་ལ་ཡ་གཙང་བ་ལྟ་ཚུལ་དེ་ལ་བུད་མེད་གཟུགས་མཛེས་པ་ལ་ལྟ་ཚུལ་དང་བུད་མེད་ཀྱི་རང་བཞིན་གྱི་ཡིད་བདེ་ལ་ཡང་དེ་འདྲ་བྱས་ནས་མར་ལྟ་ཚུལ་གཉིས་ཀྱི་ཐོག་ནས་ཨ་ནི་དཔེ་དང་བཅས་པ་དེ་འདྲ་བྱས་ནས་མར་ཡོང་ནས་ད་མར་དགག་སྟངས་དེ་ལ་ཡང་རིགས་པ་དང་དཔེ་གཉིས་ཀྱི་ཐོག་ནས་མར་དགག་བྱས། ད་མར་མདོ་དོན་འདྲ་བྱས་པ་ཡིན་ན། སྤྱིར་བཏང་གི་ད་ན་བུད་མེད་གཟུགས་མཛེས་པ་ལ་སྤྱིར་བཏང་གི་ལུས་ལ་མི་གཙང་བ་ཡིན་ཀྱང་གཟུགས་མཛེས་པ་དེ་ཚོ་ལ་ཡང་ཨ་ནི་ཆགས་པ་སྐྱེ་རིགས་ཀྱི་རེད་ཟེར། དེ་ལ་ཡང་ཆགས་པ་སྐྱེ་རིགས་ཀྱི་མ་རེད། ཨ་ནི་དཔེ་དང་བཅས་པ་ད་ན་འདི་ནང་མར་གསལ་པོ་གསལ་པོ་ཨ་ནི་སྤྱིར་བཏང་གི་ད་ན་རྒྱལ་ཚབ་ཐམས་ཅད་མཁྱེན་པ་དང་ཨ་ནི་དཔལ་ལྡན་ཟླ་འོད་ཀྱི་འགྲེལ་བ་ནང་ལ་གསལ་པོ་དཔེ་དང་བཅས་པ་གསལ་པོ་འདྲ་ཅིག་རེད་ཤག་དེ་འོ་ཀྱི་ཐད་རེ་ངས་འདི་ལ་དཔེ་ཚུལ་ད་གཙོ་བོ་འདི་ནང་རྡོག་རྡོག་གི་བཤད་པ་ཡིན་ན་གཙོ་བོ་དེ་གཟུགས་མཛེས་པ་ཡིན་ནོ་འདྲ་ཡིད་བདེ་དང་ལྡན་པ་གང་ཡིན་ལྟ་ཀྱང་། ཐ་ན་ཁོ་རང་ཆགས་པ་སྐྱེ་ཡ་དེ་ཡུལ་ཁོ་རང་ངོས་ནས་ཀྱི་མཛེས་པ་དང་རང་བཞིན་དེ་ནི་ལྡན་པ་མ་ཡིན་པ་རང་ཉིད་ཆགས་སྐྱེ་གང་ཟག་དེ་གིས་ཨ་ནི་ཆགས་པ་དེ་རང་ཉིད་ཀྱི་རྣམ་རྟོག་ཚད་མེད་ཤེས་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་མ་གཏོགས་ཡུལ་ཁོ་རང་ནས་ཀྱི་གཟུགས་མཛེས་པ་དང་ཡུལ་ད་ཡུལ་གཟུགས་མཛེས་པ་ལ་གཏོགས་ཡུལ་གཟུགས་མཛེས་པ་དང་རང་བཞིན་གྱི་ཡིད་བདེ་དེ་ལྟ་བུ་ལྡན་པ་དེ་རྩ་བ་ནས་མེད་པར་རང་ཉིད་ཀྱི་རྟོག་པས་བཏགས་པ་ཙམ་མ་གཏོགས་ཡུལ་ཁོ་ན་མ་གྲུབ་པ་ཟེར་ཏེ་དཔེ་དང་བཅས་པ་འདི་ནང་ལ་གསལ་པོ་འདྲ་ཅིག་རེད། དཔེ་དེ་ག་རེ་བྱ་ཟེར་ན་ང་འདི་ན་ཞོ་ཞོ་བྱས་པ་ཡིན། ད་ན་འདི་ནང་ལ་དཔེ་དེ་སྟོབས་བརྒྱད་དུ་ཆགས་པ་ཆ་ཚང་ཞིག་འདུག་དཔེར་ན་བུད་མེད་གཟུགས་རང་ཉིད་ཀྱི་བཟའ་ཟླ་ལ་སོགས་པ་དེ་ནི་གཟུགས་མི་མཛེས་པ་ཅིག་ཡིན་པ་ཡིན་ན་ཁྱོད་གཟུགས་མི་མཛེས་པ་རེད་ཟེར་ཡ་ཅིག་བྱང་འོང་གི་དེ་རེད། གལ་ཏེ་ཁོས་འདུ་ཤེས་བརྒྱུད་ནས་དེ་ལ་ཨ་ནི་སྔར་གྱི་གཟུགས་མི་མཛེས་པ་དེའི་གི་རྗེས་སུ་ལ་ཡང་ཁོའི་གི་གཟུགས་ཕར་བསྐུངས་ནས་ཡང་ཁོ་རང་སྔར་གྱི་དེ་མ་ཡིན་པ་མ་ཤེས་ནས་དེའི་རྗེས་སུ་ཨ་ནི་འདོད་པ་སྐྱེས་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། དེ་ནང་བཞིན་སྔར་གྱི་རང་ཉིད་ཀྱི་གཟུགས་མི་མཛེས་པ་ཟེར་གཟུགས་མཛེས་པ་ཟེར་གཉིས་ལ་བདེ་བ་མྱོང་བ་ལ་ཁྱད་པར་སྤུ་ཙམ་མེད་ཡིན་ཙང་། རང་ཉིད་ཀྱི་ད་ན་བློ་ཡིས་བཏགས་པ་ཙམ་མ་གཏོགས་ཡུལ་ཁོ་ནས་གཟུགས་མཛེས་མི་མཛེས་ཀྱི་ཨ་ནི་ཁྱད་པར་མེད་ཟེར་ཡ་ཅིག་ད་དེ་ནང་རང་བཞིན་ཨ་ནི་གཉིས་པའི་གི་ད་ན་ས་བཅད་རྩ་བའི་ས་བཅད་དེ་གི་གཙོ་བོ་བཤད་ཡ་དེ་ད་མང་པོ་ཤོ་ལོ་ཀ་25་གི་གཙོ་བོ་འདང་རྒྱག་ན་དེ་རེད་ཤག་ག་རེ་ཟེར་ན་རང་ཉིད་ཀྱིས་ཕར་བཏགས་པ་མ་གཏོགས་ཡུལ་ཁོ་རང་ངོས་ནས་གི་མཛེས་མཛེས་བདེ་ལ་སོགས་པ་དང་སྡུག་མི་སྡུག་གཉིས་ཡང་ཕན་ཚུན་བལྟས་པ་མ་གཏོགས་རིགས་ཁོ་རང་ངོས་ནས་གི་ཨ་ནི་ད་གྲུབ་པ་མེད་པ་ཅིག་འདྲ་ཅིག་འོ་དེ་རིགས་ཀྱི་ཐོག་ནས་རིགས་པ་དེའི་ཐོག་ནས་དཔེ་དང་བཅས་པའི་རིགས་པའི་ཐོག་ནས། ད་ན་འདི་ལ་ཨ་ནི་བུད་མེད་ལ་ཨ་ནི་ཆགས་པ་དགག་པ་དེ་གཙོ་བོ་གསུང་བྱ་མཁན་འདྲ་ཅིག་རེད་ཤག་དེ་ནི་གི་འོ་འདི་ལ་ག་རེ་རེད་ཟེར་ན་བུད་མེད་ཀྱི་ད་ན་དེ་རིགས་པ་བཤད། དཔེ་དང་བཅས་པའི་བཤད། དེ་ནི་དེ་འོ་འདི་ལ་བུད་མེད་ང་ཚོ་སྤྱིར་བཏང་གི་ནང་ན་འདོད་པ་ཆགས་པའི་གཉེན་པོ་བསྟེན་པ་ལ་ཨ་ནི་ད་ས་གཞི་ཐམས་ཅད་ཀུན་རིག་བསྐོར་བ་དགའ་བ་ལ་སོགས་པ་དེ་འདྲའི་བཤད། ད་ན་དེ་ནང་ལ་དེ་མ་ཡིན་པ་བུད་མེད་ཀྱི་རྐྱེན་མང་པོ་ཅིག་བསམ་ནས་འོ་དེའི་ཐོག་ལ་མ་ཅིག་ཡང་བུད་མེད་ལ་མ་གི་འདོད་པའི་གཉེན་པོ་བསྟེན་ཡ་དེ་ལ་མ་གི་ཨ་ནི་བུད་མེད་ཀྱི་རྐྱེན་མང་པོ་ཅིག་ད་ན་རྒྱལ་པོ་ལ་སྟོན་པའི་རིན་པོ་ཆེ་ཕྲེང་བ་ལས་ལ་ཡང་བུད་མེད་ཀྱི་ད་རྐྱེན་མང་པོ་ཅིག་དེ་ཚོ་བློ་མ་དགོས་པ་བྱས་ནས་ད་ན་ངས་འདི་ནང་ལ་གཙོ་ཤོས་འདི་ནང་མ་སྐྱེ་བའི་ཁུལ་ཡིན། འདི་ནང་ལ་ཨ་ནི་དེ་བྱས། དེ་ནས་ད་ན་རྒྱལ་ཚབ་ཐམས་ཅད་མཁྱེན་པའི་གི་ཨ་ནི་ཡང་ད་ན་ལ་ དེ་ནང་ལ་མང་པོ་ཅིག་འདུག་གཞན་དོན་གྱི་རྟོགས་བརྗོད་ལས་ཀྱང་བུད་མེད་རྣམས་ཀྱིས་དུག་སྦྲུལ་བཞིན། དང་པོ་མཐོང་བས་གདུང་བ་དང་། རེག་ན་མི་བཟོད་སྡུག་བསྔལ་སྐྱེ། འགྲོགས་པས་ཁྲེལ་དང་འཛུམ་པར་བྱེད་ཅེས་སོགས་དང་། ཨ་ནི་ད་དེ་འདྲའི་ཅིག་མང་པོ་ཅིག་ནས་ད་བུད་མེད་ཀྱི་སྐྱེ་མང་པོ་ཅིག་ཞེ་པོ་ཅིག་ཨ་ནི་ཐོག་ནས་ཀྱི་མ་གཉེན་པོ་བསྟེན་སྟངས་དེ་ལ་དེ་འདྲ་ཅིག་བཀག་བཞག་འདུག་དེ་འོང་དེ་དེ་གི་ས་བཅད་ད་ན་ས་བཅད་ལྔ་གི་ནང་ས་བཅད་གཉིས་པ་དེ་ད་མང་ཆེ་ཤོས་འགྲོ་བཞག་གི་འདུག་དེ་ནས་ས་བཅད་གསུམ་པ་དེ་གྲི་ལ་སོགས་པས་བརྒྱན་པའི་རྩོམ་པ་བྱེད་པ་དགག་པ་ཟེར་དེ་ཆགས་འགྲོ། གྲི་ལ་སོགས་པའི་རྩོམ་པ་བྱེད་པ་དགག་པ་ཟེར་དེ་གི་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ད་སྤྱིར་བཏང་གི་ང་ཚོ་བུད་མེད་ཀྱི་གཟུགས་ལ་སོགས་པ་དེ་ཚོ་གི་མི་གཙང་བ་ཡིན་ཀྱང་དེ་ལ་མེ་ཏོག་དང་གྲི་ལ་སོགས་པའི་རྒྱན་བཏགས་པ་ཡིན་ན། ཨ་ནི་དེ་ཚོ་ག་རེ་ཟེར་ན། ཨ་ནི་གཙང་བ་ཆགས་འགྲོ་གི་འདུག་ཟེར་ཡ་ཅིག་དོགས་སློང་འདྲ་ཅིག་ཡིན་ས་རེད། དེ་འདྲའི་བྱ་བ་དེ་རེད། དེ་ལ་ཆགས་ཀྱི་མ་རེད་ཟེར། དཔེར་ན། མནའ་མེད་རྒྱུ་ཅིག་གིས་དེ་ལ་མནའ་གི་མཚམས་བྱས་ནས་རང་ཉིད་ལ་ཡན་ལག་ལྔ་གི་དབང་པོ་ཚང་བ་ཡིན་ཟེར་ཡ་ཅིག་བ་དེ་ལ་ཨ་ནི་དེ་དབང་པོ་ཚང་བ་ཡོང་གི་མ་རེད། དེ་ནང་བཞིན་སྤྱིར་བཏང་གི་རང་ཉིད་ལུས་མི་གཙང་བ་ཡིན་པ་གཅིག་ལ་གཞན་ཕྱིའི་གི་རྒྱན་ཆ་ལ་སོགས་པ་བཏགས་པ་ཡིན་ན་ལ་ཨ་ནི་ཁོ་གཙང་བ་ཆགས་ཀྱི་མ་རེད་ཟེར། ཨོ་དེའི་ཐོག་ཉིད་ཀྱི་ཤོ་ལོ་དེ་ལ་ཤོ་ལོ་ཀ་གཅིག་མ་གཏོགས་མེད་ཙང་ཨ་ནི་རྡོག་རྡོག་འདྲ་ཅིག་དེ་འདྲ་ཅིག་རེད་ཤག་དེ་ཡིན། དེ་འོག་ཏུ་ཨ་ནི་ས་བཅད་བཞི་པ་དེ་ལ་ཨ་ནི་གང་ལ་ཆགས་བྲལ་སྐྱེ་རུང་བའི་གཞི་དེ་དག་ཀྱང་རྩོམ་པ་ཨ་ནི་བྱེད་པ་དགག་པ་ཟེར་ཅིག་རེད་ཤག་དེ་ལ་ག་རེ་རེད་ཟེར་ན། ད་གིན་ཨ་ནི་སྤྱིར་བཏང་གི་བུད་མེད་ཀྱི་ལུས་ལ་སོགས་པ་དེ་ཚོ་གཙང་བ་ཡིན་ཀྱང་མི་གཙང་བ་ཡིན་ཀྱང་དེ་ལ་མེ་ཏོག་དང་གྲི་ལ་སོགས་པ་དེ་བཏགས་པ་ཡིན་ན་དེ་གཙང་བ་རེད་ཟེར། མེ་ཏོག་དང་གྲི་ལ་སོགས་པ་ཡང་གཙོ་བོ་ཨ་ནི་ཁོ་ཚོ་ལ་ཡང་གཙང་བ་མ་རེད། ཨ་ནི་མི་གཙང་བ་རེད་ཟེར། ཨོ་དེ་གི་རིགས་པ་ཐོག་ནས་དགག་བཞག་འདུག་དེ་ནི། ད་དྲི་བ་གནང་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ལྷག་བཅས་གྲངས་མེད་སྔོན་དུ་བཏང་བའི་སྒོ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ལྟ་རབ་བྱེད་གསུམ་པ་དང་འབྲེལ་བའི་དྲི་བ་ཅིག་ཞུ་གི་ཡོད། རབ་བྱེད་གསུམ་པས། མི་གཙང་བའི་ལོངས་སྤྱོད་གཙང་བར་འཛིན་པ་སྤོང་བའི་ཐབས་བསྟན་པ་ན། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཡི་ནང་གསེས། སྟོང་པའི་ལོངས་སྤྱོད། བདག་ཕུང་པོ་དང་ངོ་བོ་ཐ་དད་དུ་འཛིན་ཚུལ་དེ་ཡིན་དུ་མེད། གལ་ཏེ་དེ་ཡིན་པ་ཡིན་ན། གཙང་བར་འཛིན་པའི་ཐབས་བསྟན་པའི་སྐབས་སུ། བུད་མེད་ཀྱི་ལུས་མི་གཙང་བ་དགོངས་ཚུལ་གསུངས་པ་ལས། ཨ་ནི་བདག་ཕུང་ངོ་བོ་ཐ་དད་དུ་འཛིན་ཚུལ་མ་གསུངས་པ་དེ་རྒྱུ་མཚན་ག་འདྲ་རེད། བུད་མེད་ཀྱི་ལུས་གཙང་བར་འཛིན་པ་དེ། ཨ་ནི་བདག་ཕུང་ངོ་བོ་ཐ་དད་དུ་འཛིན་ཚུལ་གཏན་ནས་ཆགས་ནས་ཡོད་མ་རེད། དེ་མི་ཆགས་ཡོང་དུས། ཨ་ནི་རྩ་འདི་རྟག་བདག་བཞི་གི་གཉེན་པོ་བསྟེན་པའི་སྐབས་འདིར། བུད་མེད་ཀྱི་ལུས་མི་གཙང་བ་གསུངས་པ་ལས། མི་གཙང་བ་གསུངས་པ་ལ་ནི་འབྲེལ་བ་ག་འདྲ་ཆགས་འགྲོ་གི་རེད། ཨོ་དེ་ཅིག་གསུང་རོགས་གནང་། ཨོ་ལགས་སོ། ད་ལྟ་རྒན་གྱི་དྲི་བ་དེ་སྤྱིར་བཏང་དྲི་བ་དེ་ཕྲ་པོ་འདྲ་ཞིག་དང་སྤྱིར་བཏང་ང་རང་ལ་དེ་གི་དོགས་པ་འདྲ་ཅིག་སྔོན་མ་ཉིད་དེ་འདྲ་ཅིག་འདི་རྩོམ་ཤོག་བྲིས་སྐབས་སུ་ནི་དེ་འདྲ་འདྲ་ཅིག་ཡོང་སོང་། ཡིན་ནོ་དེ་ལ། ད་སྤྱིར་བཏང་གི་ད་ལྟ་འདིའི་སྐབས་སུ་ང་ཚོ་ནང་བཞིན་གྱི་རྩོད་ལྡན་རྟག་བདག་ཟེར་ཏེ་རྩོམ་པ་འདི་ཕལ་ཆེར་ད་ལྟ་རྩོམ་པ་དགག་པ་དེ་སྡུག་བསྔལ་བདེན་པའི་ཁྱད་གཞིར་གྱུར་པའི་སྟོང་པ་སྒྲུབ་པ་དེ་ཕལ་ཆེར་ཡིན་ས་རེད་སོ་སོ་འདྲ་ཅིག་འདུག་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་རིགས་པ་འདྲ་དང་མཐའ་ངང་གིས་མ་གིས་ད་ནང་ངས་རྩོམ་ཤོག་དེ་སྔ་མ་སྤེལ་མ་སོང་མ་སོང་མཐའ་མ་དེ་ལ་ག་རེ་ཟེར་ན་སྡོམ་རྒྱག་པའི་ཡིག་ཐེ་རེ་ལ་ད་ན་མདོར་ན་མི་རྟག་མི་གཙང་དང་སྡུག་བསྔལ་བ་དང་བདག་མེད་ཅིང་། བྱ་བ་བཞི་པོ་ཐམས་ཅད་ནི། གཅིག་ཉིད་ལ་ནི་སྲིད་པར་འགྱུར་ཟེར་དེ་གི་ཕ་ད་ན་རབ་བྱེད་གསུམ་པའི་གི་སྡོམ་འདྲ་ཅིག་དེ་འདྲ་ཅིག་ཆགས་འདུག་གསུངས་འདུག་དེ་ག་རེ་རེད་ཟེར་ན་ད་ན་གཙང་བ་འཛིན་པ་ཟེར་ཡ་དེ་ལ་རིགས་པ་ག་རེ་ཟེར་ན་འོ་ལ་མ་འདུག་ཨ་ནི་གང་རྟེན་ཅིང་འབྲེལ་བར་འབྱུང་བ་འདུ་ཤེས་གང་ཡིན་པ་དེ་ནི་མི་རྟག་པ། མི་རྟག་པ་ཡིན་ཏེ་སྐད་ཅིག་མ་ཡིན་པའི་ཕྱིར། མི་རྟག་པ་དེ་ཉིད་ཀྱང་ཨ་ནི་ག་རེ་ཟེར་ན་ཨ་ནི་མི་གཙང་བ་ཡིན་ཏེ་སྐྱོ་བ་སྐྱེ་བའི་ཟེར་དེ་གི་རིགས་པ་དེ་ག་རང་ང་ཚོ་གཅིག་པ་ང་ནང་བཞིན་གྱི་ཨ་ནི་རྩོམ་པ་སྒྲུབ་བྱེད་ཀྱི་རྟགས་དེ་ཕལ་ཆེར་ང་ཚོ་སྤྱིར་བཏང་གི་ང་ཚོ་ཡིག་ཆ་དེ་སོང་ལ་བྱས་ན་ཨ་ནི་རྩོམ་པ་སྒྲུབ་པའི་རྟགས་དེ་དམིགས་བསལ་གྱི་ད་ལྟ་དེ་འདྲ་ཡོད་མ་རེད། འདི་ང་ཅིག་ལན་ཡིན་ཅིག་གཞན་དབང་ཅིག་ཡིན་པའི་ཕྱིར་རྟགས་བཀོད་ཡོད་རེད། ཡང་ན་སྐྱོ་བ་སྐྱེ་བའི་ཟེར་དེ་ཕལ་ཆེར་དེ་འདྲ་གཅིག་པ་མིན་གསུང་གི་འདུག་དེ་ཡིན་ད་ད་ན་རིགས་པ་གི་སྒྲིག་འདུག་དྲན་གི་འདུག་ད་གཙོ་བོ་གང་ལ་ཡང་རྒྱས་བཤད་སྐབས་སུ་ལ་གཙང་བ་འཛིན་པ་དེ་ད་ན་དེ་ལ་ཁ་ཐུག་ཨ་ནི་བདག་ཕུང་ངོ་བོ་ཐ་དད་དུ་དེ་བཀག་པ་མ་ཡིན་པ་བུད་མེད་ལ་ཨ་ནི་ག་རེ་ཟེར་ན་ཆགས་པའི་གི་སྐྱེ་བཏགས་པ་དེ་ཚོ་གཙོ་བོ་ག་རེ་ཟེར་ན་ཨ་ནི་བུད་མེད་ཟེར་ནོ་ད་ཡུལ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཉིད་ཨ་ནི་སྡུག་བསྔལ་གྱི་རང་བཞིན་ཨ་ནི་མི་གཙང་བ་གཏོང་བ་དེ་མི་གཙང་བ་གི་ད་གོ་བ་ཆགས་པ་དེའི་ད་ག་རང་རང་མེད་པ་གི་སྡུག་བསྔལ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བདག་དང་བདག་ཕུང་ངོ་བོ་ཐ་དད་ཀྱི་ཁ་ཐུག་གི་རེད། ཞེན་མེད་པ་གཏོང་མ་ཐུབ་ནོ། ད་ག་རང་ཁོ་རང་ལ་མ་ཞེན་པ་འདྲ་དུ་དཔེར་ན་ཞེན་ཆགས་དང་མ་ཆུར་འགྲོ་བ་ས་དྲན་གི་འདུག་དཔེར་ན་ག་རེ་རེད་ཟེར་ན་ལུས་མི་གཙང་བ་མཐོང་བ་དེ་ཡི་ཚེ་ད་ག་རང་དེ་ལ་ཆགས་པའི་ཆགས་པ་དེ་མ་ལྡོག་ཤུགས་ཕལ་ཆེར་རང་བཞིན་འདྲ་ཅིག་རེད། དཔེར་ན་ང་ཚོ་ཤ་ཟ་མོ་ལ་ཤ་ཟ་མོ་གི་རང་བཞིན་མཐོང་བ་དེ་ཡི་ཚེ་དེ་ལ་ཆགས་པ་ལྡོག་པ་བཞིན་ནོ་ཟེར་གྱི་བ། ཨོ་དེ་འདྲ་ཆགས་དགོས་དྲན་གི་འདུག་ལུས་མི་གཙང་བ་དེ་ཕལ་ཆེར་ཁོ་རང་མཐོང་བའི་དེ་ནང་བཞིན་དེ་ལ་འཛིན་པའི་བདག་དེ་ཚོ་རང་བཞིན་གྱི་ཆགས་འགྲོ་ས་རེད་དྲན་གི་འདུག་མ། སྙིང་པོ་ལ་དེ་ཆགས་དགོས་ས་དྲན་གི་འདུག་ད་ལྟ་དེ་ཞུ་ཡས་ཅིག་ལ། རབ་བྱེད་གསུམ་པ་དེ་བུད་མེད་ཀྱི་ཆགས་པའི་གཉེན་པོ་གཙོ་བོ་གསུངས་པ་ཡིན་ཙང་ད་རིང་ཡང་གསལ་བཤད་ཅིག་ཞུས་ན་མ་གཏོགས་འདི་ད་རིང་ཐད་གཏོང་བྱས་ནས་བཏང་ཡོང་དུས་ཨ་ནི་དྲ་རྒྱ་དང་གང་གའི་ཐོག་ནས་དེ་རིང་དང་སང་ཉིན་གཉིས་དེ་ཐད་གཏོང་བྱས་ནས་བཏང་དགོས་པ་རེད། དེ་འདྲ་ཡིན་དུས་ད་ལྟ་དེ་གསུང་སྒྱུར་བ་ དྲུག་ཡོད་རེད། རྒྱ་སྐད་དང་ཧྥ་རན་སི་དང་ད་ག་ནང་བཞིན་དབྱིན་ཇི་ལ་སོགས་པ་གསུང་སྒྱུར་དྲུག་ཡོད་ཙང་། ད་རིང་འདི་ཨ་ནི་དབུ་མ་བཞི་བརྒྱ་པའི་ནང་ལོགས་ལ་ཨ་ནི་རེ་ཟུང་གིས་ཡང་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ལ་སྐྱོན་བརྗོད་བྱས་པ་དང་འདི་འདྲའི་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། སྐབས་དེ་དུས་ཀྱི་ཆེད་དུ་བྱས་པའི་གདུལ་བྱ་གཙོ་བོ་ལ་ཨ་ནི་བུད་མེད་ལ་ཆགས་པ་གཉེན་པོ་ལྡོག་པའི་དོན་དག་ལ་འདི་གསུང་གི་ཡོད་རེད། དཔེར་ན། ག་རེ་རེད་ཟེར་དུས་ང་རང་ཚོ་གི་བསམ་གཏན་ཡི་དངོས་གཞི་ཡར་བྱུང་ཡོང་དུས་ག་ལ་འདོད་པ་ལ་རགས་པའི་སྐྱོན་དང་ཁམས་གོང་མ་ལ་ཞི་བ་ལྟ་བ་གསུངས་ཡོད་རེད། གསུངས་ཡོང་དུས་ནི་འདོད་པ་ལ་ཆགས་པའི་གཉེན་པོ་གསུངས་ཡོང་དུས་འདོད་པ་ལ་ཐོབ་ཐང་མི་འདུག་འདི་འདྲས་རྩ་བ་ཉིད་ནས་མ་རེད་ཟེར་ནས་ཨ་ནི་གསལ་པོ་ཞུ་ཡས་གཅིག་བྱས། དེ་ནས་ད་ལྟ་ལེའུ་བཞི་དེ་ད་ལྟ་ལེའུ་གཅིག་ལྷག་བསྡད་ཡོད་རེད། སྤྱིར་བཏང་བཞི་བརྒྱ་པའི་ལེའུ་16་ཡོད་པའི་ནང་ནས་ལེའུ་བཞི་དེ་ཞོགས་ཀས་འདུག་ཚོགས་ཐེངས་སྐབས་ལ་འདུག་ན་སྐྱབས་རྗེ་རིན་པོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ལེའུ་བཞི་དེ་ད་ལྟ་གཙོ་སྐྱོང་ཨ་ནི་རྒན་ཡེ་ཤེས་ཐབས་མཁས་ལགས་དབུས་པའི་ད་ག་ནང་བཞིན་ད་ལྟ་ལེའུ་གཞན་ལྔ་པ་མན་ཆད་ཀྱི་ད་ལེའུ་16་ནང་ནས་ལེའུ་12་དེ་ལྷག་བསྡད་ཡོད། དེ་ཉིན་གུང་རྒྱབ་ལ་ཚོགས་ཐེངས་སྐབས་ལ་ཨ་ནི་ཚོགས་ཐེངས་གཉིས་སྐུ་མཚམས་ནང་ཚོགས་ཐེངས་གཉིས་བཟོས་ནས། དྲུག་བཅས་སྔོན་ལ་བཅས་དྲུག་ཕྱི་མ་བྱས་ནས་འདུག་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་གང་ག་ལོ་ཉིན་གུང་ཨ་ནི་ངེས་པར་དུ་ཕེབས་རོགས་གནང་འདི་གསོལ་འདེབས་ཞུ་གི་ཡོད། ཨོ་ད་འདི་ལྷ་རམས་པ་གཉིས་པ་ངག་དབང་མཁྱེན་རབ་ལགས་གསུང་བཤད་གནང་རོགས་གནང་། དབུ་མ་བཞི་བརྒྱ་པའི་བགྲོ་གླེང་གི་གཙོ་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། གཞན་ཡང་བགྲོ་གླེང་འདིར་ཕེབས་པའི་དགའ་ལྡན་ཁྲི་གདན་ཟུར་རྣམ་གཉིས་དང་། མཚུངས་མེད་ཞབས་ཅན་གྱི་ཆོས་རྗེ་རྣམ་གཉིས་དབུས་པའི་མཁན་ལས་ཟུར་དང་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམ་པ། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་རྒྱལ་རྩེའི་བླ་སྤྲུལ་ཁག་དང་། སྐྱབས་གནས་དགེ་འདུན་གྱི་སྡེ་ཡོངས་ལ་འཚམས་འདྲི་དང་བཅས། ངའི་བགྲོ་གླེང་གི་རྩོམ་ཤོག་དེ་དབུ་མ་བཞི་བརྒྱ་པའི་རབ་བྱེད་བཞི་པ་བདག་ཏུ་འཛིན་པ་ཕྱིན་ཅི་ལོག་སྤོང་བའི་ཐབས་བསྟན་པ་དེ་ཆགས་བསྡད་ཡོད། དེ་ལ་ངས་ཐོག་མར་ལེའུ་16་གི་སྤྱིའི་བཤད་པ་མདོར་བསྡུས་ཙམ་དང་། དེ་ནས་ཕྱི་ནང་གི་གྲུབ་མཐའ་སྨྲ་བ་དག་གིས་བདག་ཇི་ལྟར་འདོད་པའི་ཤེས་བྱེད་ཀྱི་ཁུངས་འགོད་པ། སྐབས་བབ་ཕྱིན་ཅི་ལོག་བཞི་ལས་བདག་དང་བདག་གིར་འཛིན་པའི་ང་རྒྱལ་དང་ཆགས་སོགས་སྐྱེ་ཚུལ་བསྟན་པ་བཅས་ས་བཅད་གསུམ་གྱི་སྒོ་ནས་རྩོམ་ཤོག་ཏུ་བྲིས་བཞག་ཡོད། དེ་ནས་ས་བཅད་དང་པོ་དེ་ཆོས་གྲོགས་གཞན་པ་དེ་ཚོ་གིས་མདོར་བསྡུས་ཙམ་གསུངས་ཟིན་ཙང་བསྐྱར་བཤད་མི་དགོས་པ་བྱས། དེ་ནས་ས་བཅད་གཉིས་པ་དེ་ཕྱིན་ཅི་ལོག་བཞི་ལས་ད་ལྟ་འདིའི་སྐབས་སུ་བདག་དང་བདག་གིར་འཛིན་པའི་ཕྱིན་ཅི་ལོག་འདི། ལུས་ཅན་རྣམས་འཁོར་བར་འཆིང་བྱེད་དང་རྒྱུའི་གཙོ་བོ་ཡིན་པའི་ཕྱིར། ཐར་འདོད་རྣམས་ཀྱིས་ཐོག་མར་དེའི་འཛིན་སྟངས་སམ་ཞེན་ཡུལ་སུན་འབྱུང་བ་ལ་རག་ལས་པས། དེའི་དམིགས་ཡུལ་གྱི་བདག་དང་ཞེན་ཡུལ་གྱི་བདག་གམ། ཡང་ན་ཐ་སྙད་དུ་ཡོད་པའི་བདག་གམ་དགག་བྱའི་བདག་གཉིས་སོ་སོར་ཕྱེ་སྟེ་ཤེས་དགོས་ཏེ། དབུ་མ་འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར་ནས། བདག་ནི་འདིའི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཞེས་གསུངས་པ་ནང་བཞིན། ཐོག་མར་ཕྱི་ནང་གི་གྲུབ་མཐའ་སྨྲ་བ་དག་གིས་བདག་ཇི་ལྟར་འདོད་ཚུལ་གཅིག་ཧ་གོ་དགོས་ཀྱི་འདུག་ཟེར། དེ་ཡང་སྤྱིར་རྣམ་དཔྱོད་ཡོད་མེད་ལ་མ་ལྟོས་པར་ཐ་མལ་པའི་འགྲོ་བ་ཞིག་ཡིན་ཕྱིན་ཆད། ངའམ་བདག་ཞེས་པ་ཞིག་འབད་རྩོལ་ལ་མི་ལྟོས་པར་ངང་ངམ་གྱིས་འབྱུང་ཞིང་། དེའི་ཆེད་དུ་ཨ་ནི་ཐབས་ལམ་འདྲ་མིན་གྱི་ལས་སྣ་ཚོགས་བསགས་པ་དང་། བདག་ཉིད་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་གཅིག་མཚུངས་སུ་ཡོད་ཀྱང་། ཨ་ནི་བདག་གི་ངོ་བོ་ཇི་ལྟར་གྲུབ་མིན་སོགས་ནི། ཨ་ནི་ཕྱི་ནང་གི་གྲུབ་མཐའ་སྨྲ་བ་མ་གཏོགས་གཞན་སེམས་ཅན་རང་ག་བ་རྣམས་ཀྱིས་ཨ་ནི་དཔྱད་པ་ཅུང་ཟད་ཙམ་ཨ་ནི་ཞུ་གི་མི་འདུག། དེ་ལྟར་བྱང་གྲོལ་གྱི་གཞིར་གྱུར་པའི་བདག་དེ་ཕྱི་རོལ་གྲངས་ཅན་པ་དེ་ཚོ་ད་འདི་ནས་གྲངས་ཅན་པ་དང་རིགས་པ་ཅན་པ། བྱེ་བྲག་པ། སྤྱོད་པ་བ། སྤྱི་བོ་པ་ལ་སོགས་པ། རྒྱང་འཕེན་པ་ལ་སོགས་པ། རྟོག་གེ་སྡེ་དྲུག་ཅིག་གི་ཨ་ནི་འདོད་པ་ངས་ཚད་ཆེན་དང་ཨ་ནི་རྟོག་གེ་འབར་བ་ཚོ་གི་ཕྱོགས་སྔ་གཞིར་བཞག་བྱས་ནས་བཀོད་བཞག་ཡོད། དེ་ནི་རེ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 ་ཀློག་མི་དགོས་པ་བྱས། སྤྱིར་བཏང་ཨ་ནི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་ལ་ཡང་ཁྱད་ཆོས་རྟག་པ་དང་གཅིག་པུ་བ་དང་རང་དབང་བ་དང་ཨ་ནི་ཆ་མེད་དེ་འདྲའི་གི་ཁྱད་པར་བརྒྱབ་ནས། ཁོ་ཚོ་འདོད་སྟངས་མི་འདྲ་བ་རེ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 ་མ་འདྲ་བ་རེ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 ་གསུངས་བཞག། ད་འགའ་ཞིག་གིས་བདག་གི་ངོ་བོ་ཤེས་པ་འདོད་པ་དང་། འགའ་ཞིག་གིས་བློ་འདོད་པ། འགའ་ཞིག་གིས་བེམ་པོ་འདོད་པ། བེམ་པོ་འདོད་པ་ལ་སོགས་པ། འོ་དེ་འདྲའི་གི་ཅི་རིགས་ཅིག་རེད་འདུག། དེའི་ནང་ནས་རྒྱང་འཕེན་པ་གིས་ཨ་ནི་བདག་འདོད་ཚུལ་དེ་ཨ་ནི་ལུས་སེམས་རྫས་གཅིག་ཏུ་འདོད་ཚུལ། ལུས་ཀྱི་ངོ་བོ་མ་གཏོགས་ཨ་ནི་ཕུང་པོ་ལ་ངོ་བོ་ཐ་དད་པའི་བདག་འདོད་ཡོད་ས་མ་རེད། ཁོ་རང་གི་གཞུང་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཇི་ཙམ་དབང་པོའི་སྤྱོད་ཡུལ་བ། སྐྱེས་པའང་དེ་ཙམ་ཁོ་ནར་ཟད་ཟེར། ང་ཚོ་དབང་པོའི་མངོན་སུམ་གྱིས་མཐོང་བསྡད་ཡག་གི་ལུས་པོ་འདི་མ་གཏོགས་ཨ་ནི་དེ་ལས་གཞན་ན་སྐྱེ་བ་ཡོད་མ་རེད་ཟེར། སྔ་མ་ནས་འདིར་ཡོང་བ་དང་འདི་ནས་ཕྱི་མ་འགྲོ་བའི་བདག་ཅིག་ཡོད་མ་རེད། དེ་སྐྱེ་བ་སྔ་ཕྱི་ཡོད་མ་རེད་གསུངས་པ་དེ་ཡིན་ས་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ཚོ་གིས་བདག་དེ་ག་འདྲས་བཞག་གི་ཡོད་རེད་ཟེར་ན། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཞེས། ཕུང་པོ་ངོས་བཟུང་བ་ལ་མ་ལྟོས་པར་ཨ་ནི་བདག་ངོས་བཟུང་རྒྱུ་མེད་སོང་ཙང་། ཕུང་པོ་ལ་བརྟེན་ནས་ངོས་བཟུང་སྐོར་དང་། བྱེ་བྲག་སྨྲ་བ་མཛད་པ་འགའ་ཞིག་དང་དེ་གཙོ་བོ་ཕུང་པོ་ལྔ་ཆ་བདག་འདོད་པ་དང་། འགའ་ཞིག་གི་སེམས་ཨ་ནི་བདག་འདོད་པ་དང་། འགའ་ཞིག་གི་ཕུང་པོ་ཚོགས་པ་བདག་འདོད་པ་ལ་སོགས་པ་དེ་འདྲའི་གི་ཁུངས་དེ་ཚོ་འདི་ནས་མར་ཅིག་དྲངས་ནས་ཨ་ནི་བྲིས་བཞག་ཡོད། དེའི་འོག་ལ་ཡང་ཨ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ། ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་ལུང་གི་རྗེས་འབྲང་གི་སེམས་ཙམ་པ་གཉིས། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པ། ལུང་གི་རྗེས་འབྲང་གི་སེམས་ཙམ་པ་གི་ཨ་ནི་བདག་ཟེར་ཡ་དེ་ཀུན་གཞི་གི་རྣམ་ཤེས་ལ། དེའང་དགོངས་འགྲེལ་གྱི་ལུང་དྲངས་ནས། ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོའི་རྒྱུན་བཞིན་རྟོགས། བདག་ཏུ་རྟོགས་པར་འགྱུར་ན་མི་རུང་ཞེས་པ་རྣམས་ལ་ངས་དེ་མ་བསྟན་གསུངས་པ་ནང་བཞིན་ཀུན་གཞི་རྣམ་ཤེས་ལ་འདོད་པ་དང་། དེ་ནས་དེ་གཞན་དག་དེ་གཙོ་བོ་དྲུག་པ་ཡིད་ཀྱི་རྣམ་ཤེས་ལ་འདོད་པ་དེ་འདྲ་ཞིག་རེད་ཤག་དེའང་ག་རེ་རེད་ཟེར་ན། ད་ནི་དབུ་མ་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ནང་ལོགས་ལ་ཡ། འདི་ལྟར་ཁོ་བོ་ཅག་གིས་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཞེས་གསུངས་པ་ནང་བཞིན། སློབ་དཔོན་འདིས་ཀུན་གཞི་མི་བཞེད་པའི་ལས་ལེན་པའི་རྣམ་ཤེས་བདག་ཡིན་ལ། ཀུན་གཞི་མི་བཞེད་པ་གཞན་ཡང་དེ་དང་གཅིག་པ་རེད་གསུངས་བྱུང་འདུག་དེ་ཡིན་དུས་རིགས་པའི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཀུན་གཞི་ཁས་མི་ལེན་པའི་གཞན་དག་དེ་ཚོ་ཚང་མ་གི་ཡིད་ཀྱི་རྣམ་པར་ཤེས་པ་བདག་འདོད་གི་ཡོད་ས་རེད། དེ་ནས་དེའི་འོག་ཏུ་ལ་ཡ་དབུ་མ་ཐལ་འགྱུར་བས་ག་རེ་བདག་ཟེར་ཡ་དེ་ག་འདྲ་བཞག་ཡོད་རེད་ཟེར་ན། མདོ་ལས་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས་དང་། འཇུག་པ་ལས་མདོ་ལས་ཕུང་པོ་བརྟེན་ནས་གསུངས་པ། དེ་ཕྱིར་ཕུང་པོ་འདི་ཙམ་བདག་མ་ཡིན་ཞེས་གསུངས་པ་ནང་བཞིན་ཉེ་བར་བླང་བྱ། དེའི་གྲུབ་མཐའ་འོག་མ་དེ་ཚོ་ཕུང་པོ་དང་། ཨ་ནི་ཕུང་པོ་ཚོགས་པ་དང་ཕུང་པོ་རེ་བ་ཚང་མ་ཐལ་འགྱུར་བའི་ཉེ་བར་བླང་བྱ་མ་གཏོགས་ཉེ་བར་ལེན་པ་པོ་བཞག་གི་མི་འདུག་དེའང་ཉེ་བར་བླང་བྱའི་སེམས་ནས་མི་འཇོག་པ་དེ་དག་གི་ཉེ་བར་ལེན་པ་པོ་གཅིག་ལ་ཡ་བདག་བཞག་གི་འདུག་དེའང་དབུ་མ་དགོངས་པ་རབ་གསལ་ན་ག་རེ་གསུངས་འདུག་ཟེར་ན། ལུགས་མཆོག་ཏུ་གྱུར་པ་འདིའི་གང་ཟག་གི་འཇོག་ཚུལ་ལ་ནི་ཕུང་པོ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཐ་སྙད་ཙམ་དུའང་མེད་པ་དང་། ཐ་སྙད་དུ་ལས་དང་རྣམ་སྨིན་ཁས་བླངས་པ་ན་མདོ་ཕྱི་མས་གསུངས་པ་བཞིན་དུ་ལས་ཀྱི་བྱེད་པ་པོ་གང་ཟག་ངེས་པར་འདོད་དགོས་པས། དེའང་ཉེ་བར་བླང་བྱའི་སེམས་ནས་མི་འཇོག་པར་དེ་དག་གི་ཉེ་བར་ལེན་པ་པོ་འཇོག་པ་ནི་ཤིན་ཏུ་ལེགས་པ་ཡིན་ནོ་ཞེས་གསུངས་པ་ན། ལྟར་ཉེ་བར་བླང་བྱའི་སེམས་ནས་བཏགས་དོན་བཙལ་ནས་མི་འཇོག་པར་དེ་དག་ཉེ་བར་བླང་བྱ་དེ་ལ་བརྟེན་ནས་ཉེ་བར་ལེན་པ་པོ་བློ་ཡུལ་ཤར་བའི་གང་ཟག་དེ་རང་ལ་གང་ཟག་མ་གཏོགས་དེ་ནི་གཞན་ལ་གང་ཟག་གི་ཐ་སྙད་རྒྱག་མི་འདུག་ཟེར་ཞུ་ཡ་གཅིག་བྱས། དེ་ནས་དེ་ཡན་ཆོད་དེ་གི་ད་ཡི་ས་བཅད་གཉིས་པ་དེ་གྲུབ་ཟིན་པ་བྱས། ད་ས་བཅད་གསུམ་པ་དེ་དོགས་པ་འདྲ་ཁ་ཤས་ཅིག་འདི་ནས་བཀོད་བཞག་ཡོད། ག་རེ་ཟེར་ན་ད་ལྟ་འདི་ཆགས་སོགས་ཉོན་མོངས་རབ་བྱེད་བཞི་པ་དེ་སྤྱིར་བཏང་བདག་དང་བདག་གིར་འཛིན་པ་དེའི་ཆགས་སོགས་ཉོན་མོངས་སྐྱེ་ཚུལ་དེ་རེད། དེ་ཡིན་དུས་བདག་དང་བདག་གིར་འཛིན་པ་ཡི་ཆགས་སོགས་ཉོན་མོངས་སྐྱེ་བ་ལ་ཡ་དེའི་བར་རིགས་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་དགོས་ཀྱི་འདུག་དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་རེད། བདག་འཛིན་རེད་བ། ཡང་ན་སྒྲོ་འདོགས་གཞན་ཅིག་རེད་ཟེར་དེའི་སྐོར་ལ་དོགས་གཅོད་གཅིག་ཅིག་བྲིས་བཞག་ཡོད། དེ་ནས་དེའི་འོག་ཏུ་ལ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དགོས་ཡོད་ན་འཕགས་པ་ལ་སོགས་པ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་འདྲ་ཡོད་རེད་ཟེར། དེ་མེད་པ་དེ་ད་ལྟ་ཤེས་རབ་སྒྲོན་མ་དང་དེ་ཚོ་ནང་ལ་ལུང་གསལ་པོ་གསུངས་བཞག་འདུག་དེ་ནས་འཕགས་པས་འཁྲུག་པའི་འདོད་ཆགས་ལ་སོགས་པ་དང་དུ་བླངས་ནས་བུ་སྟོང་སྐྱེ་བ་ལ་སོགས་པ་གཞན་དོན་སྒྲུབ་པའི་ཡན་ལག་གྱུར་པའི་དེ་འདྲའི་གསུངས་བཞག་འདུག་དེ་འདྲའི་འདོད་ཆགས་སྐྱེ་བ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་འདྲ་དགོས་རེད་ཟེར་དེའི་སྐོར་ལ་དོགས་གཅོད་གཅིག་བྲིས་བཞག་ཡོད། དེ་ནས་དེའི་ཐ་མ་དེ་ལ་ཡ། ད་ལྟ་འདིའི་སྐབས་སུ་ཆགས་སྡང་དང་ཚུལ་མིན་ཡིད་བྱེད་རྣམ་རྟོག་དང་བདེན་འཛིན་དེ་ཚོ་ཕར་ཚུར་མཚུངས་ལྡན་འགྲོ་བ་ཡོད་རེད། ཡིན་ན་གཅིག་གིས་གཅིག་ལ་ཡིན་པ་ཡོད་རེད་དང་མེད་རེད་ཟེར། གཅིག་གིས་གཅིག་འགྱུར་བ་ཡོད་རེད་ཡོད་མ་རེད། འདོད་ཆགས་ཡིན་མཁན་བདེན་འཛིན་ཡིན་མཁན་ཡོད་རེད་ཡོད་མ་རེད་ཟེར། དེའི་སྐོར་ལ་དོགས་གཅོད་ཅིག་བྲིས་བཞག་ཡོད། དེ་འདྲའི་མར་སྡོམ་རྒྱག་འོང་དུས་ད་དེ་ན། འདོད་ཆགས་དང་ཞེ་སྡང་གཉིས་ཡིད་ལ་འདོད་པ་གཟིགས་པ་དང་མི་འདོད་པ་རྒྱབ་ཀྱིས་ཕྱོགས་པ་ཡིན་གྱི་དེ་དག་གི་འཛིན་སྟངས་མཐའ་གཅིག་ཏུ་འདི་ཡིན་ཞེས་པའི་ངེས་པ་མེད་པས་འཛིན་སྟངས་ཕན་ཚུན་འགལ་བར་མི་དགོས་ཟེར། འཛིན་སྟངས་འགལ་བར་མི་དགོས་ཟེར། འདོད་ཆགས་དང་བདེན་འཛིན་ལ་སོགས་པ་འཛིན་སྟངས་འགལ་བ་མིན་ཡང་འདོད་ཆགས་དང་ཞེ་སྡང་ག་རེ་ཡིད་ལ་འདོད་པ་གཟིགས་པ་དང་མི་འདོད་པ་རྒྱབ་ཀྱིས་ཕྱོགས་པ་དེ་འདྲའི་གི་རང་བཞིན་གྱིས་གྲུབ་པ་འཛིན་པའི་སྟེང་ནས་ཡིད་ལ་འདོད་པའི་རྣམ་པ་གཟིགས་པ་དང་ཡིད་ལ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་དེ་འདྲའི་ཅིག་ལ་ཡ། ཐལ་འགྱུར་ཐུན་མོང་མ་ཡིན་པའི་འདོད་ཆགས་དང་ཞེ་སྡང་ལ་སོགས་པ་འཇོག་གི་ཡོད་ས་རེད་བསམ་བསམ་འདྲ། དེ་འདྲའི་ཅིག་བྱས་ནས་ཕར་སྡོམ་བརྒྱབ་བཞག་གི་ཡིན། ད་དུས་ཚོད་ཞེ་དྲག་མེད་སོང་ཙང་། ད་དེའི་ཐ་མ་དེ་ཅིག་ཀློག་ཆོག་པ་ཅིག་འདི་དག་ནི་ཡོངས་ཀྱི་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་རྒྱུན་ལས་བྱུང་བའི་དཔྱད་པ་ཟབ་མོ་འབའ་ཞིག་ཡིན་པས་བདག་ལྟ་བུའི་རྣམ་དཔྱོད་ཀྱི་འཇུག་པ་གཙང་པོ་ཞིག་གིས་གཞལ་བར་ག་ལ་ནུས་ཟེར་བ་དེ། དགེ་བའི་བཤེས་གཉེན་དེ་ཚོ་ཞལ་རྒྱུན་ལས་ཐོས་བཞག་པ་དང་དགེ་བའི་བཤེས་གཉེན་རྣམས་ཀྱིས་དཔྱད་པ་ཟབ་མོ་དཔྱད་བཞག་པ་ཅུང་ཟད་སོ་སོའི་བློ་ལ་འཆར་བ་དེ་འདི་ན་མར་བྲིས་བཞག་པ་ཅིག་ཡིན་ཟེར། ཞུ་ཡ་གཅིག་ཡིན། མཐའ་དོན་འདི་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་བོད་གཞིས་བྱེས་གཉིས་མཉམ་དུ་འཛོམས་པའི་ཨ་ནི་བཀྲ་ཤིས་ཡོང་བའི་སྨོན་འདུན་ཞུ་ཟེར། དེ་མཚམས་ནས་ཨ་ནི་མཇུག་བསྡུ་གི་ཡིན། བཀའ་དྲིན་ཆེ། དྲི་བ་གནང་རོགས་གནང་། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསར་བཀོད་པ་ཆེན་པོའི་གུས་ཕྱག་སྔོན་དུ་བཏང་སྟེ་དྲི་བ་ཞིག་འབུལ་ཆོག་པ་ཞུ། ད་རྒན་གྱི་རྩོམ་ཤོག་ནང་ཕྱི་ནང་གི་ཐ་སྙད་དུ་ཡོད་པའི་བདག་དང་དགག་བྱ་ཡི་བདག་གི་སྐོར་བྲིས་གནང་བ་ལྟར། ཕྱི་ནང་གི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཐ་སྙད་དུ་ཡོད་པའི་བདག་འདོད་ཚུལ་ལ་ཕྲ་རགས་ཀྱི་ཁྱད་པར་ཇི་ལྟར་ཡོད་མེད་དང་། ཨ་ནི་དགག་བྱ་ཡི་བདག་ཅེས་པའི་བདག་གི་ངོས་འཛིན་ལ་གྲུབ་མཐའ་གང་གི་ཁྱད་པར་ཇི་ལྟར་ཡོད་མེད་སྐོར་ཅིག་གསུང་རོགས་གནང་ཞུ་ཡིན། ཨོ་ལགས་སོ། ད་དེ་ཕྱི་ནང་གི་ཕྱི་རོལ་པའི་གྲུབ་མཐའ་ནང་ལོགས་ལ་ཁོ་རང་ཚོ་བདག་འདོད་ཚུལ་ལ་ཕྲ་རགས་ཁྱད་པར་ཡོད་ན་ཞེ་དྲག་ཁ་གོ་མ་སོང་རོ། ཚང་མ་གི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་རང་དབང་བ་དང་གཅིག་པུ་བ་དང་ཆ་མེད་ཀྱི་དངོས་པོ་དེ་འདྲ་ཅིག་ལ་ཡ་འདོད་དགོས་རེད། ཁོ་ཚོ་ཕུང་པོ་བདག་བཞག་མི་ཐུབ་པ་ག་རེ་ཟེར་ན་ཕུང་པོ་ཨ་ནི་སྐྱེ་འཇིག་ཅན་ཡིན་པ་དང་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་དེ་འདྲ་ཡིན་སོང་ཙང་ཕུང་པོ་ལས་ངོ་བོ་ཐ་དད་པ་ཅིག་དང་། ཨ་ནི་དེའང་བདག་དེ་ཕུང་པོ་ལ་མ་ལྟོས་པར་རང་དབང་དང་གཅིག་པུ་དེ་འདྲ་ཅིག་འདོད་དགོས་པ་གཅིག་མཚུངས་རེད་ཤག་ཡིན་ན་ཕྱི་རོལ་པ་ནང་ཕན་ཚུན་ཁོ་རང་ཚོ་གི་བདག་འདོད་ཚུལ་ལ་ཡ་ཕྲ་རགས་ཡོད་པ་དེ་ད་ལྟ་གསལ་པོ་ཅིག་ཞུ་ཐུབ་མ་སོང་ཞུ་ཡ་གཅིག་ཡིན། ཨ་ནི་གྲུབ་མཐའ་གོང་འོག་གི་བདག་འདོད་ཚུལ་དེ་གྲུབ་མཐའ་འོག་མ་རྣམས་ཀྱིས་བདག་དེ་བདག་ཟེར་བ་དེ་བདག་གི་སྒྲ་ཡི་དོན་དེ་ཨ་ནི་གང་ཟག་ཅིག་ལ་གོ་བ་རེད། གང་ཟག་རང་དབང་། རང་རྐྱ་ཐུབ་པའི་གང་ཟག་ཅིག་ལ་ཡ་གོ་རེད། རང་དབང་གི་གང་ཟག་ཅིག་ལ་ཡ། རང་དབང་གི་གང་ཟག་དེ་མི་དང་རྟ་ལ་སོགས་པ་བསྟེན་ཏེ་ཡོང་ན་གང་ཁེ་ཡོང་དེ་གང་ཟག་རང་དབང་བ་དེ་ཆགས་འགྲོ་བ་རེད། དེ་མེད་པ་དེ་གང་ཟག་གི་བདག་མེད་པ་ཆགས་འགྲོ་བ་རེད། དེ་ནས་བུམ་པ་དང་ཀ་བ་ལ་སོགས་པ་གང་ཟག་རང་དབང་བ་དེའི་ལོངས་སྤྱོད་བྱར་མ་གྲུབ་པ་ཆགས་འོང་དེ་བུམ་པ་དང་གང་ཟག་ལ་སོགས་པ་གང་ཟག་གི་བདག་མེད་ཆགས་འོང་རེད། དེ་ནས་ཐལ་འགྱུར་བ་དེ་ལས་ལོགས་སུ་བདག་ཅེས་བྱ་བ་བཞི་བརྒྱ་པའི་ནང་ལ་ཡ། བཞི་བརྒྱ་པའི་ཟླ་འགྲེལ་ནང་ལོགས་ལ་ཡ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱང་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཞེས་གསུངས་པ་ནང་བཞིན་བདག་ཟེར་ཡ་དེ། དངོས་པོ་རྣམས་ཀྱང་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཅིག་ལ་ཡ་བདག་གི་སྒྲ་དོན་དུ་ཁེལ་ཡོད་རེད། དེ་ཆོས་དང་གང་ཟག་སོ་སོ་གི་སྟེང་དུ་ཁེལ་ཡོང་དུས་ཆོས་ཀྱི་སྟེང་དུ་ཁེལ་ཡོང་དུས་ཆོས་ཀྱི་བདག་མེད་དང་། གང་ཟག་གི་སྟེང་དུ་ཁེལ་ཡོང་དུས་གང་ཟག་གི་བདག་མེད་ཆགས་འགྲོ་བ་རེད། དེ་ཡིན་དུས་གྲུབ་མཐའ་འོག་མ་དང་ཕྲ་རགས་ཁྱད་པར་ཆེན་པོ་འདུག་ཟེར་ཞུ་ཡ་ཡིན། མཛད་རིམ་དྲུག་པ། བདག་ཅག་རྣམས་ཀྱི་སྐྱབས་མགོན་བླ་ན་མ་མཆིས་པ་ཆེན་པོ་སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་རྒྱུ། སྐར་མ་5་ཅིག་མཇུག་བསྡོམས་བཤད་གསུངས་སོང་དེ་ཞུ་དགོས་རེད། སྐར་མ་5་ཅིག་མཇུག་བསྡོམས་ལ། ད་ལྟ་འདི་རབ་བྱེད་དང་པོ་བཞིའི་གསུང་བཤད་དང་དྲི་བ་དྲིས་ལན་ཡག་པོ་བྱུང་སོང་། ད་དེ་མདོར་བསྡུས་རེ་ཅིག་ངས་ཞུ་དགོས་ཡོད་རེད། དེ་ཇི་མ་ཇི་བཞིན་དུ་ང་རང་གསལ་པོ་རང་གོ་མ་སོང་། ད་ཡིན་ནའི་རོབ་ཙམ་རོབ་ཙམ་ཞུས་ཆོག་དང་པོ་དེ་ལ་ཡ་འདི་མི་རྟག་པའི་སྐོར་དེ་རེད་ཤག་དེའི་སྐོར་ལ་ཡ། འཆི་བ་མེད་པ་ཟེར་དེ་ག་འདྲས་སེ་གྲུབ་ཀྱི་རེད། དེ་དཔེ་ག་རེ་ཡོད་རེད། བསྟན་ཡ་མི་འདུག་བ་ཟེར་བ་རེད། ཚོ་དཔེ་ཅིག་བཀོད་གནང་སོང་། དེ་གཅིག་བྱེད་དུས་བསྟན་པ་རེད་ཟེར། ད་ཡིན་ན་ང་ཚོས་འཆི་བ་མེད་པ་འདི་རེད་ཟེར་བསྟན་ཡ་ཡོད་མ་རེད་དེ། འཆི་བ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་ཙང་། ཁོ་ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་ཕུང་པོ་འདོར་དགོས་པ་མ་རེད་ཟེར། མི་འདོར་བ་ཞིག་རེད་ཀྱི་ཡོད་རེད་ཟེར། དེ་གྲུབ་ཡོང་དུས་ནི་ཁོ་འཆི་བ་མེད་པ། རང་དབང་གིས་འཆི་བ་མི་དགོས་པ་དེ་འདྲ་ཅིག་གང་ཟག་ཅིག་ཡོད་ཅིག་གྲུབ་ཀྱི་ཡོད་རེད། དེ་སྤྱིར་བཏང་ནས་ཁོ་མི་རྟག་པ་གསུང་ཡས་དེ། གཙོ་བོ་དེ་ང་ཚོས་གང་ག་ལ་མི་རྟག་པར་བྱ་དགོས་ཡིན་ས་རེད། གནས་མི་རྟག་པ། ལུས་མི་རྟག་པ། འདུས་པ་མི་རྟག་པ། སྐྱེ་བ་མི་རྟག་པ་ཟེར་གང་ག་ལ་ཡ་བྱས་ནས། ད་འཆི་བ་མི་རྟག་པ་གཙོ་བོ་ཅིག་གསུངས་པ་རེད། གང་ལ་འཆིའོ་སྙམ་སེམས་པ་དེ་ནི། གང་ལ་འཆིའོ་སྙམ་སེམས་པ་དེ་ནི་འཇིགས་པ་ཡོངས་བཏང་སྟེ། འཆི་བདག་ལ་ཡང་ག་ལ་འཇིགས་གསུངས་པའི་ཕྱིར། སང་འཆི་བ་མི་རྟག་པ་བཤད་དེ། དང་པོ་ལྟ་དུས་འཇིགས་པ་རེ་བྱེད་པར་བརྟེན་འཇིགས་པའི་དོན་དུ་མ་རེད་ཟེར། འཆི་བ་མི་རྟག་པ་བསམ་པ་ལ་བརྟེན་ནས་ཨ་ནི་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ཁོ་འཆི་བ་ཡང་བསམ་དུས་ཙང་ཚེ་འདི་གཅིག་པུའི་དོན་དག་ལ་སྡིག་པ་བསགས་ཡས་ཕར་བཞག་ནས་དགེ་བ་སྒྲུབ་ཡས་བྱས་བྱས་ཁོ་ཨ་ནི་འཆི་ཁ་ལ་མོ་ལ་ད་འགྱོད་པ་མེད་བསམ་ས་རེད། དེ་འདྲའི་ཐོག་ནས་ཕར་འཆི་ཡས་ཅིག་ཡོང་ཡས་དོན་དག་རེད་ཟེར། གང་ལ་འཆིའོ་སྙམ་སེམས་པ་གང་ལ་ངེས་པ་ཡོད་ཀྱང་དེ་ནི་འཇིགས་པ་ཡོངས་བཏང་ནས་འཆི་བདག་ལ་ཡང་ག་ལ་འཇིགས་ཟེར། འོ་དེ་འདྲའི་གསུང་གི་དེ་འདི་ཁོ། སྐྱེ་རྒ་དང་གནས་པ་དང་འཇིག་པ་དང་འདུ་བ་དང་བྲལ་དེ་ཚོ་གང་ག་ལ་ཕར་བྱ་དགོས་རེད་སངས་རྒྱས་གསུངས་འདུག་བ། འོ་དེ་ཡང་དེ་ག་སོགས་རེད། འཆི་བ་དེ་འཇིགས་པའི་དོན་དག་བསམ་དགོས་མ་ཁོ་རང་བཞིན་གྱིས་གྲུབ་རང་བཞིན་རེད། དེ་ལ་འཇིགས་ནས་ཕན་གྱི་མ་རེད་ཟེར། འཇིགས་ཤིང་འདའ་བར་བྱེད་པ་ཡི་དེ་ལ་དགོས་པ་ཅི་ཞིག་ཡོད་གསུངས་འདུག་ཨ་ནི་སངས་རྒྱས་ཀྱིས་ཁོ་གར་ཞུགས་རེད། བུ་ག་ཟེར་མ་འཇིགས་མ་འཇིགས་ཟེར་བྱས་སྐྱེ་བ་དང་རྒ་བ་དང་བསགས་པ་དང་དེ་ཚོ་གང་ག་དེ་མི་རྟག་པ་རེད། དེ་ཐམས་ཅད་གང་ག་གི་པའི་ཡིད་བརྟན་དུ་རུང་བ་དང་དགའ་པོ་ཡོད་རེད། དེ་ཡིན་ནའི་མཐར་འཇིག་པའི་ཆོས་ཅན་རེད་ཟེར། དེ་ཡིན་ནའི་མྱ་ངན་མ་བྱེད་གསུང་གི་འདུག་བ། དེ་ཡིན་དུས་ཁོ་འཇིགས་པ་མི་དགོས་པའི་དོན་དག་ལ་འཆི་བ་མི་རྟག་པ་གསུང་གི་འདུག་ད་དེ་འགྲིག་པ་བྱས་ཞུས་ཆོག་ཟེར། གཉིས་པ་དེ་ལ་ཡ། སྡུག་བསྔལ་བའི་སྐོར་ལ་གསུངས་སོང་བ་རེད། མི་རྟག་པ། སྡུག་བསྔལ་བའི་སྐོར་ལ་གསུངས་སོང་སྟེ་སྡུག་བསྔལ་བ་དེ། ད་ལྟ་དེ་ནང་ལ་ཡང་དམིགས་བསལ་དེ་ཅི་ཡོང་གི། ངོ་བོ་ཉིད་ཀྱིས་སྡུག་བསྔལ་བ་ཟེར་ཞིང་དེ་ངོ་བོ་ཉིད་ཀྱིས་སྡུག་བསྔལ་བ་ཟེར་དེ་གཙོ་བོ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྦྱར་ནས་གསུང་གི་འདུག་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ངོ་བོ་ཉིད་ཀྱི་བདེ་བ་མ་རེད། སྡུག་བསྔལ་དེ་ངོ་བོ་ཉིད་ཀྱི་བདེ་བ་རེད་ཟེར། ག་རེ་ཟེར་ན་བདེ་བའི་རྒྱུ་དེ་ག་ཚད་གནས་པ་ཡིན་ན་ཡང་། སྔ་མ་སྡུག་བསྔལ་དང་གཅིག་སེམས་ལ་བསམ་བློ་བྱེད་ཡོད་ན་དེའི། མི་འདོད་པ་དེ་ཕར་སེལ་བའི་སྐབས་དེ་ལ་ཡང་བདེ་བའི་བློ་རློམ་པ་ཙམ་རེད་མ་གཏོགས་དངོས་གནས་ཀྱི་བདེ་བ་ཞིག་མ་རེད། རློམ་པ་ཙམ། དངོས་གནས་བདེ་བ་ཡིན་ན་བདེ་བའི་རྒྱུ་དེ་ཚང་ཚང་བར་དུ་བདེ་བ་དེ་རང་འཇགས་བསྡད་དགོས་རེད། དེ་བསྡད་ཀྱི་མི་འདུག་འགྱུར་འགྲོ་སྡུག་བསྔལ་རེད་འདུག་ཨ། སྡུག་བསྔལ་དེ་སྡུག་བསྔལ་རྒྱུ་དེ་ག་ཚད་བསགས་ནས་ཁོ་སྡུག་བསྔལ་རང་ཡོང་གི་འདུག་ཨ་ཟེར། འོ་དེ་འདྲས་ཅིག་གསུང་གི་འདུག་གཙོ་བོ་ཚོར་བ་བདེ་བ་དང་སྡུག་བསྔལ་གཉིས་ལ་སྦྱར་ནས། ད་གང་ག་ལ་གཞན་དག་ལ་བྱ་རྒྱུ་གྱི་ར། འོ་དེ་སྡུག་བསྔལ་བ་དེ་འདྲས་ཞིག་འགྲིག་མེད་འགྲོ། ག་སོ། མི་རྟག་སྡུག་བསྔལ་ཞེས་དེ་ནི་སྟོང་བ་སྟེ། འོ་དེ་ལྟ་གི་གཙང་བའི་རྟགས་དུ་གཞན་གྱིས་སྟོང་པ་ཟེར་དེ་གནད་འགག་ཆེན་པོ་རེད་ཤག་དེ་བཞི་བརྒྱ་པའི་ནང་ལ་བྱ་དུས་ཙམ་བུད་མེད་ཀྱི་ལུས་ལ་བྱ་ནས་གསུང་གི་ཡོད་ར། དེས་ན་དེང་སང་བཤད་ག་འདུག་ཟེར། འོ་དེ་བཞི་བརྒྱ་པའི་ནང་ལ་བུད་མེད་ལ་སྨད་ར་མང་པོ་འདུག་ཟེར་དེ་འདྲའི་གོ་སྟངས་མང་པོ་ཡོང་གི་འདུག་ང་རང་ཚོ་ཕར་བཤད་ག་འདུག་དུས་དེ་འདྲའི་ཉམས་མྱོང་བྱུང་སོང་ཨ། འོ་ཙང་དེ་ཡིན་དུས་ཁོ་དེ་བཞི་བརྒྱ་པ་གི་འགྲེལ་པ་རང་གི་ནང་ལ་ཡང་སྐྱེས་པའི་ལུས་ལ་དེ་ནང་བཞིན་བལྟ་བར་བྱའོ་ཟེར་འདུག་ག་བུད་མེད་ཅིག་ཡིན་ན། སྐྱེས་པའི་ལུས་ལ་ཞེན་ཆགས་ལྡོག་དགོས་ཡོད་ན་སྐྱེས་པའི་ལུས་ལ་མི་གཙང་བ་བལྟ་དགོས། རབ་ཏུ་བྱུང་བ་ཅིག་ཡིན་ན་བུད་མེད་ལུས་ལ་ཡང་ཞེན་ཆགས་ལྡོག་དགོས་ཡོད་ན་མི་གཙང་བ་བལྟ་བ། ད་སྤྱིར་བཏང་འཁོར་བ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཅིག་བལྟ་དགོས་ཡོད་ན་ནི་ལུས་གང་ག་ཁོ་སྡུག་བསྔལ་རང་བཞིན་ཅིག་བལྟ་ཆོག་ཡོད་དོ། འོ་དེ་འདྲས་ཅིག་གཙོ་བོ་གསུང་གི་ཡོད་ས་རེད། འོ་དེ་འདི་འོ་དེ་ལ་ཡང་གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར་ཏེ། འདི་གཙང་བ་ཟེར་དེ་ལ་སྤྱིར་བཏང་མི་གཙང་བ་གི་རང་བཞིན་དེ་གཅིག་བྱས། ད་ཡིད་སྐྱོ་བ་སྐྱེ་བའི་གཞི་ཡིན་པའི་ཆ་ནས་མི་གཙང་བ་ཅེས་གསུངས་འདུག་བ། ད་སྤྱིར་བཏང་མི་གཙང་བ་ཟེར་དེ་འདི་རིགས་ལ་སྦྱར་ནས་མང་པོ་བྱས་པ་དང་རིགས་མཐོ་དམན་གྱི་ཆ་ནས་རིགས་མཐོ་བ་དེ་གཙང་མ་རེད་ཟེར། རིགས་དམའ་བ་དེ་མི་གཙང་བ་རེད་ཟེར། ལུས་མི་གཙང་བ་རེད་ཟེར། དེ་ལ་སྦྱར་ནས་དེ་མི་གཙང་བ་ཡིན་ན་ཁོ་ལུས་ཀྱི་ཆ་ནས་མི་གཙང་བ་ཡིན་པ་འདྲ་འདྲ་རེད། རྒྱུའི་ཆ་ནས་མི་གཙང་བ་ཡིན་པ་འདྲ་འདྲ་རེད་ཟེར། དེ་ལས་བདག་ལ་ཡང་དེ་ལས་གཙང་མ་ཟེར། ད་གཞུང་ནང་ལ་བཤད་སྟངས་ཞུ་བར་དང་ཕྱི་རོལ་པ་དེ་འདྲའི་གཞུང་ནང་བཤད་སྟངས་ཞུ་བར་དང་རིགས་མཐོ་བ་དེ་ཚོ་གང་ག་ལུས་གཙང་མ་ཞེ་དྲག་ཡིན་ཟེར། བདག་ཡང་གཙང་མ་ཡིན་ཟེར། དེ་མིན་པ་དེ་ཚོ་ཁོ་ཨ་ཤུ་དྷི་ནས་ཟེར་དང་ལུས་མི་གཙང་བ་རེད་ཟེར། བདག་དེ་མི་གཙང་བ་རེད་ཟེར། ཕུང་པོ་ནི་མི་གཙང་བ་ཡིན་པ་འདྲ་འདྲ་རེད། ལུས་མི་གཙང་བ་ལས་གཞན་པའི་བདག་དོན་གཞན་གྱི་བདག་གཙང་མ་ཞིག་ཡོད་མ་རེད་ཟེར། གཙོ་བོ་འདི་གསུང་གི་འདུག་བ། དེ་ཡིན་དུས་ཁ་ཤུགས་རེད། དེ་ཡང་ནམ་རྒྱུན་ང་ཚོས་བཤད་དུས་ནས་ལུས་མི་གཙང་བ་བཤད་ཡ་དེ་གང་ཟག་དེ་རྩོམ་པ་པོ་དང་གང་ཟག་རང་ཉིད་རབ་ཏུ་བྱུང་བ་ཅིག་ཡིན་པའི་ཆ་ནས་འོ་དེ་མི་གཙང་བ་བལྟ་དགོས་ཡོད་ན་དེ་རེད་ཟེར། དེ་བུད་མེད་ཡིན་ན་དེ་རེད་ཟེར་བ་དེ་གསལ་པོ་ཅིག་གསུང་དགོས་པ་ཞིག་འདུག་མ་གཏོགས་དེ་ཡང་དེ་གོ་རྒྱུ་ཡོང་གི་འདུག་དེ་སོང་ཙང་འདི་རིགས་མཐོ་དམན་བརྩི་ཡས་མེད་པ་དེ་དཔེ་གལ་ཆེན་པོ་ཞིག་གསུང་གི་འདུག་གཙང་བའི་བདག་དོན་གཞན་གྱིས་སྟོང་པ་ཟེར་ཏེ། ལུས་མི་གཙང་བ་ཡིན་པ་དེ་འདྲ་འདྲ་ཡིན་ན། རྒྱུའི་ཆ་ནས་ཡིན་ན་འདྲ། ངོ་བོའི་ཆ་ནས་ཡིན་ན་འདྲ། ད་དེ་ལས་དོན་གཞན་པའི་གཙང་མའི་བདག་ཅིག་ཡོད་མ་རེད་ཟེར། ངོ་བོ་ཐ་དད་པའི་བདག་ཡོད་མ་རེད་འདི་བྱས་ནས་བདག་མེད་པ་ཞུ་མཁན་དེ་ད་སྤྱིར་བཏང་སྟོང་བ་དང་བདག་མེད་པ་གཉིས་གསུངས་དུས་སྟོང་བ་དེ་དོན་གཞན་གྱིས་སྟོང་པ་བྱས། བདག་མེད་པ་དེ་ངོ་བོ་གཅིག་པའི་བདག་མེད་པ་དེ་ལ་རེ་བྱ་དགོས་འདུག་བ། གཟུགས་བདག་མེད། ཚོར་བ་བདག་མེད། འདུ་ཤེས་བདག་མེད། འདུ་བྱེད་བདག་མེད་ཟེར། དེ་གཉིས་གཅིག་དང་ཐ་དད་ཀྱིས་སྟོང་པ་སོང་ཙང་བདག་མེད་པ་ཕྲ་བ་དེ་གྲུབ་འབྲས་སུ་འབྱིན་གྱི་འདུག་ད་ལྟ་འདིའི་སྐབས་སུ་རྒྱལ་པོ་ལ་བཞག་ནས་གསུང་གི་འདུག་ད་རྒྱལ་པོ་དང་ག་རེ་ཡིན་ན་ཡང་ཁོ། རིགས་ཀྱི་མཐོ་བ་ཡིན་ན་ང་རིགས་མཐོ་བ་ཡིན་བསམ་ཙང་། རིགས་དམའ་ཡིན་ན་ང་དམའ་བ་རེད་ཞུ་ཅི་ཡིན་བསམ་ཙང་། གང་གའི་ཐོག་ལ་དེ་འདྲའི་སོ་སོ་དེ་འདྲའི་བསམ་དགོས་པའི་ང་རྒྱལ་བྱེད་དགོས་པའི་བདག་དེ་ཡོད་མ་རེད། དེ་འདྲའི་པའི་ཞུམ་དགོས་པའི་བདག་དེ་ཡོད་མ་རེད། བདག་དེ་ཕྲ་རགས་མང་པོ་ཞིག་བྱས་མེད་འགྲོ་བསམ་བསམ་ཅིག་བདག་མེད་ཕྲ་བ་དེ་འོག་ནས་མར་བཤད་ཀྱི་ཡོད་ར། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ནས་བདག་མེད་གཅིག་བྱས་ཡོང་། འོག་མ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་ཟིན་བདག་མེད་ཕྲ་བ་དེ་བཤད་ཀྱི་འདུག་བ། འོ་དེ་སོང་ཙང་གར་ཞུགས་རེད། ད་མདོར་བསྟན་དེ་དེ་འདྲ་རེད་ཅེས། ད་གིན་ཕར་ཚུར་བགྲོ་གླེང་གནང་དུས་དེ་འདྲ་བྱུང་སོང་། ཇི་བཞིན་ཇི་བཞིན་དེ་ང་རང་གིས་གསལ་པོ་རང་གོ་མ་སོང་། ཨ་མཆོག་འཕྲོག་སོང་ཅེས་དེ་སོང་ཙང་དགོངས་དག་ཞུ་རྒྱུ་བྱས། ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་རྒྱ་གཞུང་ལྟ་དགོས་རེད་ཟེར། ང་ཚོ་ཝཱ་ར་ཎ་སི་བསྡད་དུས་བཀའ་སློབ་མང་པོ་གནང་གི་ཡོད། རིས་སུ་མ་ཆད་པའི་ཆོས་ལུགས་གཞན་དག་མཁས་པ་ཚོས་དེ་ཚོ་ལྟ་དགོས་རེད་ཟེར། ཕར་ཚུར་དེ་བྱས་ནས་ཕན་ཐོགས་ཆེན་པོ་ཡོད་གསུང་གི་ཡོད། ང་ཚོ་གིས་ད་ག་རང་ཞུས་བྱས་རྒྱ་གཞུང་དང་དེ་རིང་ཏོག་ཙམ་ལྟ་གི་ཡོད། དེ་སོང་ཙང་རྒྱ་གཞུང་ལྟ་ཡ་དེ་དང་པོ་ང་ཚོ་སན་སྐྲིཏ་ཡུ་ནི་ཝར་སི་ཊི་ཡོད་དུས། དངོས་གནས་རེད་ཅེས་རེད། བོད་པའི་དགེ་བཤེས་ཚོ་གིས་རང་གཞུང་དེ་མ་གཏོགས་རྒྱ་གཞུང་ཤེས་ཀྱི་མ་རེད་ཟེར། དེ་འདྲའི་སྐད་ཆ་བཤད་ཀྱི་རེད་བསམ་རྒྱུ་ཡོད་རེད། བདེན་པ་ཕལ་ཆེར་ཕལ་ཆེར་བདེན་པ་རེད་ཅེས་ཡོད་རེད། ད་ཡིན་ནའི་ཁོ་རྒྱ་གཞུང་ཟེར་དུས་དང་པོ་ཀློག་དུས་ང་ཚོས་ཁག་པོ་རེད་ཟེར། ནམ་རྒྱུན་ཁོ་ཁྱབ་མ་ཁྱབ་དང་ཕ་ནས་ཏག་སེ་བཏང་ཡ་རེད་པ་ཤ་ཅིག་བྱས་གཞུང་དུ་ལྟ་བསྡད་རོགས། རྒྱ་གཞུང་ལྟ་དུས་ཏག་སེ་བཏང་ཡ་མེད་པ་རེད་ཅེས་དུས་འདུག་སྟེ། ཡིན་ནའི་མ་གོ་ཡ་རེད། ཡང་ཚར་གཅིག་དེ་དུས་ཡག་རུ་ཕྱིན། གཉིས་དེ་གསུམ་དེ་དུས་ཡག་རུ་ཕྱིན་ཅིང་ཁོ་རང་ཐུན་མོང་མ་ཡིན་པའི་ཡང་གོ་སྟངས་གོ་ལུགས་ཤིག་རེད་བ། ཁྱབ་མ་ཁྱབ་དང་ཅིག་དེ་འདྲ་ཞེ་དྲག་མེད་ན་ཡང་གོ། དེ་ཡིན་དུས་ཙང་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན་གྲྭ་ཚང་དེ་བཞི་བརྒྱ་པ་དང་རྒྱུད་བླ་མ་དང་དེ་ཚོའི་བགྲོ་གླེང་ཚོགས་འདུ་དང་དེ་འདྲའི་ནང་དུ་དཔེ་ཡག་པོ་བྱུང་ཤག་རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་ཡིན་ན་རྒྱ་གཞུང་འདི་ཚོ་ད་དངོས་གནས་བྱས་ན་མདོ་ལྟ་དགོས་རེད། མདོ་ཆ་ནས་མར་དེ་ནས་བསྟན་འགྱུར་ལྟ་དགོས་རེད། དེ་ནས་མར་ཡང་འགྲེལ་པ་དེ་ཚོ་ལྟ་དགོས་རེད། ད་ཡིན་ན་ང་ཚོ་ཐ་ཐ་དེ་མར་འཛུལ་བྱས་དེ་རྐྱང་རྐྱང་མ་གཏོགས་ཏང་མང་ཚོ་བས་གཡུག་བཞག་པའི་བཟོ་འདྲ་དེ་སྐྱོན་ཆ་ཆེན་པོ་ཡོང་གི་འདུག་དེ་སོང་ཙང་ད་རིང་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན་གྲྭ་ཚང་དེ་མཁན་རིན་པོ་ཆེ་གིས་དབུ་འཛིན་གནང་བྱས་ནི་ཚང་མས་རྒྱ་གཞུང་ཐོག་ལ་ཐུགས་སྣང་ཆེ་རུ་ཕྱིན་ཤག་དེ་ཚང་མ་ལ་ཡང་རྗེས་སུ་ཡི་རང་དང་སྐྱབས་མགོན་རིན་པོ་ཆེ་ལས་དེ་འདྲའི་ཐོག་ལ་བཀའ་སློབ་ཡང་ཡང་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ལགས་སོ། མཛད་རིམ་དྲུག་པ། རང་ཅག་རྣམས་ཀྱི་སྐྱབས་མགོན་བླ་ན་མ་མཆིས་པ་ཆེན་པོ་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་རྒྱུ། And now I would like to request with folded hands the universal beacon of peace and compassion and our Savior, His Holiness the Dalai Lama, to grant us the keynote address. འོ་ད་ད་འདུག་ཡང་དེར་དེ་དབུ་མ་བཞི་བརྒྱ་པ་བོད་ཀྱི་བགྲོ་གླེང་གནང་ཡ་བྱས། ད་མི་དབུ་མའི་ལྟ་བ་རྩ་བ་ཁུངས་གཏུགས་ས་ནི་ཤེར་ཕྱིན་གྱི་མདོ་དེ་ཡིན་པ་རེད། ཤེར་ཕྱིན་གྱི་ད་གཞུང་འདི་དེ། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས། ད་གཞི་ཡི་གནས་ཚུལ་ནས་བྱས་ནས་ཨ་ནི་ལམ་ཐབས་ཤེས་གཉིས། དེ་ནས་འབྲས་བུ་སྐུ་གཉིས་སྒྲུབ་ཡ་དེ་ཚོ་བྲལ་ཏེ་ཨ་ནི་མངོན་རྟོགས་རྒྱན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་མཛད་ནས་ད་དོན་70། འོ་དེའི་ཐོག་ནས་ག་ད་ང་ཚོས་ད་ལས་དང་པོ་པའི་ས་དེ་ནས་ད་ག་འདྲས་ཡང་འགྲོ་དགོས་ཀྱི་ཡོད་མེད། མདོར་ན་ཤེས་རབ་སྙིང་པོ་རང་གི་ནང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ། ད་ང་ཚོ་འདུག་སེ་ཡང་འགྲོ་དགོས་ཀྱི་ཡོད་རེད། ག་ད་ང་ཚོའི་དམིགས་ཡུལ་དེ་དཔེ་ཆ་བལྟས་དགེ་བཤེས་བཞག་ཨ་ནི་དགེ་བཤེས་བཞག་ཚར་ནས་ཨ་ནི་ཨ་མི་རི་ཀ་འགྲོ་ཡ་སོགས་དེ་མིན་པ་བྱས། བྱས་ཙང་ང་ཚོ་དཔེ་ཆ་བལྟས་པའི་དགོས་དོན་དེ་ད་ང་ཚོ་སོ་སོ་སྐྱེ་བོའི་ཐ་མལ་པའི་ཨ་ནི་བློ་འདི་རིམ་པས་ཀྱིས་ཡར་བློ་སྦྱངས་ནས་རང་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཏེ། ད་འདི་ང་ཚོའི་མི་ཚེ་འདི་འདྲ་ཞིག་སྐྱེལ་དགོས་རེད་ད། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་མ་བྱུང་ན་ཡང་གང་ལྟར་ཚེ་འདི་ལ་ཡ་ད་སྔོན་ལ་དཔེ་དངོས་གནས་རྣམ་མཁྱེན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་གཞན་དོན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་དེ་འདྲའི་ཅིག་གི་ཐོག་ནས་ཚོགས་ལམ་སྐྱེས། དེ་ནས་མུ་མཐུད་ནས་སྟོང་ཉིད་ཀྱི་ལྟ་བ་ལ་སྦྱངས་ནས་ཨ་ནི་སྟོང་ཉིད་ལ་སྒོམ་བྱུང་གི་བློ་སྐྱེས་ཡོང་དུས་ཙང་ནས་ཨ་ནི་སྦྱོར་ལམ་ཐོབ། ད་དེ་མུ་མཐུད་ནས་བསྒོམས་ནས་ཨ་ནི་མཐོང་ལམ་ཐོབ་ཡ། འོ་ད་ང་ཚོ་ཚེ་འདི་ལ་ཡ། ང་ཡང་འདི་རེ་བ་དེ་རྒྱག་དགོས་ད། ཅིག་ད་ཞི་གནས་སྒོམ་ཡ་འདི་གི་དུས་ཚོད་ཟིན་མི་འདུག་མ་གཏོགས་གཞན་ ཚེ་འདིའི་སྦྱོར་ལམ་ཐོབ་མི་ཡོང་ངས་བསམ་པའི་ངས་རེ་བ་རུ་རྒྱག་གི་ཡོད་རེད་ད། ཤེས་སོང་ང་། ཟེར་ད། ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་དངོས་གནས་དྲང་གནས་ཀྱི་རིགས་ཚོགས་དྲུག་དང་གཙོ་བོ་རྩ་བ་ཤེས་རབ་ཧ་ལས་པ་རེད་ད། ད་ལྟ་དེ་ཅིག་ཞལ་སྐོང་གི་ཚུལ་རོ། ཨེ་ནི་དབུ་མ་བཞི་བརྒྱ་པ་དེ་གི་ཨེ་ནི་ཐོག་མར་ཅིག་མི་རྟག་པ་སྒོམ་ཡག་ནས་བཟུང་བ་ཅིག་གི་དེ་ཚོའི་ཆ་དེ། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོའི་ཆ་ནི་རྩ་བ་ཤེས་རབ་ཀྱི་ཞལ་སྐོང་གི་ཚུལ་རོ་ཅིག་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཨེ་ནི་དེ་ནས་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཞེ་པོ་ཅིག་རེད། ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། སངས་རྒྱས་བསྐྱངས་ཀྱི་པའི་ཚིག་འབིག་འབིག་ཅིག་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར་ཡ་གི་ཚིག་འབིག་འབིག་ཁོ་རས་ཞེ་པོ་ཅིག་གི་སྡོམ་རྒྱབ་ཡོང་གི་འདུག་ག་ཡ། བྱས་ད་དེ་ནས་ཨེ་ནི་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ད་ཐ་སྙད་དུ་རང་མཚན་ཡོད་མེད་ཀྱི་ཐོག་ལ་ཡང་ད་དུང་བོད་ཀྱི་དཔྱད་པ་གནང་དཔྱད་པ་གནང་ནས། ཨེ་ནི་གཞུག་གུ་སྡོམ་རོ་གཅིག་དེ་ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་སྐྱོན་བྱས། རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ། འོ་ད་དེའི་དེ་གཞུང་དེའི་དེ་ད་ང་ཚོ་རྒྱུན་དུ་ཚོད་རུ་གཅིག་གིས་ད་རྒྱུན་དུ་བལྟ་དགོས་པ་ཅིག་རེད་ཤག་འདུག་ཟེར་ནས་ཨེ་ནི། ཐོག་མེད་པ་ནས་དུས་ད་ལྟ་བར་དུ་རང་པའི་གོམས་བསྡད་པའི་བདག་འཛིན་ཟེར་ཡ་དེ་ལ་ཨེ་ནི་གཞི་ནས་ཅིག་ད་བདག་འཛིན་ཕྱོགས་སྔ་བདག་འཛིན་ཁོ་རའི་བསམ་བློའི་ནང་ལ་ཨོ་ད་ག་འདྲས་བྱས་ཡོང་ཟེར་མཁན་བཟོ་ཅིག་བློ་ལ་ཡ། ད་བདག་འཛིན་ཅིག་ད་ག་འདྲ་ཅིག་བཟོད་མི་བདེ་བ་ཡོང་ཡ་ཅིག་ཏན་ཏན་རེད་ད། རྩ་འཇུག་གཞི་གསུམ་འདི་ཡིད་དུ་མ་འདུག་དྲན་ནི། ཨ་ནི་ཡག་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་སྣང་ཡང་མི་བདེན་པ་ཟེར་དེ་ཕལ་ཆེར་ངེས་པ་རྙེད་ཐུབ་ཡ་ཅིག་ད། ཨ་ནི་སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཅིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས་ཟེར་ནས་བྱས་ནས་ད་གསུངས་བཞག་སྟེ། ས་དེ་འདྲའི་གི་ཐོག་ནས་གང་ལྟར་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད་གོ། གོམས་ན་ག་ལེ་ག་ལེ་བློ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོད་པ་རེད་ཤག་ཨ་ནི་བློ་ལ་འགྱུར་བ་ཐེབས་ཡག་དེ་ཁོ་བློ་ཁོ་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་ཡིན་དུས་ཙང་ནས། གང་ལ་རྒྱུ་མཚན་དང་ལྡན་པའི་ཨ་ནི་བློ་དེ་རང་བཞིན་གྱིས་ཤུགས་ཆེ་ཤོས་ཆེར་འགྲོ་ཐུབ་ཡག་རྒྱུ་མཚན་མེད་པ་བདེན་འཛིན་ལྟ་བུ་རྒྱུ་མཚན་མེད་དེ་ངེས་ཅིག་བློ་དེ་ཨ་ནི་ཁོ་གཞི་རྩ་བརྟན་པོ་ཁྱོན་ནས་མེད་དེ་ངེས་ཅིག་ཆགས་བསྡད་པ་རེད་བ། ད་དེ་འདྲ་ཡིན་དུས་ཨ་ནི་འགོག་བདེན་ཟེར་ཡག་ཅིག་ཡོད་ཆོག་ག་བསམ་ནས་བློ་ལ་དྲན་ཡག་ཅིག་ད། ད་མཐར་ཐུག་ཨ་ནི་ངོ་བོ་ཉིད་སྐུ་ཟེར་ནས་བཤད་བསྡད་ཡག་དེ་འདྲ་ཅིག་ད་དངོས་གནས་བྲལ་བའི་ཡོན་ཏན་དེ་འདྲ་ཅིག་ད་ཁོ་ཡོང་ཆོག་ག་བསམ་པ་ཅིག་བློ་ལ་ཡ་ཤར་ཡག་ཅིག་འདུག་བ། ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་དགོས་རེད། ཁྱེད་རང་ཚོ་དཔེ་ཆ་བལྟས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 ་པའི་དོན་དག་འདི་ད། ཨང་ད་བཤད་མ་ཐག་པ་ནང་བཞིན་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ནང་བཞིན་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཨོ། སྔ་མོ་བཀྲ་ཤིས་འཁྱིལ་ལ་ཡ། ཨ་ཁུ་ཤེས་རབ་རྒྱ་མཚོ་གསུང་གནང་འདུག་ག་ཨ་ནི། བཀྲ་ཤིས་འཁྱིལ་གྱི་དགེ་བཤེས་སྦྱོར་ལམ་པ་རེད་ཟེར་ནས་དེ་འདྲས་ཀྱི་ཡོངས་གྲགས་ཕར་བཤད་ཡག་དེ་འདྲས་ཡོད་ས་རེད། ང་ཚོ་དེ་འབྲས་སྤུངས་ད་དེའི་ནང་ཚན་ད་རེས་སྐབས་སུ་འབྲས་སྤུངས་བློ་གསལ་གླིང་རེད། ཁྱེད་རང་ཚོའི་ནང་ལ་ཡ་ཅིག་ཨོ་ད་དེ་སྦྱོར་ལམ་ཐོབ་ཡོད་རེད་ཟེར་འདྲའི་གི་མཚན་གཞི་ངོས་བཟུང་ཡག་ཅིག་ད་མེད་ན་ཡང་ག་ལེ་ག་ལེ་ལ་དེ་འདྲ་ཡོང་ཐུབ་པ་ཅིག་ཤེས་སོང་ང་། ད་དེ་བྱས་ན་སློབ་གཉེར་རྒྱབ་པའི་དགོས་དོན་དེ་ཐོག་མར་ཐོས་བྱུང་གི་སྒྲོ་འདོགས་བཅད་ནས་ཐོས་བྱུང་གི་ཤེས་རབ་སྐྱེས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་ལུང་ཙམ་ལ་ཡང་སྐྱབས་གནས་བཅོལ་མི་དགོས་པར་སོ་སོ་རང་གིས་བསམ་བློ་བཏང་ནས་དཔེ་100%ཐམ་པ་ཐག་ཆོད་པ་ཞིག་བློ་ལ་ཡང་ཤར་ཐུབ་ཡག་ཅིག་འོ་ད་དེ་བསམ་བྱུང་གི་ངེས་པ་རྙེད་པ་ཟེར་དེ་རེད། ད་བསམ་བྱུང་གི་དོན་ལ་ཡ། ད་བསམ་བྱུང་གི་ཤེས་རབ་ཀྱི་དཔེ་ངེས་པ་ཐོབ་བསྡད་མཁན་གྱི་ད་དོན་དག་དེ་ལ་ཨེ་ནི། ཞོགས་ཀས་གཉིད་སད་པ་ད་ག་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་སྒོམ་མཁན་གྱི་བདག་ཟེར་དེ་ག་པར་འདུག་ག་བསམ་བློ་ཞིག་བཏང་ཡོང་དུས་ཨེ་ནི། ཁོ་གཅིག་མཛུབ་བཙུགས་ཁྱོན་ནས་མེད་པའི་ཆགས་ཡོང་གི་འདུག་ག་བསམ་བློ་འདུག་བྱས་ནས། ཉིན་རེ་བཞིན་དུ་ང་ཚོ་དེ་ཞེས་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་གྱི་ཡོད་རེད། དེ་ཡིན་ནའི་རྩ་བའི་མ་རྩ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ང་ད་ཕལ་ཆེར་ལོ་50 60ནང་རིང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཨུ་ཚུགས་ཞེ་པོ་བརྒྱབ་ཡིན། ས་འདུག་བྱས་ཡོང་དུས་ཁོ་ཏན་ཏན་ག་ལེ་ག་ལེ་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཏན་ཏན་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་ག་ལེ་ག་ལེ་སྒོམ་བྱུང་གི་བྱས་ཨེ་ནི་སྦྱོར་ལམ་ཐོབ་ཐུབ་ཡ་ཅིག་འདུག་བྱས་ནས་འགྲོ་ཐུབ་ཡ་ཅིག་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ས་དང་པོའི་ཡེ་ཤེས་ཐོབ། ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་རེད་བ། ད་ང་ཚོ་དཔེ་ཆ་ལྟ་ཡ་དེ་ཡིན་དུས་འདིའི་ལམ་ཁ་འདི་གང་འགྲོ་འགྲོ་ཡ་འགྲོ་ཡ་དོན་དག་རེད་མ་གཏོགས་དགེ་བཤེས་ཀྱི་མིང་བཞག་བྱེད་དགོས་མ་རེད། རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་ཡིན་དུས་ད་གང་ལྟར་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་སེམས་ཅན་འདུན་མ་ལས་འདས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་འདི་གསུངས་པ་རེད། ད་ང་ཚོ་དེའི་རྗེས་འཇུག་རེད། ང་རང་ཚོ་ད་ག་ནང་བཞིན་ཅིག་བྱེད་ཐུབ་ཡ་ཅིག་འདི་བསམ་བློ་བཏང་དགོས་རེད། འདི་ཞུ་སྙིང་འདོད་བྱུང་། གཞན་དམིགས་བསལ་ཞུ་ཡ་ཞིག་མི་འདུག་ག་ཡ་ཡ། ཁ་སང་འདི་མཁན་པོ་ང་སྐད་ཆ་ང་མཁན་པོ་སྐད་ཆ་བྱུང་། ད་དེ་རིང་མ་ག་རྒྱ་གར་ལྷོ་ཕྱོགས་ལ་མར་ཕྱིན་བྱས་དགོས་པའི་གཙོ་བོ་རུ་དེ་རྩོད་རྒྱུགས་བྱས་ཡིན་ད། ཡིན་ནའི་ང་དམ་བཅའ་སྡོད་ཟེར་ན་ཡོང་མ་རེད་ད་བྱས་ཡིན། བྱས་ཙང་། དཀའ་བོ་བ་དང་ཡུན་ཙམ་ཞིག་སྨོན་ལམ་དམ་བཅའ་བཞག་པ་ནང་ཁ་ཐུག་ལ་ཡ། ཨེ་ནི། ད་ཡུན་ཙམ་ཞིག་ད་དཔེ་ཆ་གཟིགས་ཤེས་པ་ཡིན་ཙང་། གླིང་རིན་པོ་ཆེ་དང་། དཔེ་ཉེ་པོ་ཞེ་དྲག་དང་གསལ་པོ་ཞེ་དྲག་ཡོད་རེད་བ། ཨེ་ནི་ཡུན་ཙམ་ཞིག་མི་ད་མི་གླིང་གི་མཆོག་སྤྲུལ་བྱས་ཡིན་དུས་ཙང་ནས། ཨེ་ནི། དེ། ཁོ་ས་ད། ད་དགའ་པོ་ཆགས་དུས་མིང་དྲན་ཏོག་ཙམ་ཁག་པོ་ཅིག་ཅི་ཡོད་རེད་ད་གང་ལྟར། དགོན་པ་གསར་ཡིན་པ་འདྲ། དགོན་པ་གསར་རེད་ཅི་རེད། མི་ཕྱག་དཔེ་ཡག་པོ་བརྩི་གི་འདུག་བ། དགོན་པ་གསར་གྱིས་ཨ་ནི་ཡུན་ཙམ་བརྡབ་གསིག་བཏང་བ་རེད། ཨ་ནི་ཆོས་ར་འགྲིམ་བཞིན་པ་ནང་བཞིན་གྱི་ཐལ་ཆེར་བྱས་ནས་པའི་གཅིག་མཇུག་གཉིས་མཐུད་ཁོ་ཐོན་མ་ཐུབ་དུས་ཏོག་ཙམ་ཞལ་ཁ་ཁ་ཞུ་རེད། ཞུ་ཙ་ནས་ཨ་ནི་སྨོན་ལམ་ལ་སྐམ་ཚོགས་རེད་བ། ད་པིག་དམ་བཅའ་ལ་ཚོགས་དེ་ངས་གྲྭ་པ་ཚོས་ཨེ་ན་ཨ་ཅེ་སྐྱེ་བ་རེད། ཨེ་ནི་ད་དེ་བཞག་བཞག་པ་རེད། བྱས་ཙང་ཀ་ཨེ་ནི་དགོན་པ་གསར་སྐུ་གོང་མ་ཕྱག་དཔེ་ཡག་སེར་བྱེས་ཀྱི་པའི་ཕྱག་དཔེ་ཡག་པོ་ཡོད་རེད་དེ། ཡིན་ནའི་གླིང་རིན་པོ་ཆེ་རྟགས་གསལ་དང་རྟགས་གསལ་ཆད་སོང་ཟེར་ནས་གྲགས་བསྡད་ཡ་ཅིག་འོ་དེ་འདྲ་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཅིག་གང་ལྟར་ཁྱེད་རང་ཚོ་དེ་ཨ་ད་པའི་སློབ་པའི་ཉིན་རེ་བཞིན་དུ་ཆོས་ར་འགྲིམས་ནས། རིག་པའི་པའི་རྣོ་ཟུར་ཞིབ་པོ་ཞིག་ལྟ་བུ་གི་སྦྱོང་པོ་བྱས་ཡོད་པ་ཡིན་དུས་ཙང་ནས། ད་འདི་ཐུགས་ཉམས་མྱོང་ལ་ཚུར་བསྐོར་ནས་དང་། ཇི་ཙམ་གྱི་ད་ཐོས་རྒྱ་སྒྲོ་འདོགས་བཅད་ནས་ཡོད་པ་འདིའི་ཚོད་འདི་བློ་ལ་འགྱུར་བ་ཐེབས་ཡག་ཅིག་ཤེས་སོང་ང་། ད་འདི་དགོངས་པ་བཞེས་པ་རེད། ད་གང་ལྟར་བློ་ལ་འགྱུར་བ་གཏོང་ཡག་གི་པའི་ལག་ཆ་དུ་མ་སོང་ནས་དེ་ད་རྩ་འཇུག་གཞི་བཟུང་ནང་ལ་གསུངས་བཞག་པ་ད་དེ་དངོས་གནས་དྲང་གནས་ཀྱི་པའི་སེམས་འགྱུར་བ་གཏོང་ཡག་གི་པའི་ལག་ཆ་པའི་ཕུལ་དུ་བྱུང་བ་རེད། ད་དེ་ད་པའི་100%ཐམ་པ་ངས་ཐག་ཆོད་ཀྱི་རེད། ས་དེ་འདྲ་ཡིན་དུས་ཚང་མས་ད་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་དགོངས་པ་བཞེས་ཨ། ཐོས་པ་ཐོས་རྐྱང་ལ་བསམ་བློ་མ་བཏང་བྱས། ད་དེ་དེབ་བྲིས་བཞག་པ་དེ་ཡག་པོ་ཞིག་བྲིས་ཤག་ཞེ་དྲག་ཡག་པོ་བྲིས་ཤག་དེ་ཙ་ག་འོ་ད་ག་རེད། གཞན་ཞུ་ཡག་གི་མི་འདུག་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་གོ་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་པའི་འབྱུང་འགྱུར་ལོ་བརྒྱ་ཕྲག་བརྒྱ་ཕྲག་ད་བསྡད་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད། བྱས་ཙང་ཀ་ང་ཚོ་བསྟན་འཛིན་གྱི་སྐྱེས་བུ་ཟེར་ནས་མིང་ཐོགས་བསྡད་ཡག་དེ་གིས་ང་ཚོ་མི་ཚེ་གཅིག་གི་ལྟོ་གོས་ཕྱིས་སྐད་ཆ་མེད་པ་བྱས། ང་ཚོ་མི་རབས་རྒྱུན་མཐུད་ནས་འདུག་སེ་འགྲོ་ཐུབ་ཡག་ཅིག་ད་གིན་ཡང་ད་གསུང་བཤད་ནང་ལ་གསུང་ཡག་ཚོད་རེད། རྗེ་རིན་པོ་ཆེ་ནི་ལོ་600། ཨ་ནི་བྱས་ད་ད་གིན་གསུང་ཡག་དེ་རེད། ལོ་འདིའི་རིང་ལ་མཁས་པའི་དབང་པོ་ག་ཚོད་བྱུང་འདུག་བ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ག་ཚོད་བྱུང་འདུག་བ། ད་དུང་མུ་མཐུད་ནས་ད་ནི་འཛམ་བུ་གླིང་ཚ་དྲོད་ཆེར་ཆེར་ཆེ་རུ་ཕྱིན་ནས་ཕལ་ཆེར་བསྐལ་པ་མེ་འཇིག་ཟེར་ཡ་དེ་ག་རོ་ཡོང་ཡག་གི་ད་མཚམས་ཤིག་སླེབས་འདུག་བ། དེ་འདྲའི་གང་ལྟར་ཚན་རིག་པ་མཁས་པ་དེ་འདྲའི་ང་ཚོ་བ་ས་ལ་ང་ཚོ་རྡ་རམ་ས་ལ་གཅིག་ཚོགས་བྱས། ཁོས་ཡིན་ད་འཛམ་གླིང་ཚ་དྲོད་ཆེར་ཆེར་ཆེ་རུ་འགྲོ་ཡ་དེ་གི་ཕལ་ཆེར་ད་འབྱུང་འགྱུར་ད་ལོ་བཅུ་ཕྲག་བཅུ་ཕྲག་ཕལ་ཆེར་དྲུག་བདུན་ནང་ལོགས་ལ་ ཨེ་ནི་འཛམ་བུ་གླིང་ཚ་དྲོད་ཞེ་པོ་ཅིག་འཕེལ་བྱས། ཨེ་ནི་འཛམ་བུ་གླིང་བྱེ་ཐང་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་འདི་འདྲ་བཤད་སོང་། ཨེ་ནི་གནས་ཚུལ་ཁག་ཁག་རེད། ད་གང་ལྟར་འཛམ་བུ་གླིང་འདི་མུ་མཐུད་ནས་གནས་བྱས། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་ཡིས་འདི། ཆོས་ནང་པ་ཡིན་ནའི་མིན་ནའི་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་ཅིག་ཕ་གི་ད་གང་ལྟར་བདེ་སྐྱིད་ཟེར་ཡ་དེ་ནང་ནས་འཚོལ་དགོས་ཡ་ཅིག་གི་ད་འདི་ང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། དཔེ་གལ་ཆེ་པོ་འདུག་ཤེས་སོང་ཨ། འདུག་སེ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། Vote of thanks by Geshe Changchub Ngawang, the disciplinarian of the monastery. རྗེ་ཀུན་བརྩེ་ཆེན་ཕུང་པོ་གཅིག་བསྡུས་པ། ངུར་སྨྲིག་གོས་ཀྱི་རྣམ་རོལ་གངས་ཅན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོའི་སྡེ། གསོལ་བ་འདེབས་སོ་འབྲལ་མེད་རྗེས་འཛིན་མཛོད། གུས་ཕྱག་སྔོན་དུ་བཏང་ནས། དེ་རིང་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དོ་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་བྱས་ཏེ། ལོ་ངོ་ཧྲིལ་པོ་600་འཁོར་བ་དང་། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཏེ། ལོ་ངོ་60་འཁོར་བའི་བཀའ་དྲིན་རྗེས་དྲན་གྱི་ཆ་ཙམ་མཚོན་བྱེད་དུ། སློབ་དཔོན་འཕགས་པ་ལྷའི་གསུང་དབུ་མ་བཞི་བརྒྱ་པའི་མཁས་པའི་བགྲོ་གླེང་གི་ཚོགས་མགོན་དུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་ཕྱག་ན་པདྨོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། བདག་གིས་མཁན་ཆེན་རྡོ་རྗེ་འཆང་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་སྐུ་ངལ་འཛེམས་མེད་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ལ། མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ། སོར་བཅུ་ཐལ་མོ་སྤྱི་བོར་བཀོད་དེ། ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་ཡིན། མ་ཟད། འཇམ་མགོན་རྒྱལ་བ་གཉིས་པའི་གདུང་འཚོབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གདན་ཟུར་རྣམ་པ་གཉིས་དང་། མཚུངས་མེད་ཤཱཀྱ་གི་ཆོས་རྗེ་རྣམ་གཉིས། གདན་ས་ཁག་གི་མཁན་ལས་ཟུར་རྣམ་པ། རྒྱལ་སྲས་བླ་སྤྲུལ་རྣམ་པ། བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། དགེ་འདུན་འདུས་མང་ཡོངས་དེ་རིང་གི་བགྲོ་གླེང་ལ་ཕེབས་པ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་རང་རིགས་ཚོགས་པ་ཁག་གི་ལས་ཀྱི་སྣེ་མོར་གཏོགས་པ་ཡོངས་ལ་བགྲོ་གླེང་དུ་ཕེབས་པར་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བགྲོ་གླེང་འདི་ཡི་གོ་སྒྲིག་གནང་མཁན་གྲྭ་ཚང་རིན་པོ་ཆེའི་ལས་སྣེ་ཡོངས་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན། སླད་མར་ཆེ་ཡང་རྒྱ་གར་མཁས་པའི་ལེགས་བཤད་རྣམས་སྤྱི་དང་། ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་གཙོས་པའི་དཔལ་ནཱ་ལེནྡྲའི་པཎ་གྲུབ་17་སོགས་ཀྱི་ལེགས་བཤད་རྣམས་ལ་འདི་ལྟ་བུའི་བགྲོ་གླེང་ཡང་ནས་ཡང་དུ་ཚུགས་ཐུབ་རྒྱུ་ཡི་རེ་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཀྱང་ཡང་ནས་ཡང་དུ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་གནང་སྐྱོང་ཡོང་བར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་ཕར་ཚུར་སུ་འདེབས་པ་ལགས། དེ་ནས་དེ་ཉིན་རྒྱབ་ཀྱི་མཛད་རིམ་ཁག་དེ་ཕྱི་དྲོའི་ཆུ་ཚོད་2་པ་ནས་5་པའི་བར་དུ་རེད་ཤག So the afternoon program will be starting from 2 p.m. up till 5 p.m. Please keep that in mind. ཨ་ནི་ཉིན་རྒྱབ་གཙོ་སྐྱོང་དེ་བགྲོ་གླེང་བ་གཙོ་སྐྱོང་རྣམ་གཉིས་དེ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་གིས་གཙོ་སྐྱོང་གནང་ཡ་རེད་ཤག His Eminence Ling Mchoktrul Rinpoche will be acting as the moderator of the afternoon conference. Thank you.